x plus fx. What the hell is that? མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁུ་ཐུག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ནི་གལ་ཆེན་པོ་ཞིག་རེད་ད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ཞེ་པོ་ཅིག་ཡོད་རེད་བ། རྙོག་དྲ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ད་རིང་ང་རང་ཚོ་གི་ད་མེན་པོ་ཡིན་ཊི་འདི་སླེབས་དགོས་རེད་ད་དེ། མེན་པོ་ཡིན་ཊི་འདི། ད་རིང་སྲིད་སྐྱོང་ཟུར་པ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ད་ཉེ་ཆར་དེ་བཀའ་ཤག་རྙིང་པ་བྱས། ཨ་ནི་འདི་ག་ས་ཁྲིམས་ཞིབ་པ་བྱས་རེད་བ། ཨ་ནི་མང་པོ་ཅིག་ཕ་གིར་མཇལ་ཁ་གནང་འདུག་བ། མཇལ་ཁ་གནང་འདུག་བ། ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་པར་དེ་ཞེ་པོ་ཅིག་ད་ག་ས་ད་ང་ཚོ་སྲིད་སྐྱོང་སྤེན་པ་བློ་བཟང་སེང་གེ་ལབ་བྱས་འགྲོ་བསྡད་ཀྱི་འདུག་བ། ད་ད་རིང་བགྲོ་གླེང་བྱེད་ཡ་རེད། ད་ང་ཚོ་ད་རིང་གསལ་པོ་བཟོས་ཀྱང་བཟོས་ཡ་རེད་ད་དེ། ད་དེ་ཡིན་དུས་ཡིན་གཅིག་མིན་གཅིག་ཞུ་རོགས་བྱེད་རོགས། ད་ལྟ་མི་ཏིས་ཡོང་བཅུག་རོགས། འདི་རྗེས་ལ་ཡ། ད་ལྟ་ཏིས་ཝོརམ་ཨབ་འདྲ་པོ་བྱེད་རོགས། ཨ་ནི་མི་ཡོང་གི་རོགས། ཨ་ནི་སྐད་ཆ་གནད་འགག་ཆེན་པོ་ཞུ་བཤད་ད། ད་རིང་སྲིད་སྐྱོང་བློ་བཟང་སེང་གེ་གི། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་པར་དེ། ཨ་ནི་ཁོ་རང་གི་སཔོ་ཊར་དེ་ཚོ། སཔོ་ཊར་དེ་ང་ཡི་རེད། བློ་བཟང་སེང་གེ་ལགས་ཀྱི་སཔོ་ཊར་ཡོད་ན་མེད་ན་གཅིག་ང་རེད། རེད་བ། ཡིན་ནའི་ང་དེ་ག་ས་ལུག་ནང་བཞིན། ལུག་ནང་བཞིན་མི་འདི་ཨ། ནོར་འཁྲུལ་མཐོང་སོང་ནས་ནོར་འཁྲུལ་མཐོང་མེད་མདོག་འདི་བྱས་ནས་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་རེད། འདི་ངས་ནམ་ཡང་བྱེད་ཀྱི་མ་རེད། ག་ཅི་ཟེར་ན་ང་བསམ་ཤེས་ཡོད་མཁན་མི་ཅིག་རེད་བ། རྒྱབ་སྐྱོར་བྱེད་པའི་སྐབས་ལ་ལུས་ངག་ཡིད་གསུམ་ཐོག་ནས་རྒྱབ་སྐྱོར་བྱས་རེད། སོ་སོ་ལས་ཀ་ཡན་ཆད་ཡོད་རེད་ད། ངས་སྐད་ཆ་དྲང་པོ་ཡིན་རེད་བ། ཨ་རོ་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་འདི་བྱེད་ཀྱི་འདུག་ཁོ་ཚོ་ལས་ཀ་ཡོད་པས་ལ་ད། བློ་བཟང་སེང་གེའི་ཆེད་དུ་རེད་བ། ལས་ཀ་ཡོད་པས། ཁྱེད་རང་གི་སོ་སོ་གི་འཚོ་བ་ཅིག་ཡོད་རེད་བ། སོ་སོ་གི་འཚོ་བ་གི་དཀའ་ལས་ཅིག་ག་ས་སོ་སོ་གི་ལས་ཀ་ཅིག་ཡོད་རེད། འཚོ་བ་སྐྱེལ་གྱི། དེ་ལས་ཀ་གཡུག་མྱོང་ཡོད་ལ་ད། ལས་ཀ་གཅིག་ཀ་གཡུག་མྱོང་ཡོད་མ་རེད། ད་ག་ཕེ་སི་བུག་ཏུ་བ་གཅིག་བྱེད་ཡ་བྱས་རེད་མ་གཞི། ངས་བློ་བཟང་སེང་གེ་ལགས་བྱས་རེད་མ་གཞི། ལས་ཀ་གཡུག་ཡོད་རེད་ད། ལས་ཀ་གཡུག་ཡོད་རེད་ད། ད་དེ་ཁྱེད་ཚོས་ད་ལྟ་ང་ལ་ཅིག་ག་ས། འདི་ག་ས་སྡུག་རིགས་ངན་ཚད་ལབ་གི་འདུག་བ། ཁྱེད་ཚོ་གྲངས་འདྲ་པོ་འདུག་སྐྱག་པའི་འབུ་ནང་བཞིན་ངས་ཡ་མེད་བཏང་གི་རེད་འདི་ཚོ། ད་རིང་ངས་གསལ་པོ་བཟོ་གི་རེད་ད་དེ་རིང་། བློ་བཟང་སེང་གེ་ཁྱེད་རང་ཚོ་དེ། ཁམས་པ་རེད་ལ་ཞེན་ཁོག་བྱས་རེད་མ་གཞི། དངོས་ཡོད་གནས་ཚུལ་བློ་བཟང་སེང་གེ་ཁྱེད་རང་ལས་མང་ང་ངས་ཧ་གོ་གི་རེད་ད། བློ་བཟང་སེང་གེ་ངས་ཡག་ག་ཧ་གོ་གི་རེད་ད། ཁྱེད་རང་ཚོ་ལས་ང་ཡག་ག་ཧ་གོ་གི་རེད་ད། དེ་ཡིན་དུས་རེད་བ། ད་རིང་འདི་པར་འདི་ད་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཞེ་པོ་ཅིག་དྲང་པོ་བྱེད་ད། ད་བློ་བཟང་སེང་གེ་ཁོང་ཚོ་ཞེ་པོ་ཅིག་རེད་ཟེར་ལ་བྱེད་མི་དེ། ཞེ་པོ་ཅིག་འདི་བྱེད་ཀྱི་འདུག་བ། ཨ་ནི་ཨ་རོ་ཁ་ཤས་ཀྱིས་ག་རེ་བྲིས་ཀྱི་འདུག་ཟེར་ན་རེད་བ། ཁྱོད་རྒྱབ་སྐྱོར་ཞེ་པོ་ཅིག་བྱས། ཁྱོད་ལ་ག་ཡི་གུ་རག་ཡོད་མ་རེད་བ། འདི་བྱས་ནས་བློ་བཟང་སེང་གེ་ལ་ཁ་གཏད་བཅག་དགོས་པ་རེད་ཟེར་ལབ་དང་། ད་ཁོ་ཚོ་སུ་མི་དེ་ཚོ་ཐེབས་ཆག་ཞེ་པོ་འདུག་བ། ཨ་རོ་དེ་ཚོ་འདི་ལབ་ཀྱི་འདུག་བ་ཡ། ཁྱོད་རྒྱབ་སྐྱོར་བྱས་ནས་ག་ཡི་གུ་རག་ཡོད་མ་རེད་བ། ཨ་ནི་བློ་བཟང་སེང་གེ་ལ་ཁ་གཏད་བཅག་དགོས་པ་རེད་ཟེར་ལབ་ཀྱི་འདུག་བ། ད་དེ་བསམ་བློ་བཏང་སྟངས་ཡ་ཡི་བུ་སུ་གཏོགས་པ་རེད་བ། བསམ་བློ་བཏང་སྟངས་དཔེ་ཐེབས་ཆག་ད་དངོས་གནས་ཁོ་འདི་བྱས་ནས་ངས་སྐྱག་པའི་འབུ་ལབ་དགོས་རེད་ད། ཨ་ནི་ཁ་ཤས་ག་རེ་བྲིས་འདུག་ཟེར་ན་རེད་བ། བློ་བཟང་སེང་གེ་འདི་ག་ས་འགྲོ་འདི་ག་ཁྱོད་ཀྱིས་ག་ཅིན་ཇེ་ལེས་བྱེད་ཀྱི་ཡོད་ལབ་དགོས་ད། ད་ཕྲག་དོག་ག་ཅིན་བཞག་ཕྲག་དོག་ཟ་དགོས་རྒྱུ་མཚན་ཁོ་ར་མི་འདུག་ཨ། ང་ཕྲག་དོག་ག་ཅིན་ཟ་དགོས་རེད། ང་འདི་ལི་ཌར་ནི་མ་རེད། ང་འདི་ག་ས་སྲིད་སྐྱོང་གི་ག་ས་ཁ་གཏད་ནི་མ་རེད། ཕྲག་དོག་ཟ་དགོས་རྒྱུ་མཚན་ཅི་ག་ཡོད་མ་རེད། ག་ཅིན་ཕྲག་དོག་ཟ་དགོས་རེད། ཁོ་རང་རྦད་དེ་གཞན་པ་རྦད་དེ་ལུང་པ་གཞན་པ་ལ་ཡོད་རེད། ང་རྦད་དེ་གཞན་པ་ལ་ཡོད་རེད། ཕྲག་དོག་ཟ་དགོས། ད་ཨ་རོགས་དེ་ཚོ་འདི་འདྲས་བྱས་བསྡད་འདུག་ག་ཅིན་ཟེར་ན་དེ་སྐྱག་པའི་འབུ་རང་རེད། ཅིག་ཞེན་ཁོག་ཁོ་རང་གིས་བྱས་ཡོང་དུས་སོ་སོའི་གི་ཆུང་ཆུང་མ་ཞིག་དེ་གཞན་པ་མཐོང་གི་ཡོད་མ་རེད་ད། མེད་པ་དེ་ལ་རེས་ལབ་བྱས་འདི་ག་ས་ཡ་ལ་ཚུགས་བསྡད་ཀྱི་འདུག་ཨ། ཕྲག་དོག་ག་ཅིན་བྱེད་དགོས་བློ་བཟང་སེང་གེ་ལ། ཕྲག་དོག་སྐད་ཆ་མ་རེད་བ་ཡ། ཕྲག་དོག་ཞེ་སྡང་ག་རེ་འབྲེལ་བ་ཁོ་རེ་ཡོད་མ་རེད་ད། ད་བོད་པ་གཅིག་གི་ཡར་རྒྱས་འགྲོ་གི་འདུག་ན་ང་ནི་དཀོན་མཆོག་གསུམ་རྗེས་སུ་ཡི་རང་ལ་ངས་དྲང་རེད། ཡིན་ནའི་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ལོ་བརྒྱད་དང་ཕྱེད་ཀ་རྒྱབ་སྐྱོར་བྱས་རོ། ཨ་ནི་དགུ་པ་གཏོང་ནས་ཁོ་རང་གི་མགོ་ལོག་བཙལ་གྱི་འགོ་ཚུགས་སོ། དེ་ནས་ཨ་ནི་ག་འདི་ཡིན་ན་ག་འདི་ཡིན་ན་ཨ་ནི་ཞིབ་འཇུག་བྱས་བྱས་དཔྱད་པ་བྱས་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་ང་ཚོ་ནང་པའི་ཆོས་དེ་དཔྱད་པ་བྱས་ཡར་ལྟ། དཔྱད་པ་བྱས་བྱས་ནོར་འཁྲུལ་ཤུགས་ཆེན་པོ་མཐོང་བྱས་འདི་ལ་ཁྱེད་རང་གིས་འགྲིག་གི་མི་འདུག་ལབ་བྱས་ངེད་ཀྱིས་སྐྱོན་འཛུགས་བྱས་ཡ་དེ་ག་ཅི་ང་རྒྱབ་སྐྱོར་པ་ཡིན་པ་ཞུ་གི་ལ། རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་རང་གསུངས་འདུག་ངེད་ཀྱིས་ནོར་འཁྲུལ་དང་པོ་ང་ལ་ལམ་སང་དད་པ་བྱས་མ་ཡོང་ཨ། ཞིབ་འཇུག་ཡག་པོ་བྱས་ཤོག་གསུངས་འདུག་ད་ང་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་རྒྱུ་འདུག་འདི་ངའི་མི་ཚེ་ནང་ལ་འདི་ག་ས་ཨེ་པ་ལའི་བྱེད་དགོས་རེད་ད་དེ། འདི་དངོས་གནས་ཁོ་རང་དངོས་ཡོད་གནས་ཚུལ་རེད་འདུག་བ་ལབ་ཀྱི་ཡོད་རེད། ལམ་སང་རྨོངས་དད་ཀྱི་མི་འདི་ཁམས་པ་རེད་ལབ་པ་དང་ལམ་སང་འདི་དཀོན་མཆོག་གསུམ་རྒྱབ་སྐྱོར་བྱེད་དགོས་རེད། ང་དེ་འདྲས་ཁྱོན་ནས་བྱེད་ཀྱི་མ་རེད། ཁ་ཅིག་ང་བཙན་བྱོལ་ནང་ལ་སྐྱེས་རྒྱུ་རེད་བ། ང་དེ་བོད་གཞུང་སློབ་གྲྭ་འགྲོ་རྒྱུ་རེད་བ། ང་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད་བ། དེ་ཡིན་དུས་ང་ཞིབ་འཇུག་ཁོ་རང་བྱེད་ཀྱི་རེད་མ་གཞི་ད་ག་སེ་དཀོན་མཆོག་གསུམ་འདི་ག་ས་ཁྱི་སྨྱོན་པ་ནང་བཞིན་མཆོང་ཡ་ཅིག་ཡོད་རེད་བ། འདི་ངས་ནམ་ཡང་བྱེད་ཀྱི་མ་རེད། རྒྱབ་སྐྱོར་བྱེད་པའི་སྐབས་ལ་ད་སྤྲད་ད། བློ་བཟང་སེང་གེ་བོད་པའི་སྤྱི་ཚོགས་ནང་ལ་རེད་བ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་མཁན་ང་རེད། བི་ཌི་ཡོ་བཟོས་ནས་དེ་དུས་ཁྱེད་ཚོ་མཛུ་གུ་རིལ་རིལ་ཡིན་པ། ད་ལྟ་ཨའི་ཕོན་འདྲ་པོ་རྫིག་པོ་ཅིག་ཁྱེར་བྱས་ཞེ་པོ་བྱས་ཡ་ཅིག་དེ་དུས་མཛུ་གུ་རིལ་རིལ་ཡིན་པ་ཁྱེད་རང་ཚོ། འགྲོ་ཤེས་མ་ཤེས་ཀྱི་མེད་པ་ག་གུ། དེ་དུས་བློ་བཟང་སེང་གེ་གི་ཅིག་པར་ཡོད་ནི་མེད་ནི་ནིའུ་ཡོག་ལ་སླེབས་ཡོང་དུས་མོ་ཊ་ནག་པོ་དེ་འདྲ་བཏང་ནས་འགྲོ་གི་འདུག་འདི་ངས་བཟོས་རྒྱུ་རེད། དེ་དུས་ཁྱེད་ཚོ་གི་ཀླད་པའི་ནང་ལ་ཡོད་མ་རེད། ཀླད་པའི་ནང་ཁོ་རང་ཡོད་མ་རེད། མོ་ཊ་རྫིག་པོ་བཏང་བྱས་བློ་བཟང་སེང་གེ་རྫིག་པོ་བྱས་ནས་ངས་བཟོས་མི་འདུག་བི་ཌི་ཡོ་དེ་རྒྱབ་ལ་བློ་བཟང་སེང་གེ་གི་གཞས་བཏང་བྱས། འདི་ངས་བཟོས་རྒྱུ་རེད། ཁྱེད་ཚོ་ལ་ཀླད་པ་སྤྲད་ཡོང་དུས་ཨ་ནི་གཞི་ནས་ཁྱེད་རང་ཚོ་གི་དེ་ནིའུ་ཡོག་ལ་དེ་འདྲ་བྱས་ཡོང་དུས་ཨ་ནི་ཁྱེད་རང་ཚོ་ལུང་པ་གཞན་པར་འགྲོ་ཡོང་དུས་མོ་ཊ་ནག་པོ་ཁྱེད་རང་ཚོ་གི་གྲ་སྒྲིག་བྱས་ཡིན་པ། རྫིག་པོ་བཟོས་ཡིན་པ། འདི་ངས་བྱས་རྒྱུ་རེད། ངས་བྱས་རྒྱུ་རེད་ད། ཁ་ཐུག་ཁ་ཐུག་ལབ་དགོས། བློ་བཟང་སེང་གེ་གིས་ཧ་གོ་དགོས་རེད་ང་ག་འདོད་ཡོད་པ་དེ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ང་དེ་ག་ཚོད་ཨིན་ཊར་བིའུ་ལེན་ག་འགྲོ་ཡོང་དུས། ཁོ་རང་གིས་ང་ལ་མགོ་ཚོས་དགོས་རེད། ལྷག་བསམ་ལབ་ཡི་དེ་རེད་བ། མི་དེ་ག་འདོད་ཡོད་པ། ཁོ་ལ་ཀི་རི་ཨེ་ཊིབ་ག་འདོད་ཡོད་པ་དེ་ཁོ་རང་གིས་མགོ་ཚོས་དགོས་རེད། ང་ལ་ཨོ་ཕིས་ལ་བཞག་རེད། ང་ལ་རྒྱལ་བ་རིན་པོ་ཆེ་ཁོང་གི་མཇལ་དར་ཕུལ་རྒྱུ་ཅིག་ཡོད་རེད། མཇལ་དར་ཅིག་ཡོད་རེད་བ། འོ་དེ་ང་ལ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ང་ལ་སྤྲད་ཡོད་རེད། ང་ལ་སྤྲད་ཡོད་རེད། པར་བརྒྱབ་ཡོད་རེད། ངས་འདི་ད་ལྟ་ངས་རྩོད་པ་རྒྱག་ཅིག་རེད་བ། བློ་བཟང་སེང་གེ་ཁོ་རང་སྒེར་ལ་འདིར་བྱེད་རེད་བ། ངས་འདི་རྩོད་པ་རྒྱག་རྒྱུ་ཁྱོན་ནས་མ་རེད་ད། ཁྱེད་རང་ཚོ་ནང་བཞིན་མ་རེད། ངེད་ཀྱི་བསམ་བློ་འཁྱེར་སྟངས་དེ་ཁྱེད་རང་ཚོ་ལས་རྒྱ་ཆེ་ཡོད་རེད། དཔེ་ད་བསམ་བློ་འཁྱེར་སྟངས་ཅིག་ཡོད་རེད་བ། དཔེ་མི་སྲིད་རྒྱ་ཆེན་པོ་ཡོད་རེད་ད། ངས་ད་བློ་བཟང་སེང་གེ་ཁོ་རང་ལ་འདིར་ནས་བློ་བཟང་སེང་གེ་གི་ཨིན་ཌི་བི་ཇུ་ལ་ལ་འདིར་བྱེད་རེད་བ། ངས་སྐད་ཆ་དེ་ཁྱོན་ནས་བཤད་རྒྱུ་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། བློ་བཟང་སེང་གེ། ཁོ་རང་རྡོ་རྗེ་གླིང་རེད། བླ་མ་དབང་གྲགས་རེད། ང་རྡོ་རྗེ་གླིང་རེད། ག་རྡོ་རྗེ་གླིང་པོ་རོ་པར་ཊའུན་ཁོ་རང་ལ། ཆབ་སྲིད་དེ་ང་ཡི་འགོ་ཚུགས་ཀྱི་ཡོད་རེད་ད། ཆབ་སྲིད་དེ། ཆབ་སྲིད་ག་རེ་ཡིན་པ་དེ་རེད་བ། ང་ཆུང་ཆུང་ཁོ་རང་ནས་ཆབ་སྲིད་དེ་ཧ་གོ་གི་ཡོད། ཡིན་ནའི་ཁོ་རང་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་རེད། ག་ས་སློབ་སྦྱོང་ཡག་པོ་བྱས་ཀྱི་རག་ང་ལ་རག་ཡོད་མ་རེད་ད། ཡིན་ནའི་ཆབ་སྲིད་དེ་འགོ་ཚུགས་ཀྱི་ཡོད་རེད་ད། ད་ད་ལྟ་སྐད་ཆ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རེད་བ། ང་ག་རེ་ཟེར་ན་ང་ག་གི་མ་རེད། ང་མི་མང་ཅིག་རེད་བ། ཡིན་ནའི་ངས་རྒྱབ་སྐྱོར་བྱེད་པའི་སྐབས་ལ་སེམས་པ་རྣམ་དག་བྱས་ནས་རྒྱབ་སྐྱོར་བྱས་རེད་བ། བྱེད་པའི་སྐབས་ལ་ག་ཅི་ནས་བྱས་རེད་ཟེར་ན་བློ་བཟང་སེང་གེ་རྡོ་རྗེ་གླིང་རེད་ཟེར་ནས་ངས་རྒྱབ་སྐྱོར་བྱེད་རྒྱུ་མ་རེད། རྒྱབ་སྐྱོར་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། ངས་རྒྱབ་སྐྱོར་ག་ཅི་ནས་བྱས་རེད་ཟེར་ན་རེད་བ། ད་དེ་རྒན་འདི་དུས་ཟམ་གདོང་རིན་པོ་ཆེ་ཁོང་བཀའ་བློན་ཁྲི་པ་ཐེངས་མ་གཉིས་གནང་ཚར་རེད་བ། ཨ་ནི་ད་གཞོན་སྐྱེས་ཅིག་དགོས་འདུག་གཞོན་སྐྱེས་ཅིག་དགོས་འདུག་ལབ་དུས་རེད་བ། དེ་དུས་ངས་ཨིན་ཊར་བིའུ་མང་པོ་ཅིག་གོ་བ་ག་ས་མི་རྒན་པ་ན་མི་རྒན་པ་ལ་མི་རྒན་པ་དཔེ་ཆ་བཞག་ན་སྐུ་ངོ་རྒྱལ་དོན་གྲུབ་ལགས་ཁོང་རྣམ་པ་ཚོ་ལ་ཨ་ནི་དྲི་བ་དེ་འདྲ་དྲིས་ཡོང་དུས། མི་མང་སྤྱི་ཚོགས་ནང་ལ་རེད་བ། སུ་ལ་བླུག་དགོས་ཡོད་མེད། འོས་སུ་ལ་བླུག་དགོས་ཡོད་མེད་ཧ་གོ་གི་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ཁོང་གི་ཀེན་ཌི་ཌེ་ཊི་གི་ཁོང་གི་གནས་ཚད་ལ་དཔག་པའི་ཅིག་ཡོད་རེད་བ། ཁ་གཏད་ཐོན་མཁན་ཅིག་ཡོད་རེད་བ། ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་ངས་མི་མང་པོ་གིས་ད་མི་ང་རང་ཡག་པོ་མགོ་ཚོས་ཀྱི་ཡོད་མ་རེད། ང་ལས་བ་ལ་ད་ངུ་ཆུ་ང་ལས་ངོ་ཧ་མ་གོ་ད་གླེན་རྟགས་འདུག་བ་ཡ། ངས་ཀྱི་རྒྱབ་སྐྱོར་བྱེད་ཡ་དེ་སེམས་པ་རྣམ་དག་རྒྱབ་སྐྱོར་བྱེད་རེད། ནས་ནོར་འཁྲུལ་བྱས་ཡོང་དུས་ནོར་འཁྲུལ་བྱས་སོང་ལབ་དགོས་ཡ་དེ། འདི་དངོས་གནས་དྲང་གནས་རེད་བ། སེམས་པ་རྣམ་དག་རེད་བ་ད། སེམས་པ་རྣམ་དག་རེད་བ་ད། སོ་སོའི་ཕ་མས་ཀྱི་ནོར་འཁྲུལ་བྱས་སོང་ནས་ཨ་མ་ལགས་ཁྱེད་རང་གི་ནོར་འཁྲུལ་བྱེད་དགོས་འདུག་སྐད་ཆ་མང་དྲགས་འདུག་ལབ་དགོས་ཡ་ཆགས་ཀྱི་ཡོད་རེད། སྤུ་གུ་ཤེས་པ་ཡོན་ཏན་ཅིག་ཡོད་ན། པ་ཕ་ར་བཟི་གི་འདུག་ན་རེད་བ། ངའི་པ་ཕ་རེད། སྙིང་རྗེ་ཨ་རག་བཏུང་བཅུག་ཤོག་ལབ་སོང་ན་རེད་བ། ཁྱེད་རང་སྡུག་ཅག་རེད་ད། ཁྱེད་རང་པ་ཕ་བསད་དགོས་བ་རེད་ད། ཨ་རག་བཏུང་གི་འདུག་ན་རེད་བ། པཱ་ལགས་ཨ་རག་བཏུང་མ་གནང་ད། ཨ་རག་དེ་རྦད་དེ་མཆིན་པ་ལ་ཡག་པོ་ཡོད་མ་རེད་ལབ་དགོས་ཡ་ཆགས་ཀྱི་ཡོད་རེད། འདི་བཏུང་སོང་ན་ང་རྦད་དེ་ཁུ་སུ་འདི་པཱ་ལགས་ལ་སེམས་ཁྲལ་ཞེ་པོ་ཅིག་འདུག་ལབ་ཅིག་རེད་བ། དེ་ཚོ་སྐད་ཆ་ལབ་དགོས་ཡ་ཆགས་ཀྱི་ཡོད་རེད། དེ་ནང་བཞིན་འདི་ག་ས་སྲིད་སྐྱོང་སུ་སླེབས་པར་བྱས་ན་རེད་བ། འདི་བློ་བཟང་སངས་རྒྱས་ཀྱི་ནང་མི་གི་ནང་མི་དང་ཁམས་པ་དེ་ཚོ་གི་གཅིག་པུ་མ་རེད་དེ། ཁམས་པ་གི་སྲིད་སྐྱོང་མ་རེད་དེ། མདོ་སྨད་ཀྱི་སྲིད་སྐྱོང་རེད། དབུས་གཙང་གི་སྲིད་སྐྱོང་རེད། མདོ་སྟོད་མདོ་སྨད་དབུས་གཙང་། ཚང་མས་ཀྱི་ག་ས་སྲིད་སྐྱོང་རེད་མ་གཞི་མདོ་སྟོད་གཅིག་པུ་གི་སྲིད་སྐྱོང་མ་རེད་བ་དེ། དེ་ད་ལྟ་དེ་ཨ་རོ་མང་པོ་ཞེ་པོ་ཅིག་སྐུ་མདུན་ཀླད་པ་ལྗང་ཁུ་རེད། ཁྱེད་རང་ཚོ་སྐད་ཆ་དྲང་པོ་ཡིན་ད། ཨ་རོ་ལབ་ངས་ག་རེ་བྱས་སོང་། ཁྱོད་འདི་ག་ས་བློ་བཟང་སངས་རྒྱས་ཀྱིས་ག་ཡི་གུ་སྤྲད་ཡོད་མ་རེད་བ། ཨ་ནི་ཁྱེད་རང་རླུང་ལངས་ནས་བཤད་དེ་ཁོ་ལ་ཁ་གཏད་བྱེད་དགོས་རེད། སྐད་ཆ་ག་རེ་བཤད་བསྡད་དགོས་རེད་ད། ང་ཨ་རི་ལ་བསྡད་བསྡད་ཡོད་རེད། སྐད་ཆ་ཆོ་མེད་རྒྱུ་བཤད་བསྡད་ཀྱི་འདུག་ག་ཅིན་ཟེར་ན་ཁྱེད་རང་ཚོ་ཀླད་པ་མེད་པ་དེ། ཉམས་མྱོང་མེད་པ་དེ། དམངས་གཙོ་འགྲོ་སྟངས་འགྲོ་ལུགས་ཤེས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་བསླབ་བྱ་ག་རེ་སྐྱོན་གྱི་ཡོད་པ་དང་། ཨ་ནི་བོད་གཞུང་གི་འགྲོ་སྟངས་འགྲོ་ལུགས་ག་རེ་ཡིན་པ་དང་། ཨ་ནི་མི་མང་གི་འགན་ག་རེ་ཡིན་པ་དང་མགོ་ཚོས་ཀྱི་མི་འདུག་ཁྱེད་ཚོ། མགོ་མ་ཚོས་ནས་ད་ག་ས་འདི་ག་ས་འདི་ལྷག་བསམ་གྱི་ཕྲག་དོག་བྱས་ནས་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ་ནི་ཁམས་པ་ལ་སྡུག་ཅག་ལབ་ཀྱི་འདུག་ལབ་འདུག་མགོ་ཚོས་ཀྱི་མི་འདུག་ཁྱེད་རང་ཚོ། ད་རིང་ངས་ཀྱི་འགྲེལ་བཤད་གསལ་པོ་ཞེ་པོ་ཅིག་འདི་ག་ས་ད་ལྟ་པར་འདི་ཐོག་ལ་འདུག་ད་སྐུ་པར་ཁ་ས་དགུ་ནས་དཔེ་ད་བློ་བཟང་སངས་རྒྱས་ཀྱི་འདི་ག་ས་སཔ་པོར་ཊར་ལྐུགས་པ་འདི་ཚོ་རེད། ད་ལྐུགས་པ་འདི་ཚོ་ཕྱོགས་ཞེན་བྱེད་མཁན་འདི་ཚོ་རེད་བ། ང་འདྲ་པོ་ཡིན་ན་བྱེད་ཀྱི་མི་འདུག་བ། ད་ཁོང་ཚོ་གོ་སྐབས་རག་རེད་བ། ད་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་གནང་ཤག་ལབ་ནས་ད་དཔེ་ཞེ་པོ་བྱས། ད་ཉིན་གང་མཚན་གང་ཁོང་ཚོ་གི་པར་དེ་ཚོ་ཁོང་ཚོ་སོ་ཤལ་མི་ཌི་ཡ་ལ་བླུགས་ནས་ད་པཱ་ལགས་ཤོག་སོ་ཨ་ཁུ་ལགས་ཤོག་སོ་ད་རིང་བླུགས་ཤོག་ད་གོ་སྐབས་རག་སོང་ཟེར་ལབ་བྱས་རེད་བ། ད་བློ་བཟང་སངས་རྒྱས་ཀྱི་པར་ཅིག་རྒྱལ་བ་རིན་པོ་ཆེ་མཉམ་དུ་ད་ང་ཚོ་སེང་གེ་ལབ་བྱས་རེད་བ། པར་ཞེ་པོ་ཅིག་བླུགས་འདུག་བ། ང་འདི་བླུགས་ཆོག་གི་རེད། འདི་ལ་ང་དགག་པ་མེད། འདི་བླུགས་ཆོག་གི་རེད་བ། འདི་ལ་ང་དགག་པ་མེད། ང་ལ་པོ་རོབ་ལེམ་ག་རེ་རེད་ཟེར་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་དང་བློ་བཟང་སངས་རྒྱས་ཀྱི་བར་ལ་ཅིག་ཡོད་རེད་བ། ངས་རི་སར་ཆི་མང་པོ་ཞེ་པོ་ཅིག་བྱས་ཡོད་རེད་ད། ངས་ཞིབ་འཇུག་ཞེ་པོ་བྱས་ཡོད་རེད་ད། ཀེ་རེག་ཊར་ལྟ་དགོས་རེད་བ། ཀེ་རེག་ཊར་ག་རེ་རེད་ད། མི་འདི་གིས་ལིཌ་བྱེད་ཐུབ་ས་རེད་ཐུབ་ས་མ་རེད། ངས་བློ་བཟང་སངས་རྒྱས་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་རྦད་དེ་གཞོན་སྐྱེས་རེད། ཁོང་ཚོ་ཧར་ཝརཌ་ནས་ཐོན་རྒྱུ། རྡ་རམ་ས་ལ་གི་པོ་ལི་ཊིག་སི་དེ་ཡག་པོ་ཡོད་མ་རེད་དེ་དུས། རྡ་རམ་ས་ལ་ལ་ཡི་མི་འདི་ཀླད་པ་ལྗང་ཁུ་ཁ་ཤས་སུ་ཡོད་རེད་ལི་ཌར། དེ་དུས་སྐབས་ལ་ད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ཧ་ལས་པ་ཡོད་རོ། ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་དཔེ་ད་གུ་ཡངས་པོ་རོ། ཡིན་ནའི་རྡ་རམ་ས་ལ་གི་པོ་ལི་ཊིག་སི་གཅིག་ཡོད་ཏིས་ད་ཡག་པོ་ཡོད་མ་རེད། ང་ཚོ་ཧ་གོ་གི་ཡོད་རེད། དེ་དུས་སྐབས་ལ་ཡང་སྲིད་སྐྱོང་བཀའ་བློན་ཁྲི་པ་བློ་བཟང་སངས་རྒྱས་ཧར་ཝརཌ་ནས་ཐོན་རྒྱུ་ཅིག་ཕ་གི་ཅིག་སླེབས་ཐུབ་པར་བྱས་ན། ལམ་སྟོན་གསར་པ་སྟོན་ཡ་འདྲ་པོ་དང་གསར་གཏོད་བྱེད་ཐུབ། གསར་གཏོད་བྱེད་ཡ་འདྲ་པོ་ཅིག་ཡོད་རེད་བ། དེ་འདྲས་ཅིག་བྱས་ན་བསམ་ཚུལ་ནི་ངའི་བསམ་བློའི་ནང་ལ་འདི་འཁོར་དང་། ཁ་ཅིག་ང་ཚོ་ཕྱི་རྒྱལ་སླེབས་ཚར་བ། ཕྱི་རྒྱལ་སླེབས་ཡོང་དུས་ང་ཚོ་རྡ་རམ་ས་ལ་དང་ང་ཚོ་གཞིས་ཆགས་ཀྱི་ལྟ་བ་དེ་ཚོ་ཏིས་ང་ཚོ་སྐྱོ་དྲགས་འདུག་བ། ང་ཚོ་གཅིག་ག་ས་ཀླད་པ་ཆུང་དྲགས་འདུག་བ། བུ་སུ་དོག་པོ་ཞུགས་འདུག་བ། ཕྱི་རྒྱལ་སླེབས་ཡོང་དུས་འགོ་ཚུགས་འདུག་བ། དེ་ཡིན་དུས་ངེད་ཀྱི་སྲིད་སྐྱོང་དེ་བཀའ་བློན་ཁྲི་པ་བློ་བཟང་སངས་རྒྱས་ལགས་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་ཡ་དེ་ག་རེ་ཟེར་ན། ཕ་གི་རྡ་རམ་ས་ལ་ལ་ཆབ་སྲིད་དེ་སྡུག་ཅག་ཡོད་རེད། ཀླད་པ་རྙིང་པ་ཡོད་རེད། འོ་དེ་བར་ལ་རྩབ་རྒྱག་བྱེད་རེད་བ། གསར་གཏོད་ཅིག་བྱེད་ཐུབ་ན་ཅིག་གུ་ཡངས་པོ་ཆགས་རོགས་བྱེད་ན་ལབ་ཡ་ཅིག་རེད་བ། དམིགས་ཡུལ་དེ་རེད་ད། ད་གསར་གཏོད་བྱེད་རེད་བ། གསར་གཏོད་རང་ཁ་རང་གསོ་ད་གསར་གཏོད་ལ་རེད་བ། ང་དེ་དགག་པ་ཁྱོན་ནས་མེད་ད། བློ་བཟང་སངས་རྒྱས་ཀྱིས་ལས་ཀ་བྱེད་ཡོད་ཟེར་ན་བྱེད་ཡོད་རེད། མང་པོ་བྱེད་ཡོད་རེད། བྱེད་རྒྱུ་དེ་ལ་བསྟོད་ར་མ་ཤེས་མི་འདི་སྨད་ར་ཁྱོན་ནས་མེད་ད། ངས་གང་ཟག་བློ་བཟང་སངས་རྒྱས་སླེབས་ནས་གང་ཟག་སྡུག་ཅག་རེད་ཟེར་ལབ་ཡོད་མ་རེད་ད་ངས། ཁྱོན་ནས་ལབ་ཡོད་མ་རེད་ད་ངས། བློ་བཟང་སངས་རྒྱས་སྡུག་ཅག་རེད་ཟེར་ཁྱོན་ནས་ལབ་ཡོད་མ་རེད་ད། གསར་གཏོད་བྱེད་ཡ་དེ་ལ་ངས་ག་ཅིག་བློ་བཟང་སངས་རྒྱས་ལ་ངས་ཨི་མེལ་མང་པོ་ཞེ་པོ་ཅིག་བཏང་ཡོད། ཁྱེད་རང་ཚོ་ཨི་མེལ་སྟོན་ན་སྟོན་དགོས་ངེས། སྟོན་དགོས་ངེས། ངས་སྐུ་མདུན་ཁྱེད་རང་དངོས་གནས་ཁོ་རང་ལི་ཌར་ཡག་པོ་རེད་ད། ང་ཚོ་གཞུག་མ་བོད་སློབ་དེབ་ འཛིན་གྲྭ་དྲུག་པ་གི་བོད་སློབ་དེབ་ནང་ལ་དངོས་གནས་བློ་བཟང་སངས་རྒྱས་ཀྱི་པར་དེ་འཁོད་ཡ་ཡོད་རྒྱུ་བྱེད་ཀྱིན་ད་ལས་ཀ་བསམ་བློ་བཏང་ད། བོད་སློབ་དེབ་ནང་ལ་གཞོན་སྐྱེས་དངོས་གནས་ཁོ་རང་བཙན་བྱོལ་ནང་ལ་སྐྱེས་རྒྱུ། བོད་གཞུང་སློབ་གྲྭ་ནས་ཐོན་རྒྱུ། རྒྱལ་བ་རིན་པོ་ཆེ་ཁོང་གིས་སློབ་གྲྭ་བཙུགས་རྒྱུ། འདི་ནང་ནས་བོད་གཞུང་སློབ་གྲྭ་ཐོན་བྱས་ཧར་ཝར་ནང་ལ་འགྲོ་རྒྱུ། ཧར་ཝར་ལ་འགྲོ་བྱས་དངོས་གནས་ཁོ་རང་བོད་གཞུང་འདི་ཧྲ་ཏག་ཏག་བཟོ་མཁན་དེ་འདྲས་ཅིག་བཟོས་ཐུབ་པར་བྱས་ན། དངོས་གནས་ཁོ་རང་གཞུག་མ་མ་འོངས་པའི་མིག་ལྟ་དཔེ་མི་སྲིད་ཡག་པོ་རེད་བ། བཙན་བྱོལ་ནང་ལ་སྐྱེ་རྒྱུ་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་རེ་ཟ་ཅིག་སོན་བཏབ་རྒྱུ་ཅིག་ཡོད་རེད་བ། འབྲས་བུ་ཅིག་ཡོད་རེད་བ། སྤྱི་ཚོགས་ནང་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཀྱིས་ལབ་བྱས་དམིགས་ཡུལ་དེ་རེད་ད། དམིགས་ཡུལ་དེ་རེད་ད། རང་ཁ་རང་གསོ་དེ་གསར་གཏོད་འགྲིག་ཐག་ཆོད་ད་ཞེ་པོ་བྱས་མ་ཐུབ་ནས་ང་ཚོ་བཙན་བྱོལ་གཞུང་རེད། དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་རེད། མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཞེ་པོ་ཅིག་བྱས་ཐུབ་ཡ་ཁག་པོ་རེད་བ། ཡིན་ནའི་ཁོ་རང་པོ་ལི་ཊི་ཤན་རེད་ཟེར་ན་རེད། སྐད་ཆ་བཤད་དུས་བོད་དོན་ཐོག་ལ་སྐད་ཆ་ཡག་པོ་བཤད་ཐུབ་ཀྱི་ཡོད་རེད། མི་མང་གི་ལ་བོད་འདི་པི་རི་ཛེན་ཊེ་ཤན་བྱེད་སྟངས་དེ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་ཁོ་རང་། ཡིན་ནའི་ད་ལཱསི་ལ་ག་རེ་ལྷག་ཟེར་ན་རེད་བ། གཅིག་སྒྲིལ་ལབ་ཅིག་ཡོད་རེད་བ། གཅིག་སྒྲིལ། གཅིག་སྒྲིལ་མེད་ན་རེད་བ། ང་ཚོ་སྐྱག་པ་བཙོས་ནས་ཟ་ཡ་རེད་ད། རང་ཁ་རང་གསོ་མི་དགོས། ཁྱེད་རང་པེ་ཤ་མི་དགོས། ཁྱེད་རང་འཛམ་བུ་གླིང་ནང་ལ་རེད་བ། ཁྱེད་རང་གིས་བི་ལི་ཡན་བི་ལི་ཡན་ཌོ་ལར་སྤྲད་སོང་ནས་རེད་བ། གཅིག་སྒྲིལ་མེད་ན་རེད་བ། You are fucked up. གཅིག་སྒྲིལ་མེད་ན་ཚར་ད། ཁོ་རང་གིས་འདི་འཐུས་ཤོར་བཏང་ད། རང་ཁ་རང་གསོའི་དཔག་ཚོད་བྱེད་པའི་གཅིག་སྒྲིལ་དེ་རེད་བ། རྩ་མེད་བཏང་རེད་ཁོ་རང་གིས། རྒྱལ་བ་རིན་པོ་ཆེ་ཁོང་གིས་ད་ལྟ་བར་དུ་གཅིག་སྒྲིལ་བཟོས་བཞག་རྒྱུ་ཅིག་ཡོད་རེད་བ། ད་ཞེ་ས་མ་ཞུ་ན། ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ཁྲ་རི་རི་བཟོས་ཅིག་ཡོད་རེད་བ། ཁོ་རང་གིས་གཏོར་བཞག་རེད་ད། ཁོ་རང་གི་སབ་པོར་ཊར་དེ་ཚོ་གིས་གཏོར་བཞག་རེད་ད། བློ་བཟང་སངས་རྒྱས་དང་སབ་པོར་ཊར་དེ་ཚོ་གིས་གཏོར་བཞག་རེད། ཞེན་ཁོག་མང་དྲགས་ནས། ཞེན་ཁོག་མང་དྲགས་ནས་གཏོར་བཞག་རེད་ད། གཏོར་ཡ་ག་འདྲས་གཏོར་རེད་ལབ་ཡ། Now the question is ག་འདྲས་གཏོར་རེད་ད། ལྷག་བསམ་ཁྱེད་རང་གིས་གཏོར་རེད་ལབ་དགོས་རེད་བ། ཁོ་རང་གིས་as a politician མུབ་སྡུག་ཅག་ཞེ་པོ་ཅིག་བྱས་ད། སྤེན་པ་ཚེ་རིང་ལགས་ལ་འཕོ་འགྱུར་བཏང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འཕོ་འགྱུར་བཏང་ཡ་ཅིག་ཡོད་རེད་བ། ཁོ་རང་གིས་རེད་བ། ཆབ་སྲིད་ནང་ནས་རེད་བ། ཆབ་སྲིད་པ་ཐོག་ནས་ཅིག་ཡོད་རེད་བ། མུབ་སྡུག་ཤོས་དེ་ག་དུས་བྱས་རེད་ཟེར་ན་རེད་བ། འཕོ་འགྱུར་བཏང་ཡ་དེ། ཁོ་རང་སྤེན་པ་ཚེ་རིང་ལགས་ལ་མ་དགའ་ན་ཡིན། ག་རེ་མ་དགའ་ན་ཡིན། སེམས་པའི་ནང་ལ་ཅིག་གི་བརྣབ་སེམས་ག་ཚོད་ཡོད་ནའི་རེད་བ། འཕོ་འགྱུར་བཏང་ཡ་དེ་རེད་བ། མ་བིན་བཤད་བྱས་འཕོ་འགྱུར་བཏང་ཡ་དེ་རེད་བ། འདི་དངོས་གནས་དྲང་གནས་ཁོ་རང་གི་རེད་བ། ཆབ་སྲིད་ནང་ལ་རེད་བ། པོ་ལི་ཊིག་སི་རྦད་དེ་ཡ་ཡོད་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱས་ད་ཁོ་རང་གིས། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཁོ་རང་གི་བཀའ་ཤག་གི་རེད་བ། བཀའ་ཤག་གི་ད་རོགས་པ་དེ་ཚོ་གི་རེད་བ། སྦོ་ལོག་བཅུག་ད་ཁོ་རང་། ང་རང་ག་ནས་ང་ལ་བློ་བཟང་སངས་རྒྱས་ག་འདྲས་མཐོང་གི་འགྲོ་འདུག་ཟེར་ན་རེད་བ། བོད་སློབ་དེབ་ནང་ལ་འཁོད་ཡ་ཡོད་རྒྱུ། ང་རང་གི་བློ་བཟང་སངས་རྒྱས། ངའི་གི་བསམ་བློ་བཏང་ཡ་གི་བློ་བཟང་སངས་རྒྱས་ཅིག་ཡོད་རེད་བ། གཞུག་མ་བོད་སློབ་དེབ་ནང་ལ་གཞུག་མ་མ་འོངས་པ་ང་ཚོ་སྤུ་གུ་དང་སྤུ་གུ་དེ་ཚོ་དེ་འདྲས་སླེབས་ཡོང་དུས་བོད་སློབ་དེབ་ནང་ལ་རེད་བ། བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་ཁོང་གི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ། ཕོ་གསར་དེ་འདྲས་ཅིག་རེད་བ། བོད་སློབ་དེབ་ནང་ལ་འཁོད་ཡ་ཡོད་རྒྱུ་དེ་འདྲའི་བསམ་བློ་ཅིག་འཁོར་དགོས་རེད་ངེད་ཀྱི། ངེད་ཀྱི་བསམ་བློ་དེ་རེད་ད། ཡིན་ནའི་བློ་བཟང་སངས་རྒྱས་ཀྱིས་ལཱསི་ལ་ང་ཚོ་ཚང་མ་སྐྱག་པ་སྤྲད་ཤག་ད། ཁྲ་ཆེ་བེད་སྤྱོད་བཟོས་སོང་བ། ད་ཁམས་ལ་ཡི་ད་ཁམས་པ་ལ་ཡི་ད་ང་ཚོ་འདི་ངས་ཁྱེད་རང་ཚོ་ལ་ག་དུས་ག་འདི་ཁྱེད་རང་ཚོ་ས་ཆ་ཁུག་ཀྱོག་ལ་བསྡད་དགོས་ན་ཧ་གོ་གི་མ་རེད། ས་ཆ་ཁུག་ཀྱོག་ལ་བསྡད་དགོས་ན་ཧ་གོ་གི་མ་རེད། ཡིན་ནའི་བཙན་བྱོལ་ང་ཚོ་ནིའུ་ཡོག་འདི་རུ་བ་བཙན་བྱོལ་ནང་ལ་ད་རྦད་དེ་ཡོད་ནི་མེད་ནི་ཆགས་ཀྱི་ཡོད་རེད་ད། ནིའུ་ཡོག་འདི་ཆགས་ཀྱི་ཡོད་རེད་ད། ད་ནིའུ་ཡོག་ད་ཁྲ་ཆེ་བེད་སྤྱོད་ཆགས་བསྡད་ཡོད་རེད་ད། ཁྲ་ཆེ་བེད་སྤྱོད་ཆགས་བསྡད་ཡོད་རེད་ད། རྦད་དེ་ཁོ་ར། སྔོན་མ། སྔོན་མ་རུ་བ་པར་ཊི་ཅིག་ཚུགས་སོང་ན་ནིའུ་ཡོག་ལ་རེད་ད། པར་ཊི་ཅིག་ཚུགས་སོང་ན། ཁོ་ཁམས་པ་རེད་ཤག་ཁོ་ཨ་མདོ་རེད་ཤག་ཁོ་དབུས་གཙང་རེད་ཤག་ང་ཚོ་ནིའུ་ཡོག་གི་མི་མང་དེ་ཚོ་ཁྱེད་རང་ཚོ་ཧ་གོ་གི་རེད་ད། དེ་ངས་མི་གཅིག་གི་སྐད་ཆ་བཤད་ནས་ཁྱེད་རང་ཚོ་ཡིད་ཆེས་མ་བྱེད་ནས་རོ་མི་མང་ལ་དྲིས། པར་ཊི་ཅིག་ཚུགས་སོང་ན་ཁོ་ཁམས་པ་གི་པར་ཊི་རེད་ཤག་ཁོ་ཨ་མདོ་གི་པར་ཊི་རེད་ཤག་ཁོ་དབུས་གཙང་གི་པར་ཊི་རེད་ཤག་ཁོ་སྤེན་པ་ཚེ་རིང་ཕྱོགས་བྱེད་མཁན་པར་ཊི་རེད་ཤག་ཁོ་བློ་བཟང་སེང་གེ་འདི་ག་ས་ཕྱོགས་བྱེད་མཁན་པར་ཊི་རེད་ཤག་ནམ་ཡང་ལབ་དགོས་མ་རེད་ད་ང་ཚོ། ཁ་ང་པར་ཊི་མང་པོ་ཞེ་པོ་ཅིག་འགྲོ་མཁན་མི་རེད། ང་ཚོ་ཕ་གིའི་པར་ཊི་སུ་གིས་ཚུགས་སོང་ན་རེད་བ། དུག་ལོག་ཕུད། གཟུགས་པོ་བཀྲུས། ཨ་ནི་པར་ཊི་འགྲོ་ཆོག་ཆོག་རེད། མ་གཞི་མི་འདི་ཁོ་ཁམས་པ་གི་རེད་ཤག་ཁོ་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་མཁན་རེད་ཤག་ཁོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་རེད་ཤག་ཁོ་འདི་རང་བཙན་རྩོད་མཁན་རེད་ཤག་ཁོ་དབུ་མའི་ལམ་རེད་ཤག་ལབ་ཀྱི་ནམ་ཡང་ཡོད་མ་རེད་འདི། ལས་ཀ་སླེབས་སོང་ན་གཟུགས་པོ་བཀྲུས་རོགས་དུག་ལོག་གོན། པར་ཊི་ལ་འགྲོ་བཞག་ཤག་རེད། མ་གཞི་ཕ་གི་སླེབས་སོང་ན་ཨ་ནི་དཀོན་མཆོག་གསུམ་བཏུང་ཨེ་ཟ་བཏུང་བྱས་འཁྲབ་ཡ། མ་གཞི་མི་འདི་ཨོ་ཁོ་ཁམས་པ་རེད་ཤག་ཁོ་འདི་རེད་ཤག་ཨ་མདོ་རེད་ཤག་ཁོ་འདི་རེད་ཤག་དཀོན་མཆོག་གསུམ་ཡོད་མ་རེད། ཡོད་མ་རེད་ད། ད་བློ་བཟང་སེང་གེ་སྐབས་ནས་ཆགས་སོང་བ་དེ། འདི་འདྲས་ད། དཀའ་ངལ་འདི་ང་ཚོ་སྒང་ལ་སླེབས་ཀྱི་འདུག་བ་ད། ག་ཚད་མི་འབོར་ནང་ནས་ད། ཕྱི་རྒྱལ་ནང་ནས་མི་འབོར་མང་ཤོས་དེ་ནིའུ་ཡོག་ཆགས་ཀྱི་ཡོད་རེད་བ། ད་འདི་འདྲས་ཆགས་ད། ད་ནིའུ་ཡོག་ལ་ཁྱེད་རང་ཚོ་ཤོག་ད། ཁྲ་ཆེ་བི་ཆེར་ད། གཅིག་གཅིག་མིག་ལོག་བཏང་མཁན་རྐྱང་རྐྱང་ཡོད་རེད་ད། མིག་ལོག་བཏང་མཁན། ང་ལ་མིག་ལོག་ཡེ་བཏང་མཁན་ཡོད་རེད། ང་ལ་དགའ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མིག་ལོག་བཏང་མཁན་དེ་གི་རུ་བ། མིག་ནས་དཀོན་མཆོག་གསུམ་དུ་བ་ཐོན་གྱི་མེད་ན་བསམ་བསམ་དེ་འདྲ་ཡོད་རེད། མིག་ལོག་བཏང་མཁན་ཅིག་ད་འདི་འདྲ་པོ་ཅིག་ལྟ་བྱེད་རུ་ཐག་རིང་པོ་ནས་གདོང་ཁོ་ར་སྐྱུར་མོ་འདྲ་པོ་སྟོན་རུ་མིག་ནས་དུ་བ་ཐོན་གྱི་མེད་ན་བསམ་བསམ། སྣ་ཁུང་ནས་དུ་བ་ཐོན་གྱི་མེད་ན་བསམ་བསམ་དེ་འདྲ་ཡོད་རེད་ད། མིག་ལོག་དེ་འདྲ་བཏང་ད་ངས་ང་དྲང་བདེན་ཐོག་ལ་འགྲོ་གི་ཡོད་རེད་བ། དྲང་བདེན་ཐོག་ལ་དེ་ངས་གལ་ཆེན་པོ་བརྩི་དགོས་རེད་ད། ང་ཚོགས་པ་ག་ཡི་གོ་ཡོད་མ་རེད་ད། དེ་ཕྱིན་ནས་ང་སྤོབས་པ་ཐོག་ནས་བཤད་ཀྱི་འདུག་བ་ཁྱེད་ཚོ་ལ། བློ་བཟང་སེང་གེ་གིས་འཕོ་འགྱུར་བཏང་ནས་ནོར་འཁྲུལ་ཞེ་པོ་བྱས་རེད། འདི་འདྲའི་པོ་རོབ་ལེམ་ཆགས་རེད་ད། བཀའ་ཤག་ཡན་ཆད་ཀྱི་དགོངས་དག་ཐུགས་བདེན་ལབ་རྒྱུ་ཁ་རེད་ད། རྗེས་ལ་དཀོན་མཆོག་གསུམ་འདི། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་གུ་གསུངས་མ་སོང་བ། སྐད་ཆ་དྲང་པོ་ཡིན་ད། འདི་ང་ཚོ་དྲང་དགོས་རེད། མི་ལབ་པ་ཞུ་གི་ལ་དྲང་པོ་བཤད་དགོས་རེད་བ། འཕོ་འགྱུར་བཏང་ནས་ཁོ་སེམས་མེད་བསྡད་སོང་བ། Voice of America རེད། Voice of Tibet གི་ཨིན་ཊར་བིའུ་ཅིག་ལེན་པའི་སྐབས་ལ་ང་ག་གུ་བཤད་མེད། གསུངས་སོང་བ། ད་བློ་བཟང་སེང་གེ་ཕ་གིར་དེ་དུས་བཀའ་ཤག་གི་ད་སྲིད་སྐྱོང་རེད་བ། སྲིད་སྐྱོང་ཡོད་དུས་འགྲེལ་བཤད་ག་འདི་རྒྱབ་སོང་། ཁོ་རང་ནོར་འཁྲུལ་ཡིན་པ་ད་དོན་ཚན་10་རེད་ག་ཚོད་ཅིག་ཡིན་པ་ད་ཁོ་རང་ལ་རྦད་དེ་སྡུག་རུས་ངན་ཚད་ལབ་སོང་ཡ། སྐད་ཆ་དྲང་པོ་ཡིན་ད། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་གུ་ལབ་མ་སོང་ཨ། ལཱསི་ལ་ཕ་གི་གཙུག་ལག་ཁང་ལ་གསུམ་བཅུ་དུས་དྲན་རེད། ག་གུ་ཅིག་ག་དུས་ཅིག་ནང་ལ་ཨ་ནི་བློ་བཟང་སེང་གེ་གིས་ད་ཁྱེད་རང་ག་ས་ལན་རྒྱག་གི་མེད་ན། ང་ཚོ་ཁྲིམས་ཁང་ཡོད་རེད། ཁྲིམས་ཁང་ལ་གཏུག་དགོས་ཡོད། གཏུག་ན་ཡིན། གཏུག་ཆོག་ཆོག་ཡིན་ལབ་རེད་བ་ད། འདི་ག་རེ་སྤྲད་ཟེར་ན་རེད་བ། འདི་སྤྲད་རེད་བ་ག་རེ་ཟ། ཅེ་ལེན་ཇི་རེད་རེད་བ། དང་པོ་སྒོམ་རྒྱུ་འདི་ལ་ཐུགས་རྗེ་ཆེ་ན་ཡོད་མ་རེད། ཅེ་ལེན་ཇི་བྱས་རེད་བ་ད། ཁྲིམས་འདི་ག་ས་གཙུག་ལག་ཁང་ལ། གཙུག་ལག་ཁང་གི་དེ་ཁོ་རང་གི་ག་ས་སི་པིཆ་ནང་ལ་བཤད་ཡོད་ད། ད་འདོད་པ་གང་མི་འདུག་ན། ལན་རྒྱག་གི་མི་འདུག་ན་ཁྲིམས་ཁང་ཡོད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལན་རྒྱག་གི་མ་རེད། མི་གཅིག་པོ་གཅིག་གི་དངོས་གནས་སྤྱི་པ་ཁོ་རང་བསམ་བློ་བཏང་ཅིག་ཁུ་སིམ་མེར་བསྡད་བཞག་རེད་བ། དེ་ཡིན་དུས་ད་ལས་རེད་བ་ད། ད་ཅེ་ལེན་ཇི་བྱས་ཡོང་དུས། ཁོ་རང་ཡང་དཀོན་མཆོག་སློབ་སྦྱོང་ཡོད་རྒྱུ་མི་གཅིག་རེད། དངོས་གནས་ཁོ་རང་ཉམས་མྱོང་ཞེ་པོ་ཅིག་ཡོད་རྒྱུ་རེད། ད་གཏུག་བཞག་ད། གཏུག་ཡོང་དུས་ཐོབ་རེད་བ་ད། ཐོབ་ནས་རེད་བ། བློ་བཟང་སེང་གེ་གི་སཔོར་ཊར་དེ་ཚོ་དངོས་གནས་བྱས་ན་རེད་བ། ཨོ་དཀོན་མཆོག་ང་ཚོ་དེ་བློ་བཟང་སེང་གེ་ལ་ཞེ་པོ་ཅིག་ཡིད་ཆེས་བྱས་ཡོད་དེ། ནས་དངོས་གནས་ཁྲིམས་ཁང་ནང་ནས་དེ་འདྲ་ཅིག་ཐག་གཅོད་བྱས་ཡོང་དུས་ཨ་ཙི་བློ་བཟང་སེང་གེ་གིས་ནོར་འདུག་བ་ལབ་ཡོད་དེ་བསམ་བློའི་ནང་ལ་འདི་འཁྱེར་དགོས་རེད་བ། བཀའ་ཤག་ཡན་ཆད་ཀྱིས་རེད་བ་དབྱིན་ཇིའི་ཐོག་ནས་རེད་བ། དགོངས་དག་ཐུགས་བདེན་ཟེར་ལབ་ཡོད་རེད་ད། དགོངས་དག་ཐུགས་བདེན་ལབ་ཡོང་དུས་རེད་བ། སཔོར་ཊར་དེ་ཨ་རོགས་དེ་ཚོ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་རེད་བ། ཨ་ཙི་བློ་བཟང་སེང་གེ་གིས་ནོར་འདུག་བ་བསམ་དགོས་རེད་བ། དེ་བསམ་གི་མི་འདུག་ཨ་ཁོང་ཚོ། དེ་ཚོ་ད་ལྟའི་བློ་བཟང་སེང་གེ་རང་རྦད་དེ་ཡིན་བྱས། ཨ་ནི་ད་ལྟའི་ཁྲིམས་ཞིབ་པ་དེ་ཚོ་ཁྲིམས་རྩོད་པ་དེ་ཚོ་ཐག་གཅོད་བྱེད་མཁན་དེ་ཚོ་མ་བིན་རེད་ཟེར་ལབ་བྱས། ཡང་ཨེ་ཊེག་བྱས་དེ་སོ། ཨེ་ཊེག་བྱས་དེ་སོ། ད་བློ་བཟང་སེང་གེ་གཅིག་པོ་བདེན་པ་ཡིན་པ་བྱས། གཞན་པ་ཁོང་ཚོ་ཁྲིམས་རྩོད་པ་དང་ཁྲིམས་ཞིབ་པ་དང་ཁྲིམས་ཁང་དང་ཚང་མ་མ་བིན་ཡིན་པ། སཔོར་ཊར་མ་བིན་ཡིན་པ། ངས་དེ་བློ་བཟང་སེང་གེ་ལ་མི་དེ་ངེད་ཀྱི་ཁ་གཏད་ཁྱོན་ནས་བཅག་ཡོད་མ་རེད་ད། དེ་དུས་སྐབས་ནས་ཁ་གཏད་བཅག་ཡོད་མ་རེད་ད། ཁྲིམས་ཁང་གི་ཐག་གཅོད་བྱུང་ཡོང་དུས་རེད་བ། ཨ་ནི་ངེད་ཀྱི་ཨ་ཙི་ང་རང་རང་ཧང་སངས་ད། ག་ཅི་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་ཡོད་པའི་སྐབས་ལ་འདི་འདྲ་ཁྱོན་ནས་གནང་གི་ཡོད་མ་རེད་བ། ཟམ་གདོང་རིན་པོ་ཆེ་ཁོང་ཡོད་པའི་སྐབས་ལ་འདི་འདྲ་ཁྱོན་ནས་གནང་གི་ཡོད་མ་རེད་བ། ད་ང་རང་ཚོ་འདི་ག་ས་བཙན་བྱོལ་ནང་ལ་འཚར་ལོངས་བྱེད་རྒྱུ། འཚར་ལོངས་བྱེད་རྒྱུ། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ང་ཚོ་འབྲས་བུ་རེད་བ། ད་འབྲས་བུ་སོན་བཏབ་བཞག་རྒྱུ་འབྲས་བུ་རེད་བ། ད་འདི་གིས་ང་ཚོ་སེམས་པ་རྣམ་དག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ཁྲིམས་ཁང་གིས་ཐག་གཅོད་བྱས་ཡོང་དུས་ང་ཚོ་གིས་ཨ་ཙི་ང་རང་སེམས་པའི་ནང་ལ་འོ་ཙི་ད་ག་འདྲ་ཡིན་ན་ལབ་ཀྱི་ཡོད་རེད་བ། ང་I'm shocked. ང་ཡང་ཤོག་སྐྱེས་སོང་ང་། འོ་ཙི་ཁོང་ཚོ་འདི་འདྲས་བྱ་དགོས་ཡོད་ས་རེད་ལ་ཅི་བ། གཉིད་ལམ་ལ་ཡང་བཏང་གི་ཡོད་མ་རེད་ད་འདི་འདྲས། ཕར་ཕྱོགས་ལ་ཁོང་ཚོ་བརྣབ་སེམས་བྱས་ནས་ཕུད་ཡ་ཅིག་ཡོད་རེད་བ། གཅིག་དབང་ཆ་རྦད་དེ་པ་ཝར་དེ་མིས་ཡུས་བྱས་རེད་བ་ད་དེ། རྒྱལ་བ་རིན་པོ་ཆེ་རྦད་དེ་སྐུ་ལོངས་པ་ཞུས་ཡོད་རེད་ད། ད་ལྟའི་ང་ཚོའི་གི་པ་ཝར་མིས་ཡུས་བྱས་པར་ཞུ་ན། This is a big deal. དཀོན་མཆོག་གསུམ་འདི་དངོས་གནས་ཁོ་རང་བསམ་བློ་རྒྱ་ཆེན་པོ་བཏང་ཡ་རེད། ད་འདི་དངོས་གནས་ཁོ་རང་དེ་རྒྱལ་བ་རིན་པོ་ཆེ་བརྩི་དགོས་རེད་བརྩི་དགོས་ཡོད་མ་རེད་ལབ་དེ་འདི་བསམ་བློའི་ནང་འདི་སླེབས་ཀྱི་འདུག་ང་ཚོའི་གི་འདི་ག་ས་གོང་ས་མཆོག་དང་ང་ཚོ་མི་མང་བར་ལ། མི་མང་བར་ལ་ག་རེ་ཡོད་རེད་ཟེར་ན། གཅིག་ག་རེ་ཟེར་དམ་ཚིག་དང་དེ་མི་འདི་ཊ་རསི་ཊི་ལབ་ཅིག་ཡོད་རེད་ད། ཊ་རསི་ཊི་ལབ་ཅིག་དད་པ་དམ་ཚིག་ཅིག་ཡོད་རེད་བ། མཐོང་ཡ་ཡོད་མ་རེད་ད། ཁྱེད་རང་ཚོ་མི་འདི་འདི་ག་ས་སྟོན་ཤོག་ལབ་སོང་ནི་སྟོན་ཡ་ཡོད་མ་རེད་ད། Heart to heart connection རེད་པད། ཁོ direct connection, heart to heart། རྒྱལ་བ་རིན་པོ་ཆེ་ལབ་སོང་ན་ཡིད་ཆེས་གཙང་མ་ཡོད་ཡོད་ལབ་ཅིག་ཡོད་རེད། ཟམ་གདོང་རིན་པོ་ཆེ་ཁོང་ལབ་སོང་ན་ཡིད་ཆེས་གཙང་མ་ཡོད་ཡོད་ལབ་ཅིག་ཡོད་རེད། འདི་འདྲས་ཅིག་ཡོད་རེད། ད་སྟོན་ཤོག་ལབ་སོང་ན་སྟོན་ཡ་ཡོད་མ་རེད། འདི་འདྲའི་ཡིད་ཆེས་ཅིག་ཡོད་རེད་བ། འདི་གི་ཡིད་ཆེས་འདི་ལ་རེད་བ། གཅིག་གི་དོགས་པ་ཟ་ཡ་ཅིག་སླེབས་ད། བློ་བཟང་སེང་གེ་གིས་འདི་འདྲའི་འཕོ་འགྱུར་བཏང་ཡོང་དུས་འོ་ཙི་གང་དེ་ཡིན་ན་པ་ཝར་མི་ཞིག་འདུག་གོང་ས་མཆོག་གོང་ས་མཆོག་དེ་སྐུ་ལོངས་པ་ཡོད་གི་ཡོད་གི་ལ་པ་ཝར་མི་ཞིག་བྱས་ཡོང་དུས་ནི་མི་མང་འདྲ་མ་འདྲ་ཡོད་རེད་བ། མི་མང་མང་པོ་ཅིག་ནང་ལ་མི་དེ་ཤོག་སྐྱེ་རེད་བ། ཤོག་སྐྱེ་ཡོང་དུས་ཁ་ཤས་ཨ་ནི་སྐད་འབོད་རྒྱག་ཡ་སི་ཊར་ཊི་བྱས་རེད་ད། དེ་དུས་ད་གྲོགས་ངན་འཕྲིན་ལས་སྐལ་བཟང་དེ་ཚོ་ཡོད་རེད་བ། ཁ་ཆེ་འཕྲིན་ལས་སྐལ་བཟང་དེ་ཚོ་དེ་ཁོ་ཨ་རིར་སླེབས་ནས་མཐོང་སང་ས་སྐྱོ་མི་དེ་ཚོ་རེད། སློབ་སྦྱོང་ཡོད་རྒྱུ་མི་གཅིག་རེད། མགོ་ཚོས་མཁན་དམངས་གཙོ་མགོ་ཚོས་མཁན་གཅིག་རེད། ཨ་ནི་ང་ཡང་མགོ་ཚོས་མཁན་དེ་ང་ཚོ་ག་མགོ་ཚོས་མཁན་དེ་འདྲ་ཡོད་དུས་གཅིག་བསམ་བློའི་ནང་ལ་ཅིག་ཡོད་རེད་བ། ཨ་ཙི་ད་འདི་ད་དངོས་གནས་འགྲིག་མ་སོང་ལབ་ཅིག་འདི་ད་དངོས་གནས་ང་ཚོ་གི་དགག་པ་རྒྱག་ཡ་གི་དངོས་གནས་ཁོ་རང་དགག་པ་མ་བརྒྱབ་པར་བྱས་ན་མ་འོངས་པ་ལ་པ་ཝར་དེ་མིས་ཡུས་བྱེད་ཀྱི་རེད་ལབ་ཅིག་ཡོད་རེད་བ། དེ་ཉེན་ཁ་སེམས་པའི་ནང་ལ་དངངས་སྐྲག་དེ་སླེབས་ཀྱི་ཡོད་རེད་ད། ཕྱོགས་ཞེན་ལ་འགྲོ་བར་བྱས་ན་ང་ཚོ་བོད་མི་རིགས་འདི་རྩ་མེད་འགྲོ་གི་རེད། རྡོག་རྩ་གཅིག་སྒྲིལ་ལ་གནོད་གི་རེད་ལབ་བྱས། དེ་འདྲའི་གི་ང་ཚོ་སེབ་བྱེད་ཡ་ཆེད་དུ་པྲོ་ཊེག་ཤན་བྱེད་ཡ་ཆེད་དུ་ང་ཚོ་གི་མི་རིགས་འདི་རུ་བ་དངོས་གནས་ཀྱི་སེམས་པ་རྣམ་དག་དངོས་གནས་ཁོ་རང་མི་རིགས་འདི་ཚ་རུ་རུ་བཟོ་ཡ་ཆེད་ལ་ཚ་རུ་རུ་ག་དུས་ཆགས་ཀྱི་རེད་ཟེར་ན་རུ་བ་དྲང་བདེན་བྱེད་པར་བྱས་ན། ཕྱོགས་ཞེན་མ་བྱེད་པར་བྱས་ན་རུ་བ་ཚ་རུ་རུ་ཆགས་ཀྱི་རེད། རྡོག་རྩ་གཅིག་སྒྲིལ་ཆགས་ཡིན་པ་རེད། ཕྱོགས་ཞེན་བྱས་པར་བྱས་ན། ཨ་ནི་སོ་སོའི་གི་ག་རེ་ཟ། ལྟ་བ་སྣ་མིན་སྣ་ཚོགས་ཡོད་རེད། དེ་ནས་ཕྱོགས་ཞེན་བྱས་པར་བྱས་ན་རུ་བ་དཀའ་ངལ་འདི་ལ་འཕྲད་དགོས་པ་རེད། ད་ག་ཅི་ན་བོད་པ་ཡིན་པ་ཞིག་ལ་ཚང་མ་ལ་སེམས་ཤུགས་ཡོད་རེད་བ། ལྷག་བསམ་ཡོད་རེད་བ། ང་རྒྱལ་དེ་ཡོད་རེད་བ། དེ་ཡིན་དུས་བློ་བཟང་སེང་གེ་གིས་དེ་འདྲ་བྱས། དེའི་རྗེས་ལ་ད་བློ་བཟང་སེང་གེ་སཔོ་ཊར་ལྐུགས་པ་དེ་ཚོ་གི་རེད་ད། ང་སཔོ་ཊར་འདི་ག་ས་བསམ་བློ་བཏང་ཤེས་མཁན་བོད་མི་རིགས་ལ་བསམ་བློ་བཏང་ནས་སཔོ་ཊི་བྱེད་དགོས་རེད་བ། ཁ་ཤས་ཁམས་པ་ཁོ་ར་ཞེན་ཁོག་བྱས་བྱས་སཔོ་ཊི་བྱེད་ཀྱི་འདུག་བ། དེ་ཚོ་གྲངས་ཀྱིས་ག་རེ་བྱས་རེད་ཟེར་ན་ཁྲིམས་ཞིབ་པ་དེ་ཚོ་ལ་ཁྲིམས་ཁང་གིས་ཐག་གཅོད་བྱེད་རྒྱུ་དེ་ལ་ངོས་ལེན་བྱེད་དགོས་པ་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་རྗེས་ལ་ཨ་ནི་ཡང་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་སོང་བ། དེ་པད་མ་འབྱུང་གནས་ལགས་དང་དེ་ཚོ་ཨ་ཅཱ་རྱ་དེ་ཚོ་གིས། བཏང་ཡོང་དུས་ཁྲིམས་ཞིབ་པ་གསུམ་དེ་དཀོན་མཆོག་གསུམ་དཔེ་དེ་ཁྲིམས་འགལ་གྱི་ལས་ཀ་བྱེད་དགོས་རེད་ད། དམངས་གཙོ་གཏོར་བཞག་དགོས་རེད་ད། དམངས་གཙོ་གཏོར་བཞག་རེད་ད་དེ། Power misuse again. Power misuse བྱས་རེད་ད། བློ་བཟང་སེང་གེ་གིས་མིས་ཡུས་ཅིག་བྱས་རེད་བ། དེ་ཁྲིམས་ཞིབ་པ་གསུམ་ཕུད་ཡ་དེ་ཁྲིམས་དེ་ག་ས་སྤྱི་འཐུས་ཚོགས་གཙོ་དང་ཨ་ནི་ཚོགས་གཞོན་གྱིས་པ་ཝར་མིས་ཡུས་བྱས་བྱས་ཡང་བསྐྱར་ཕུད་བཞག་ད། ཁྲིམས་འགལ་ད་དེ། ད་འདི་དམངས་གཙོ་ལ་དཔེ་མ་སྲིད་ཀྱི་གནོད་སྐྱེལ་གོ་ད། པ་ཝར་དེ་ཡོད་རེད་བ། པ་ཝར་དེ་མི་མང་ལ་ཕན་ཐོགས་བྱེད་ཡ་གི་རེད་བ། པ་ཝར་དེ་རེད་བ། ང་ལ་མ་དགའ་མཁན་དེ་ཚོ་ཕུད། ང་ལ་དགའ་མཁན་དེ་ཚོ་ཚུར་ཤོག་བཀའ་བློན་བསྐོས། དེ་སྤྱི་འཐུས་བསྐོས། ཨ་ནི་དཔེ་ད་ཏཱ་མ་རེ་བསྐོས། འདི་བྱས་སོང་ན་རེད་བ། ཨ་ནི་དམངས་གཙོ་རྩ་མེད་འགྲོ་གི་རེད་ད་དེ། ཨ་ནི་རྡོག་རྩ་གཅིག་སྒྲིལ་མེད་པ་ཆགས་ཀྱི་རེད་ད། རྡོག་རྩ་གཅིག་སྒྲིལ་མེད་པ་ཆགས་ཀྱི་རེད་ད། ད་འདི་ལ་ང་ཚོ་མི་མང་གིས་ཧ་གོ་མཁན་མིན། ནམ་ཞག་རྒྱུན་དུ་སྤྱི་ཚོགས་ལ་དོ་སྣང་ཡོད་མཁན། དམངས་གཙོ་འགྲོ་སྟངས་འགྲོ་ལུགས་མགོ་ཚོས་མཁན། འདི་ཚོ་གིས་ད་སྐད་རྒྱག་དགོས་ཡ་ཆགས་ཀྱི་རེད་ད། ག་ཅི་འདི་ཟེར་ན་འདི་དཔེ་རེད་དེ། ང་རང་ཨ་རི་ལ་རེད་བ། ནིའུ་ཡོག་ལ་རེད་བ། སོ་སོ་འཚོ་བ་སྐྱེལ་དེ་རུ་ང་འགྲིག་ཐག་ཆོད་ཡོད་རེད་ད། ང་ཆབ་སྲིད་པ་ཡང་མ་རེད། རེད་བ། ཆབ་སྲིད་པ་ཡང་མ་རེད། ང་ཨ་རི་ནང་ལ་སི་ཊི་ཛིན་རེད། ང་དེ་སོ་སོ་ལྟོ་གོས་སེལ་དགོས་རེད། སོ་སོ་ནང་མི་མཉམ་དུ་ཧྲ་ཏག་ཏག་བསྡད་དེ་ཡོད་ད། ད་ང་དེ་ཕ་གིར་གབ་སྟེ་ཆགས་དགོས་ཡ་དེ་རྒྱུ་མཚན་དེ་རེད་བ། དེ་འགྲིག་གི་མི་འདུག་ལབ་དགོས་ཡ་དེ་རེད་བ། དེ་ང་རང་ཚོ་གི་བོད་མི་རིགས་ཀྱི་ག་ས་སྐུ་ལས་བསྐྱོན་བཞག་རྒྱུ། མི་རྒན་པ་རྣམ་པ་ཚོ། དངོས་གནས་ཁོ་རང་བླ་མ་རྣམ་པ་ཚོ། དངོས་གནས་ཁོ་རང་ཨ་ནེ་རྣམ་པ་ཚོ། ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་རོ་ད་སྒང་ནས་འོག་བར་དུ་ཚང་མས་ཀྱི་དཀའ་ལས་ཅིག་བརྒྱབ་ཡོད་རེད་བ། འོ་དེ་གི་དམངས་གཙོ་གསོལ་རས་གནང་རྒྱུ་དེ་རྩ་མེད་བཏང་བར་བྱས་ན་མི་ཁ་ཤས་ཤིག་གིས་རོ་པ་ཝར་མིས་ཡུས་བྱས་པར་བྱས་ན་དེ་ཞེད་སྣང་ཚ་པོ་ཞེ་པོ་ཆགས་དགོས་རེད་ད། འདི་དངོས་གནས་དྲང་གནས་ཞེད་སྣང་ཚ་པོ་རེད་ད་དེ། ཨ་ནི་ང་ཚོ་བོད་ཀྱི་འདི་ག་ས་རྩ་དོན་ཁོ་རང་ཅིག་ཡོད་རེད་བ། རྩ་མེད་འགྲོ་དགོས་རེད་ད་དེ། ཁ་གཏད་ཆགས་རེད་བ་ད་དེ། འདི་ཡིན་དུས་འགྲིག་གི་མི་འདུག་ལབ་བྱས། འདི་ག་ས་མི་མང་ཡིན་པ་ཐོག་ནས་ཅིག་ཡོད་རེད་བ། མི་མང་ཡིན་པ་ཐོག་ནས་མི་མང་གི་འགན་ཅིག་འཁྱེར་བྱས་རེད་བ། ཨ་ནི་ངེད་ཀྱིས་ཨ་ནི་དཔེ་དེ་སྐད་ཤུགས་ཆེན་པོ་ཐོག་ནས་སྐད་མང་པོ་ཞེ་པོ་ཅིག་རྒྱག་ད། འདི་རྒྱག་ཡོང་དུས་ཨ་རོགས་མང་པོ་ཅིག་དགའ་གི་ཡོད་མ་རེད་ད། ད་མ་དགའ་བའི་གི་རྒྱུ་མཚན་བཤད་ཤོག་ལབ་དུས་ཁོང་ཚོ་ལ་བཤད་ཡ་གཅིག་གི་ཡོད་མ་རེད་ད། ད་ཁོང་ཚོ་རྫིག་རྫིག་བསྐུངས་ནས་ཨ་འདྲ། རྫིག་རྫིག་བསྐུངས་ནས་ཨ་འདྲ། སྐྱོ་ཤོག་ཨ་ལབ་ཡ་འདྲ་བོ་ད། ཨ་ནི་སྐྱོ། ག་ས། དཀྲུག་ཤིང་རྒྱག་མཁན་རེད་ལབ་ཡ་མ་ཤེས་མི་འདི། ག་ཅི་ནས་རེད་ལབ་སོང་ན་རེད་བ། ཀྱེ་རྒྱུ་མཚན་དྲངས་ད། ཁྱོད་ཚོ་རླུང་ལངས་དགོས་ཡ་དེ་རྒྱུ་མཚན་བཤད་ད་ལབ་དུས་བཤད་ཡ་ཡོད་མ་རེད་ད། ད་འདི་མཉམ་དུ་ལ་སྤྱི་འཐུས། ཆོས་བརྒྱུད་ད། ཨ་རོགས་གཅིག་པ་ཡོང་མཁན་དེ་ཚོ་ཡོད་རེད་བ། དེ་ཚོས་ཀྱང་རྒྱབ་སྐྱོར་ད་ག་རང་བྱེད་ཀྱི་འདུག་བ། ཁྲིམས་ཞིབ་པ་གསུམ་དེ་ཕུད་རྒྱུ་དེ་ལ། འཕོ་འགྱུར་གཏང་རྒྱུ་དེ་ལ་ག་གི་ཡོད་མ་རེད། ཡོང་སྟངས་དེ་འགྲིག་མི་འདུག་ལབ་བྱས། ད་དེ་ནིའུ་ཡོག་ལ་ག་རེ་བྱེད་དགོས་རེད་ད། ད་ཁོང་ཚོ་གེང་དེ་ཚོ་མང་པོ་ཡོད་རེད་ད། གེང་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་གིས་སྤྱི་མཐུན་ཚོགས་པ་བེད་སྤྱོད་བཏང་བྱས། མགོ་ལོག་ག་ཚོད་ཚེས་ད། བུད་མེད་ཚོགས་པ་ཡོད་གི་ཡོད་གི་ལ་བུད་མེད་ཚོགས་པ་གཞན་པ་བཙུགས་ད། འདི་བཙུགས་མཁན་མང་ཆེ་ཨ་རོགས་རེད། སྐད་ཆ་དྲང་པོ་བཤད་འོ། ད་འདི་ཚོ་གི་མགོ་ལོག་ཙེ་ཙེ་གཉིས་ཀྱིས་ད་ང་ཚོ་སྤྱི་མཐུན་ཚོགས་པ་ལ་འབུམ་བརྒྱད་དགུ་ཅིག་གྱོང་སྤྲད་སོང་ཨ། གྱོང་སྤྲད་སོང་ཨ་ད། གྱོང་སྤྲད་སོང་ཨ་ད། ད་ངས་ད་རིང་འདི་ག་རེ་ལབ་དགོས་སོང་། དེ་ངས་འདི་མགོ་མ་ཚོས་མཁན་དེ་ཚོ་ལ་ངས་གསལ་བཤད་བྱེད་ཀྱི་ཡོད། ཁ་ཤས་དེ་མང་ཆེ་དེ་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་རེད་བ། ད་ངས་ད་རིང་འདི་ད་ལྟ་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར་ན་རེད་བ། ད་ངས་སྡོམ་བརྒྱབ་བྱས་རེད་བ། ད་བློ་བཟང་སངས་རྒྱས་ཀྱིས་རྒྱབ་སྐྱོར་བྱེད་མཁན་ལྐུགས་པ་དེ་ཚོ་གིས། རྒྱབ་སྐྱོར་བྱེད་མཁན་ལྐུགས་པ་དེ་ཚོ་རེད་ད། རྒྱབ་སྐྱོར་བྱེད་མཁན་དངོས་གནས་ང་རེད། བློ་བཟང་སངས་རྒྱས་ཀྱིས་ངས། རྒྱབ་སྐྱོར་དངོས་གནས་བྱེད་མཁན་ང་རེད་ད། ང་ཚོ་རེད་ད། ང་ཚོ་དངོས་གནས་བསམ་ཤེས་ཡོད་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད་བ། ད་བློ་བཟང་སངས་རྒྱས་ཀྱིས་ཁྱེད་རང་འདི་གོ་སྐབས་ཡག་པོ་ཞེ་པོ་རག་རེད་ད། ད་རྒྱལ་བ་རིན་པོ་ཆེ་ཁོང་གི་མཇལ་ཁ་རག་རེད་བ། ད་ནི་མཇལ་ཁ་རག་རེད་བ། མཇལ་ཁ་རག་ཡིན་དུས་རེད་བ། ང་རང་ཐོག་ནས་སྲིད་སྐྱོང་ཟུར་པ་བློ་བཟང་སངས་རྒྱས་ལགས་ལ་འབོད་སྐུལ་ཅིག་ཡོད་ད། འབོད་སྐུལ་འདི་ག་རེ་ཡོད་ཟེར་ན་རེད་བ། ད་པ་ཁོང་ཚོ་དེ་བློ་བཟང་སངས་རྒྱས་ཕྱོགས་བྱེད་མཁན་འདི་ག་ས་ལྐུགས་པ་དེ་ཚོ་གི་པར་འདི་ག་ས། པར་དེ་ཞེ་པོ་ཅིག་བཀྲམ་ཁ་བྱེད་ཀྱི་འདུག་ང་ཚོ་བློ་བཟང་སངས་རྒྱས་ཀི་ཧི་ལབ་བྱས་པར་སྦྱར་བསྡད་ཀྱི་འདུག་ཕན་ཐོགས་ཡོད་མ་རེད་ད་དེ། ཅིག་ཨི་མོ་ཤི་ནལ་ལི་ཅིག་ང་ཚོ་བློ་བཟང་སངས་རྒྱས་ཡག་ཤོས་ཡིན་ཟེར་ལབ་སྟོན་ཁ་བྱས་རེད་མ་གཞི་ག་ཡི་ཀོ་ཡོང་འདི་ལ། ང་ཚོ་རྩ་དོན་ལ་ཕན་གྱི་ཡོད་རེད་ཟེར་ན་ཕན་གྱི་ཡོད་མ་རེད། གནོད་སྐྱེལ་གྱི་ཡོད་རེད་ད་དེ། ད་ངས་བློ་བཟང་སངས་རྒྱས་ལགས་ལ་ད་རིང་འདི་ག་ས་དྲ་རྒྱ་བརྒྱུད་ནས་རེད་བ། ཁྱེད་རང་གིས་ཧ་གོ་དགོས་རེད། ང་ག་འདྲ་ཡོད་པ་དེ་རེད་བ། ཁྱེད་རང་ནང་བཞིན་ང་སློབ་སྦྱོང་ཡོད་མ་རེད། ཡིན་ན་ཆབ་སྲིད་མགོ་ཚོས་ཀྱི་ཡོད། བོད་མི་རིགས་ལ་ཤ་ཚ་ཡོད། རེད་བ། ཁྱེད་རང་གིས་ཡག་པོ་བྱེད་རྒྱུ་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཡིན་ནའི་ནོར་འཁྲུལ་བྱེད་རྒྱུ་དེ་ལ་ད་རིང་གི་ནི་ནོར་འཁྲུལ་དེ་སངས་དགོས་ཡ་དེ་ད་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད་བ། སྲིད་སྐྱོང་ཟུར་པ་ལ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ཡོང་དུས་རེད་བ། གོང་ས་མཆོག་གིས་མཇལ་ཁ་གནང་ཡོང་དུས་རེད་བ། རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་གནང་ཡ་ཅིག་ཡོད་རེད་བ། རྒྱུ་མཚན་ཆེན་པོ་ཞེ་པོ་ཡོད་རེད། སྤྱི་ཚོགས་འདི་མང་པོ་འཁྲུག་གི་འདུག་ད། འཁྲུག་བསྡད་རེད་བ། འདི་སྤྱི་ཚོགས་འདི་རེད་བ། ཡང་བསྐྱར་གསོ་ཡ་ཆེད་དུ་རེད་བ། ཁོང་གིས་རེད་བ། མང་པོ་ཅིག་དང་ལེན་སྤྲད་དགོས་རེད་ད། ཁོང་གིས་ག་གི་གསུང་གི་ཡོད་མ་རེད་བ། ཡིན་ནའི་གཅིག་ཡོད་རེད་བ། སྐུ་པར་ཁོ་རང་གིས་ཅིག་ཡོད་རེད་བ། དཔེ་ད་ལན་མང་པོ་ཞེ་པོ་ཅིག་རྒྱབ་དགོས་རེད་ད་དེ། ད་ཁྱེད་རང་ཚོ་སྤུ་གུ་དེ་ཚོ་ད་འཆམ་པོ་བྱས་ནས་བསྡད་ཨ། ད་སེམས་པ་རྣམ་དག་བྱས་ནས་བསྡད་ཨ། མ་བིན་མ་ཤི་ཨ། གཅིག་གཅིག་གཅིག་ག་ས། ཧམ་པ་མ་ཤི་ཨ། གཅིག་གཅིག་ལ་བརྣབ་སེམས་མ་བྱེད་ཨ། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་གསུང་གི་ཡོད་རེད། ཁོང་གིས་མཇལ་ཁ་རག་ཡོང་དུས་རེད་བ། བསམ་བློ་འདི་སི་པི་རི་ཅུ་ཨལ་བསམ་བློ་འདི་བཏང་དགོས་རེད་ད། ད་བློ་བཟང་སངས་རྒྱས་ཀྱིས་ནོར་འཁྲུལ་བྱས་ཚར་ད། ད་བློ་བཟང་སངས་རྒྱས་ཀྱིས་ད་རིང་འདི་ཁོ་རང་གི་ག་ས་སཔ་པོར་ཊར་དེ་ཚོ་ལ། ཁོ་རང་གི་སཔ་པོར་ཊར་ལྐུགས་པ་དེ་ཚོ་ལ་རེད་བ། ཕྱོགས་ཞེན་བྱེད་མཁན། ཁམས་པའི་གི་ཞེན་ཁོག་བྱས་བྱས་ཕྱོགས་ཞེན་བྱེད་མཁན་དེ་ཚོ་ལ་རེད་བ། ད་རིང་བློ་བཟང་སངས་རྒྱས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་རག་རེད་བ། ད་རིང་བི་ཌི་ཡོ་བཟོས་བྱས་རེད་བ། བི་ཌི་ཡོ་བཟོས་བྱས་རེད་བ། ག་རེ་གསུང་གི་རེད་ཟེར་ན་རེད་བ། ད་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ། ད་དེ་འདྲས་མ་བྱེད་ད། དེ་འདྲས་མ་བྱེད་ད། གཅིག་གི་དགྲ་མཐོང་དུ་མ་བྱེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་མི་མང་གིས་བསྐོས་བཞག་རྒྱུ་རེད། ང་ལ་བསྐོས་པའི་ནང་བཞིན་ཁོ་རང་ལ་བསྐོས་བཞག་རྒྱུ་རེད། ང་ལས་མང་ང་འོས་ཐོབ་ཡོད་རེད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་ཡ་དེ་གཅིག་པ་གཅིག་རྐྱང་རེད། རྒྱབ་སྐྱོར་བྱེད་དགོས་ཡོད། སྤྱི་ཚོགས་ནང་ལ་འཛུལ་དགོས་ཡོད། ཁམས་པ་ཞེན་ཁོག་གཅིག་པོ་མེད་པ་བྱས། མི་རིགས་ཀྱི་ཞེན་ཁོག་བྱེད་དགོས་འདུག་ལབ་བྱས་རེད་བ། ད་རིང་བློ་བཟང་སེང་གེ་གི་བི་ཌི་ཡོ་ནང་ལ་བཤད་སོང་ན་རེད་བ། དངོས་གནས་དྲང་གནས་ང་ཚོ་བོད་པའི་གི་སྤྱི་ཚོགས་དེ་གང་དྲག་དྲག་འཆམ་པོ་ཆགས་ཀྱི་རེད་བསམ་གྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ནང་བཞིན། སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཡག་པོ་མ་བྱས་ན་ཝེ་འདི་འདྲས་མ་བྱེད་ཡ་ཟེར་ནས་ཁོ་རང་གིས་བཀར་གྱི་འདུག་བ། བཀར་གྱི་འདུག་བ། བློ་བཟང་སེང་གེ་གིས་ཁྱོན་ནས་བྱེད་ཀྱི་མི་འདུག That's a big difference. ནང་གི་པ་ཕ་ཡིན་ན་སྤུ་གུ་དེ་ཚོ་ནོར་འཁྲུལ་བྱེད་ཀྱི་འདུག་ན་པ་ཕའི་གི་འགན་ཆགས་ཀྱི་ཡོད་རེད་བ། ཨེ་སྤུ་གུ་དེ་ཚོ་ནོར་འཁྲུལ་མ་བྱེད་ཡ། ཝེ་གི་འཚུབ་ལྟར་མ་བྱེད་ཡ། གད་ཆག་ཤོག་ཁྱེད་རང་ཕ་གིའི་གད་སྙིགས་འདི་ཕར་གཡུག་ཤོག་ལབ་ཡ་དེ་རེད་བ། པ་ཕའི་གི་འགན་ཆགས་ཀྱི་ཡོད་རེད་བ། ལི་ཌར་གི་འགན་ཆགས་ཀྱི་ཡོད་རེད་བ། ནང་ལོགས་འདི་ཁམས་པའི་གི་ཞེན་ཁོག་བྱས་བྱས་འགྲོ་བསྡད་མཁན་དེ་ཚོ་ལ་རེད་བ། ད་རིང་བློ་བཟང་སེང་གེ་སྲིད་སྐྱོང་ཟུར་པ་ཡིན་པ་ཐོག་ནས་ཅིག་རེད་བ། ད་རིང་ད་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཡོད་ན། རྒྱལ་བ་རིན་པོ་ཆེ་ཁོང་གི་ལམ་འདི་ལ་འདི་གུས་ཞབས་དང་ཅིག་ག་ས་ཅིག་སེམས་པའི་གཏིང་ཁོ་རང་ལ་ཅིག་ཡོད་ན་རེད་བ། ད་རིང་བི་ཌི་ཡོ་ནང་ལ་རེད་བ། ངེད་ཀྱི་འདི་ག་ས་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་དགོས། ཁོ་རང་རེད། ཁོ་རང་ཡང་ང་ནང་བཞིན་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཀྱི་སླེབས་བཞག་རྒྱུ་རེད། དེ་ཡིན་དུས་དམངས་གཙོ་འདི་ལ་གུས་ཞབས་བྱེད་དགོས་རེད། དམངས་གཙོ་འདི་ལ་གུས་ཞབས་བྱེད་དགོས་རེད། ད་རེས་ང་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རག་སོང་། མཇལ་ཁ་རག་ཡིན་དུས་ཁོང་གི་མི་ཤན་འདི། ཁོང་གི་བི་ཞན་འདི། ཁོང་གི་ལམ་སྟོན་འདི་ལ་རེད་བ། སོ་སོ་གི་ང་འདི་སྤངས་བྱས། ང་རྒྱལ་འདི་སྤངས་བྱས་རེད་བ། ཨི་གོ་འདི་ཕར་གཡུག་བྱས། ད་ང་ཚོ་གཅིག་པ་ཡིན་ད་ལབ་བྱས་རེད་བ། བློ་བཟང་སེང་གེ་གི་བི་ཌི་ཡོ་འདི་བཟོས་བྱས་རེད་བ། ཁོ་རང་ཚོ་གི་མི་གཅིག་པ་དེ་ཚོ་ཁོ་རང་ཚོ་གི་དགྲ་བོ་དགྲ་བོ་དེ་ཚོ་ལ་ར་བཤད་པར་བྱས་ན་རེད་བ། དཔེ་མ་སྲིད་ཀྱི་ཕན་ཐོགས་ཡོད་རེད་བསམ་གྱི་འདུག་འདི་མེད་ན་རེད་བ། པར་འདི་རྒྱབ། ཨ་ནི་ཁོ་རང་ཞེ་པོ་ཅིག་དེབ་ཅིག་བྲིས། དེབ་ཅིག་བྲིས། ཨ་ནི་འཛམ་བུ་གླིང་ལ་སྐོར་ར་རྒྱབ། པེ་ཤག་བཟོ་གི་རེད། སྐད་གྲགས་ཆེན་པོ་ཆགས་ཀྱི་རེད། རེད་བ། སྐད་གྲགས་ཆེན་པོ་ཆགས་ཀྱི་རེད། ཡིན་ནའི་གཅིག་རག་གི་མ་རེད་ལབ་གི་ཡོད་བློ་བཟང་སེང་གེ་ལ། གཅིག་རག་གི་མ་རེད། མིང་རྫིག་པོ་ཆགས་སྲིད་པ་རེད། ཨིན་ཇི་འགྲམ་ལ་རེད་ད། ཨིན་ཇི་འགྲམ་ལ་མིང་རྫིག་པོ་ཆགས་སྲིད་ཀྱི་རེད། པེ་ཤག་བཟོས་སྲིད་པ་རེད། ཡིན་ནའི་གཅིག་རག་གི་མ་རེད། ཨི་ཛད་ལབ་གི་འདུག་ཨི་ཛད། སྔོན་མ་ཨ་མི་ཏཱ་བ་ཅན་གྱི་དེ་གི་ལྟད་མོ་ཅིག་ནང་འདུག་བ། बेटे རེད་བ། पैसा तो सब लोग कमाता है ལབ་གི་འདུག་བ། དངུལ་ལབ་ཡ་དེ་མི་མང་ཆེ་གིས་བཟོ་གི་ཡོད་རེད་ཟེར་བ། ཡིན་ནའི་इज्जत कमाना ऐसा वैसा की बात नहीं है ལབ་གི་འདུག་བ། इज्जत कमाना། མི་ཕ་ཆོས་འདི་གུས་ཞབས་བྱེད་ཡ་ཅིག་གཏིང་ནས་ཁོ་རང་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་གུས་ཞབས་བྱེད་ཡ། ཟམ་གདོང་རིན་པོ་ཆེ་ཁོང་ལ་གུས་ཞབས་བྱེད་ཡ། བླ་མ་བླ་ཆེན་འདི་ཚོ་ལ་གུས་ཞབས་བྱེད་ཡ་ཅིག་ཡོད་རེད་བ། སེམས་པ་གཏིང་ནས་ཁོ་རང་ཅིག་གི་ལུས་ངག་ཡིད་གསུམ་ཐོག་ནས་གུས་ཞབས་བྱེད་ཡ་ཅིག་ཡོད་རེད་བ། འདི་བློ་བཟང་སེང་གེ་ལ་རག་གི་མ་རེད། ཁྱེད་རང་པེ་ཤག་བཟོ་གི་རེད། ཁྱེད་རང་དེབ་བྲིས་ཀྱི་རེད། སྐུ་པར་འདི་བེད་སྤྱོད་བཏང་བྱས་རེད་བ། ཁྱེད་རང་རྫིག་པོ་ག་རེ་བཟོས་ནས་བཟོ་ཐུབ་ཀྱི་རེད་ཁྱེད་རང་། ཁྱེད་རང་ལ་འདི་ཀོ་ལི་ཊི་འདི་ཡོད་རེད། ཁྱེད་རང་འཇོན་ཐང་ཡོད་རེད། ཡིན་ནའི་མི་མང་གི་གུས་ཞབས་ཅིག་ཡོད་རེད། མི་མང་སློབ་སྦྱོང་ཡོད་མཁན། མི་མང་བསམ་ཤེས་ཡོད་མཁན། མི་མང་དངོས་གནས་ཁོ་རང་བོད་མི་རིགས་ཀྱི་འདི་ག་ས་མི་རིགས་འདི་དངོས་གནས་ཁོ་རང་ཅིག་གི་གནས་ཀྱི་འདུག་ལབ་མཁན་ཅིག་གི་སེམས་པའི་ནང་ལ་ཅིག་དངངས་སྐྲག་ཡོད་དུས་རྒྱུ་བརྩེ་བ་ཡོད་མཁན། སེམས་པ་གཏིང་ནས་བརྩེ་བ་ཡོད་མཁན་ཅིག་ཡོད་རེད། དེ་ཚོ་གིས་ཁྱེད་རང་ལ་གུས་ཞབས་ཁྱོན་ནས་སྤྲད་ཀྱི་མ་རེད། Because we know. ང་ཚོ་མགོ་ཚོས་ཀྱི་ཡོད། གུས་ཞབས་ཁྱོན་ནས་རག་གི་མ་རེད། ཁྱེད་རང་གི་སྤྱི་ཚོགས་དཀྲུགས་སོང་བ་ལབ་ཀྱི་རེད་བ། ང་ཚོ་མ་ཤི་གོང་ནས་ད་ག་རང་ལ་བསྡད་ཀྱི་རེད། ང་ཚོ་མ་ཤི་གོང་ནས་མི་འདས་ཤི་ཁ་རིང་ག་དེ་རེད་བ། འདི་འདྲའི་ཅིག་ང་ཚོའི་གི་མི་ཚེ་ནང་ལ་ལི་ཌར་འདི་འདྲའི་ཐབས་སྐྱོ་པོ་ཅིག་སླེབས་བྱས་སྤྱི་ཚོགས་དཀྲུགས་སོང་བ་ལབ་ཀྱི་རེད་བ། འདི་ཅིག་བསམ་བློའི་ནང་ལ་བརྒྱ་ཆ་100་སླེབས་ཀྱི་རེད་ད། འདི་སླེབས་སོང་ན་ག་རེ་ཆགས་ཀྱི་རེད་ཟེར་ན་རེད་བ། ཁྱེད་རང་གི་as a leader, as a leader རེད་བ། ཁྱེད་རང་འཇོན་གྱི་ཡོད་མ་རེད་ད། འཇོན་ཡོད་མ་རེད་ད། As a leader རེད་བ། ང་ཚོའི་གི་desire ཅིག་ཡོད་རེད་བ། ང་ཚོའི་གི་གཉིད་ལམ་བཏང་རྒྱུ་ཅིག་ང་ཚོའི་གི་plan ཅིག་ཡོད་རེད་བ། འདི་ཁྱེད་རང་གིས་fulfill བྱས་ཡོད་མ་རེད་ད། ད་ ད་ཚང་ལབ་མཁན་དེ་ཚོ་ད་ག་ར་རེད། ད་ཁྱོད་ངུ་ལབ་ཡ་འདྲ་བོ། ད་ཁྱོད་འདི་རེད། ད་ཁྱོད་ད་ཁོ་ཚོ་ཐེབས་ཆག་ཞེ་པོ་ཅིག་འདུག་བ་ད། ད་ཐེབས་ཆག་ག་རེ་འདུག་ཟེར་ན་རུ་བ། བློ་བཟང་སེང་གེ་ལ་ཁྱེད་རང་ཕྲག་དོག་ག་ཅིག་ཟ་དགོས་ཡོད་ལབ་དགོས། ཕྲག་དོག་ག་རེ་ཟ་དགོས་ད། ཕྲག་དོག་ག་ཅིག་ནི། ཁོ་རང་ང་ལས་སློབ་སྦྱོང་ཡག་ག་ཡོད་རེད། ཧར་ཝརཌ་ནས་ཐོན་རྒྱུ་རེད། རྗེས་སུ་ཡི་རང་ཡོད། རྗེས་སུ་ཡི་རང་ཕྲག་དོག་བྱེད་དགོས་ཡ་གི་ཅིག་ག་ས། ཁོ་རང་ང་ལས་ཡག་ག་ཡོད་རེད། འདི་ཕྲག་དོག་བྱེད་ཡ་གི་ཀམ་པེར་ཁོ་ར་བྱེད་ཡ་མི་འདུག་ཨ། ཨ་ནི་གཅིག་གིས་ལབ་གི་འདུག་ར་བ། ཁྱོད་ལ་ག་ཡི་གུ་རག་ཡོད་མ་རེད་བ། ཨ་ནི་ཁྱོད་ང་རྒྱལ་སྟོན་དགོས་རེད་ལ། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ད། ང་ཨ་རི་ལ་ཡོད་རེད། ང་ནིའུ་ཡོག་ལ་ཡོད་རེད། བོད་གཞུང་གི་འདི་ག་ས་པ་གི་འདི་ག་ས་པེ་ཤག་འདི་དཀོན་མཆོག་ང་ཚོ་འདི་ག་ས་ལས་བྱེད་ཁོ་རང་ལ་དངོས་གནས་ཁོ་རང་ཞེ་དྲག་ཡོད་མ་རེད། བོད་གཞུང་ཁོ་རང་ལ་དཔེ་ད་དངུལ་འདི་ཚོ་མང་ཆེ་དཀོན་མཆོག་སློང་རྒྱབ་ནས་རག་རྒྱུ་རྐྱང་རྐྱང་རེད། ད་ག་སེ་ལབ་བསྡད་ཅིག་བ། ཕྲག་དོག་ཟ་གི་འདུག་ཟེར་ལབ་ཅིག་རོ། དེ་འཇོན་ཐང་བསམ་བློ་གུ་ཡངས་པོ་མེད་རྒྱུ་བྱས། བསམ་བློ་ལྐུགས་པ་ཡོད་རྒྱུ་ཅིག་རེད། དེ་ཡིན་དུས་ད་རིང་ཁྱེད་རང་ཚོ་གི་རོ། བློ་བཟང་སེང་གེ་གི་པར་ག་ཚོད་འདི་ག་ས་ཝའི་རལ་བཟོས་ནས་བཟོས་རོ། ག་རེ་བཟོས་ནས་བཟོས་རོ། ཡིན་ནས་ང་ཚོ་རྩ་དོན་ལ་ཕན་གྱི་ཡོད་རེད་ཟེར་ན་ཕན་གྱི་ཡོད་མ་རེད། རྩ་དོན་ལ་ཕན་གྱི་ཡོད་མ་རེད། རྩ་དོན་ལ་ཕན་ཡ་ཡིན་ན་རོ། ད་ལྟ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཡིན་ན་རོ། བློ་བཟང་སེང་གེ་གི་གསུང་འབྱོན་དགོས་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནང་བཞིན། ད་གཙོ་བོ་བསྡད་ཤོག་ད། ང་ལ་རྒྱབ་སྐྱོར་བྱས་ཡ་དེ་བྱས་རེད། ཁྱེད་རང་ཚོ་གི་རོ། ཐུགས་རྗེ་ཆེ་ན་ཟེར་བ། ད་ང་ཚོ་move forward ལབ་ཀྱི་བ། Let's step forward. ད་གོམ་པ་མི་འདི་མདུན་སྤོས། མདུན་ལ་སྤོས་དགོས་རེད་མ་གཞི་རྒྱབ་ལ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཁྱེད་རང་ཚོ་ཐུགས་རྗེ་གཟིགས་རོགས་གྱིས་ད། ད་རྒྱལ་བ་རིན་པོ་ཆེ་ཁོང་མཇལ་ཁ་རག་སོང་རོ། ད་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ། ཅིག་ཁྱེད་རང་ཚོ་གི་ཅིག་ག་ས་སྤྱི་ཚོགས་ཁོ་རང་ལ་ཡོང་གི་མི་འདུག་ང་ཚོ་ནིའུ་ཡོག་ལ་སྤྱི་ཚོགས་ཁོ་རང་ལ་ཡོང་གི་ཡོད་མ་རེད་ད། རྦད་དེ་གྲི་བཅད་པ་ནང་བཞིན་ཐབས་སྐྱོ་པོ་ཞུ་རོ། ཀླད་པ་སྦྱང་གི་རོ། སོ་སོ་རྐང་པ་སོ་སོ་སྟ་རེ་གཞུ་གི་རོ། ལྷག་བསམ་ལ་གནོད་གི་ཡོད་མ་རེད་ད། ང་ལ་ག་ཡེ་གུ་གནོད་གི་ཡོད་མ་རེད། ང་དེ་ང་ལ་ད་ལྟ་དུས་ཚོད་མང་ང་ངས་བཏང་གི་ཡོད་རེད་ད། ག་ཅི་ཟེར་ན་བརྩེ་བ་ཚ་དྲགས་ནས་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་ཊ་རའི་བྱེད་ཀྱི་ཡོད་རེད་ད། རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་ཊ་རའི་བྱེད་ཀྱི་ཡོད་རེད་ད། དེ་ཆགས་ཡ་དེ་ལ་རོ། བློ་བཟང་སེང་གེ་གི་གསུང་བྱོན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བློ་བཟང་སེང་གེ་གི། དེ་མེད་ན་རོ། དེ་ཚོ་གི་ག་ས་ཧའི་ནེས་དེ་ཚོ་གི་མི་དེ། དེ་གཏོར་མ་ཡེ་ཤེས་ཊའིབ་དེ་ཚོ་འདུག་ཨ། ནི་སྤྱི་འཐུས་ནང་ལ་ཆོས་ལུགས་སྤྱི་འཐུས་དེ་འདུག་ཨ། དེ་ཚོ་ཚང་མ་ཁོ་ཚོ་གཅིག་པ་གཅིག་རྐྱང་རེད། ཚང་མ་འབྲེལ་བ་ཡོད་ད། ཚང་མ་འབྲེལ་བ་ཡོད་ད། དེ་ཚོ་གི་དཀྲུག་བཞག་གི་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱས་སོང་ན། ད་ལྟ་དངོས་གནས་ཧུར་ཐག་འབད་དང་གནང་གི་འདུག་ཨ། དངོས་གནས་ཁོ་རང་མི་མང་ལ་གསལ་བཤད་དངོས་གནས་ཁོ་རང་རྦད་དེ་ཊ་རན་སི་པེ་རེན་སི་ཡག་པོ་ཞུ་གི་འདུག་ཨ། ཊ་རན་སི་པེ་རེན་སི་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་ཡག་པོ་ཞུ་གི་འདུག་ཨ། འདི་ཡིན་དུས་རུ་བ་ང་རང་གི་སེམས་པའི་ནང་ལ་རུ་བ། ད་རིང་འདི་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་གཅིག་པོ་འདི་འདྲ་རྒྱབ་བྱས་རུ་བ། ད་ང་དཀོན་མཆོག་གསུམ་སེམས་པ་རྣམ་དག་ཡིན་ལབ་སོང་ན་ང་ཚོས་ཡིད་ཆེས་བྱེད་ཀྱི་མེད་ད་རུ་བ། ཁྱེད་རང་གིས་རུ་བ། ང་ཚོ་བོད་པའི་སྤྱི་ཚོགས་འདི་ཁྲག་རྗེས་བེད་སྤྱོད་བཟོས་སོང་། སྐུ་པར་མཉམ་དུ་འདི་འདྲ་བསྡད་སོང་ན་རུ་བ། ཁྱེད་རང་གི་སྤྱི་ཚོགས་ང་ཚོ་ཁྲག་རྗེས་བེད་སྤྱོད་བཏང་སོང་། སྤྱི་ཚོགས་ཁྲག་རྗེས་བེད་སྤྱོད་བཏང་སོང་ད། སྔོན་མ་ང་ག་རེ་ཟ། ཁྱེད་རང་ལ་སཔོར་ཊི་བྱེད་པའི་སྐབས་ལ་ཁམས་པ་ཚང་མས་ང་ལ་ཡག་པོ་ཞེ་པོ་ཅིག་ལབ་ཀྱི་རེད། ད་ཁྱེད་རང་ལ་རྒྱབ་སྐྱོར་བྱས་ནས། དངོས་གནས་བྱས་ན་ང་ལ་ཡག་པོ་ཞེ་པོ་ཅིག་ལབ་ཀྱི་རེད། ཨོ་ལྷག་བསམ་ཨ་ལབ་ཀྱི་རེད། ད་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་གསུངས་པ་རུ་བ། ཁམས་པ་མང་ཆེ་ང་ལ་དགའ་གི་མ་རེད། ད་འདི་ང་ལ། ཁྱེད་རང་ལ་རྒྱབ་སྐྱོར་བྱས་པ་འདི་ང་ལ་རྔན་པ་འདི་རག་སོང་ད། རྔན་པ་འདི་རག་ད། ད་ཁྱེད་རང་གིས་ནི་རྡ་རམ་ས་ལ་ལ་ཁང་པ་ཉོས་རེད་ལབ་གི་འདུག་ཨ། ཁང་པ་ཉོས་རེད་ལབ་གི་འདུག་ཨ། ཁང་པ་ཉོས་རེད་ལབ་གི་འདུག་གཡས་རེད་བྱས་རེད་ལབ་གི་འདུག་ཨ། ད་དེབ་རྩོམ་རོགས། ད་དེབ་འདི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ད་དེ་མང་པོ་ཅིག་བླུག་གི་ཡོད་རེད་བ། ཨིན་ཇི་དེ་ཚོ་ལ་ཡག་པོ་ཡོད་རེད། ཨིན་ཇི་དེ་ཚོ་ལ་ཡག་པོ་ཡོད་རེད། It's good. ཨིན་ཇི་དེ་ཚོ་ལ་རེད་བ། ང་འདི་ལ་དགའ་པོ་མེད། དེབ་བཟོས་རེད། ག་ཡིན་ནི་རེད་བ། ཨིན་ཇི་དེ་ཚོ་ལ་རེད་བ། པི་རེ་ཛེན་ཊི་བྱེད་ཡ་ཡག་པོ་ཡོད་རེད། It's good. I have no problem at all. ཡིན་ནའི་རེད་བ། ད་ལྟ་ང་རང་ཚོ་ཁྱེད་རང་གི་ བསྡད་ས་ཅིག་ཡོད་རེད་བ། ད་སྤྱི་ཚོགས་ཅིག་ཡོད་རེད་བ། ཁྲ་ཆེ་བེ་ཆེ་འགྲོ་ཡོད་རེད་ད། ཁྲ་ཆེ་བེ་ཆེ་འགྲོ་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལས་ཀ་ག་ཚོད་ཡག་པོ་བྱས་སོང་ནས་ཡག་པོ་བྱེད་ཀྱི་མི་འདུག་རྐྱང་རྐྱང་ལབ་མཁན་འདུག་བ། ད་འདི་ཁྱེད་རང་གིས་རེད་བ། ཁོང་ཚོ་ལ་རེད་བ་བི་ཌི་ཡོ་ཐོག་ནས་ཅིག་རེད་བ། ཚོགས་འདུ་བཙུགས་དགོས་བྱུང་ནས་རེད་བ། བཙུགས་བྱས་རེད་བ། ཁྱེད་རང་གིས་འགྲིག་གི་མི་འདུག་འདི་འདྲས་མ་བྱེད་རོགས་གྱིས་ལབ་ཅིག་རེད་བ། ཁྱེད་རང་གིས་འབོད་སྐུལ་ཞུ་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་འདི་མ་བྱེད་པར་བྱས་ན་རེད་བ། ཁྱེད་རང་པར་སྦྱར་བྱས་འདི་བྱས་སོང་ན་ང་ནི་འདི་ག་ས་བྱབ་ཆུང་ཞེ་པོ་ཅིག་མཐོང་འདུག་ཁྱེད་རང་པར་ག་ཚོད་སྦྱར་སོང་ནས་དངོས་ཡོད་གནས་ཚུལ་ང་ཚོ་མགོ་ཚོས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་ག་ཚོད་རྦད་དེ་ཁྱེད་རང་ཚོ་ཁྱབ་བསྒྲགས་ག་ཚོད་བྱས་པར་བྱས་ན་དངོས་ཡོད་གནས་ཚུལ་ང་ཚོ་མགོ་ཚོས་ཀྱི་ཡོད་རེད། ང་ཚོ་མྱངས་བསྡད་ཡོད་རེད་མི་མང་། མི་མང་ང་ཚོ་མྱངས་བསྡད་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡོད་ལབ་མཁན་འདི་ཚོ་རེད། ང་ཚོ་མྱངས་བསྡད་ཡོད་རེད། དེ་ཡིན་དུས་རེད་བ། ད་དཀྲོག་གཏམ་རྒྱག་མཁན་རེད་ལབ་སོང་ན་དེ། ཁྱེད་རང་ཚོ་ག་ཚོད་ལབ་སོང་ནས་རེད་བ། ང་ཚོ་ང་ངོས་ལེན་བྱེད་ཀྱི་མེད། ད་ལྟའི་བི་ཌི་ཡོ་འདི་ཤུགས་ཆེར་ཆེར་བཏང་ཡིན། ད་ལྟའི་གཅིན་པ་བཏང་གི་བཏང་གི་བི་ཌི་ཡོ་བཟོས་ཡིན། ད་ལྟའི་ག་ཅི་མི་ལྐུགས་པ་མ་རེད་བ། དེང་སང་མི་མང་། We are well educated. ང་ཚོ་དེ་ཁོ་ཚོ་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་རྦད་དེ་མགོ་ཚོས་མཁན་རྐྱང་རྐྱང་རེད་བ། ང་ཚོ་ལྐུགས་པ་མ་རེད། ང་གཅིན་པ་བཏང་གི་བཏང་གི་བི་ཌི་ཡོ་བཟོས་ཡིན། བཙོག་པ་བཏང་གི་བཏང་གི་བི་ཌི་ཡོ་བཟོས་ཡིན། ཁྱེད་རང་ཚོ་ང་དཀྲོག་གཏམ་རྒྱག་མཁན་ལབ་འདུག་ར། ང་ད་ལྟའི་འགྲེལ་བཤད་རྒྱག་ཡིན། མི་མང་ཚོ་བསྡད་ཀྱི་རེད། མི་མང་ཚོ་ཉན་གྱི་རེད། ག་ཅི་ཟེར་ན་ཀླད་པ་ལྗང་གུ་མ་རེད་ང་ཚོ། ཀླད་པ་ལྗང་གུ་མ་རེད། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་ཕ་མ་བཟང་པོ་གི་སྤུ་གུ་དང་ཡོད་ན་རེད་བ། ཡིན་ན་རེད་བ། འོ་དེ་གི་ངས་སྐད་ཆ་ཏག་ཏག་མགོ་ཚོས་ཀྱི་རེད། དྲིན་ཆེན་ཕ་མ་གི་སློབ་གསོ་ཡག་པོ་ཐེབས་རྒྱུ། དགེ་རྒན་གྱི་སློབ་གསོ་ཡག་པོ་ཐེབས་རྒྱུ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་ཡག་པོ་ཅིག་མི་འདས། ཡག་པོ་ཅིག་འགྲོ་དེ་སྐྱེས་ནས་མི་འདས་འཚར་ལོངས་ཡག་པོ་བྱས་ཡོད་ན་རེད་བ། ངའི་སྐད་ཆ་དེ་ཡག་པོ་ཞུ་མགོ་ཚོས་ཀྱི་རེད་ད། ད་སྐྱག་པའི་འབུ་སོར་ཅིག་ཡིན་ན་རེད་བ། ད་ཆག་ཏུ་ཉག་ཏུ་ཡིན་ན་རེད་བ། ཁོ་ཚོ་མགོ་ཚོས་ཀྱི་མ་རེད། མགོ་ཚོས་ཀྱི་མ་རེད། ག་ཅི་ཟེར་ན་སོབ་ཝེར་ཁོ་རང་ལོགས་ཀ་རེད། སོབ་ཝེར་ཁོ་རང་ལོགས་ཀ་རེད། སོབ་ཝེར་ང་དེ་ག་ས་དུས་རབས་21གི་ལེ་ཊེསི་སོབ་ཝེར་འདི་རེད། ཕ་ཇོ་དེ་ཨའི་ཕོན་2གི་སོབ་ཝེར་ཁྱེར་ནས་རོ་ང་མཉམ་དུ་ཅིག་སྐད་ཆ་དེ་བཤད་སོང་ན་རོ་གོ་འགྲོ་གི་རེད། འགྲོ་གི་མ་རེད་བ། ད་འདི་ཚོ་ཡང་གནམ་གྲུ་ནང་བླུག་ཡ་རེད། ཡང་འདི་ཚོ་སྐྱག་པའི་འབུ་འདི་ཚོ་གནམ་གྲུ་ལ་བླུག་ཨ་ནི་ཡང་བྱེ་ཐང་དུ་གཡུག་ཡ་རེད་ད་འདི་ཚོ། ད་ཡང་གཉིས་པ་དེ་ལ་ངས་ཁྱེད་ཚོ་སྐད་ཆ་བཤད་དགོས་རེད་བ། ཁྱེད་རང་ཚོ་དེ་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་གཅིག་ག་ས་ཕྱོགས་ཞེན་ཁོ་ར་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད་བ། ཁྱེད་ཚོ་ལབ་ཀྱི་ཡོད། ཁྱེད་ཚོ་ཡིས་ང་ལ་དགག་པ་རྒྱབ་ཆོག་གི་རེད། རེད་བ། ཡིན་ནའི་ཁོང་ཁྲོ་མ་ཟ་ད། ང་ཁོང་ཁྲོ་ཟ་གི་མི་འདུག་ཨ་ཡ། ཁོང་ཁྲོ་མ་ཟ་ད། ང་ལ་ལན་རྒྱབ་ད་རེད་བ། ཡིན་ནའི་གཅིག་གི་རྫིག་རྫིག་བསྐུར་ཡ་འདྲ་བོ་ད་གཅིག་ཡོད་ར། ཞེ་པོ་གཅིག་གཅིག་ཡོད་ར། གཅིག་ཞེ་པོ་གཅིག་བྱས་སོང་ན་རེད་བ། ཁྱེད་རང་ལྐུགས་པ་འདྲ་བོ་མཐོང་གི་འདུག་ང་། མི་རེད་བ་ཡ། མི་ལ་སོང་ན་རེད་བ། ཁོང་ཁྲོ་ཟ་ནས་ང་ཚོ་འདི་དམག་རྒྱག་དགོས་བ་མ་རེད་བ། ང་ཚོ་འདི་བགྲོ་གླེང་བྱེད་དགོས་རེད་བ། ནོར་འཁྲུལ་བྱེད་མཁན་འདི་ཚོ་ནོར་འཁྲུལ་ནང་ལ་བཞག་དགོས་འདུག་མ་བིན་བྱེད་མཁན་འདི་ཚོ་མ་བིན་རང་རེད་ལབ་དེ་ང་ཚོ་གི་ནང་པའི་ཆོས་ནང་ལ་ཡོད་རེད་བ། ང་ཚོ་ནང་པའི་ཆོས་ཁོ་རང་དཔྱད་པ་བྱེད་ཡ་རེད་བ། འདི་ད་ལྟ་ཨ་རོགས་མང་པོ་བྱེད་དུས་ཁྱེད་རང་ཚོ་ནང་པའི་ཆོས་ཁོ་རང་ཤེས་ཀྱི་ཡོད་ས་མ་རེད། དཔྱད་པ་བྱེད་ཡ་རེད་བ། སུས་ནོར་འཁྲུལ་བྱས་དང་སུས་ཀྱིས་ནོར་འཁྲུལ་བྱེད་ཀྱི་མི་འདུག་སུས་ནོར་འཁྲུལ་བྱས་དང་ནོར་འཁྲུལ་མ་བྱེད་མཁན་དེ་ལ་རྗེས་སུ་ཡི་རང་བྱེད། ནོར་འཁྲུལ་བྱེད་མཁན་དེ་ལ་མཛུབ་གུ་བཙུགས་ཡ་དེ་དེ་ནང་པའི་ཆོས་རེད་བ། ནང་པའི་ལྟ་གྲུབ་དེ་འཁྱེར་དགོས་རེད་བ་དེ། ད་འཇིག་རྟེན་པ་གི་འགྲོ་སྟངས་འགྲོ་ལུགས་ནི་སྐྱོན་ཡོད་ས་དེ་ལ་སྐྱོན་འཛུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ཁྱེད་རང་ན་གི་འདུག་ན་རེད་བ། ན་གི་འདུག་ཟེར། ང་དེ་ག་ཟེར། ངའི་གློ་བ་ན་གི་འདུག་ངའི་མཆིན་པ་ན་གི་འདུག་མཆིན་པ་རུལ་ཤག་གློ་བ་རུལ་ཤག་ལབ་དགོས་ཆགས་ཀྱི་ཡོད་རེད་བ། དེ་མ་ལབ་ན་ཨ་ནི་ག་འདི་ཟ་དགོས་རེད། ང་པུས་མོ་ན་གི་འདུག་ཟེར་ནས་པུས་མོ་ན་གི་འདུག་ཟེར་ལབ་དགོས་རེད་བ་ཁྱེད་རང་། པུས་མོ་ན་ས་དེ་ལ་རེད་བ། ཁྱེད་རང་ང་དེ་ན་གི་འདུག་ལབ་ནས་འགྲིག་རེད། ང་དེ་ན་གི་འདུག་ལབ་ནས་འགྲིག་རེད། འགྲིག་གི་མ་རེད་བ་ཡ། དེ་ལོ་ཇིག་སྐད་ཆ་རེད་བ། ལོ་ཇིག་རྒྱལ་བ་རིན་པོ་ཆེ་ཁོང་གིས་ལོ་ཇིག་ལོ་ཇིག་གསུངས་འདུག་ཁྱེད་རང་པུས་མོ་ན་གི་འདུག་ན་ཌོག་ཊར་ལ་ང་པུས་མོ་ན་གི་འདུག་ལབ་དགོས་རེད་བ། འདི་མ་ལབ་ན་བཅོས་ཐབས་བྱེད་ཐུབ་ཀྱི་མ་རེད་བ། དེ་ནང་བཞིན་དེ་བཤད་དགོས་རེད་བ་དེ། དེ་ལི་ཌར་གྱིས་ནོར་གྱི་འདུག་ན་ལི་ཌར་དེ་གིས་ནོར་གྱི་འདུག་ལབ་དགོས་རེད་བ་དེ། ད་ངས་ཀྱི་སྐྱོན་འཛུགས་གཅིག་པུ་སྐྱོན་གཅིག་པུ་བཙུགས་མི་འདུག་ངས་ཐབས་ཤེས་དེ་འཚོལ་གྱི་འདུག་ཐབས་ཤེས་དེ། ད་སྐྱོན་རིགས་གཅིག་ཡོད་རེད། སྐྱོན་ཁོ་རང་བཙུགས་བྱས་རེད་བ། དེ་སོ་ལུ་ཤན་དེ་མི་འདུག་སོ་ལུ་ཤན་དེ་སྤྲད་ཀྱི་མི་འདུག་ངས་སོ་ལུ་ཤན་དེ་སྤྲད་ཀྱི་འདུག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ལ་ངེད་ཀྱི་ཨེཌ་ཝའི་སི་དེ་ངེད་ཀྱི་ས་ཇེ་ཤན་ཡིན་ནའི་རེད། ངེད་ཀྱི་ཨེཌ་ཝའི་སི་ཡིན་ནའི་རེད་བ། ཁྱེད་རང་ལ་དངོས་གནས་ཁོ་ན་འབོད་སྐུལ་ཡིན། ད་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད། ཡག་པོ་རེད། ཡག་པོ་རེད། དཔེ་ཡག་པོ་འདུག་རེད་བ། ཡག་པོ་འདུག་ཡིན་ནའི་རེད་བ། ད་ནི་ཁྱེད་རང་གི་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཡིན་ན་ཁྱེད་རང་སྐབས་ནས་ཆགས་ཀྱི་རེད། རྙོག་དྲ་གང་ཚ། རྙོག་དྲ་གང་ཚ་ཁྱེད་རང་སྐབས་ཆགས་ཀྱི་རེད། དེ་སོང་ཙང་ད་རེས་དེ་ཁྱེད་རང་གིས་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཡིན་དུས་ཀླད་པ་ཏིས་འགྱུར་བ་ཐེབས་ཡོད་འགྲོ། སེམས་པ་ཏིས་གུ་ཡངས་པོ་བྱས་བྱས། སོ་སོའི་གི་འདི་ག་ཕྱོགས་བྱེད་མཁན་དེ་ཚོ་ལ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གནང་པ་ནང་བཞིན་གྱི། སོ་སོ་གི་ཕྱོགས་བྱེད་མཁན་དེ་ཚོ་ལ་ད་ཁྱེད་རང་ཚོ་ཁ་བཙུམ་བསྡད་ཤོག་ད་ཁྱེད་རང་ཚོ་ཀླད་པ་གུ་ཡངས་བཏང་ཤོག་གུ་ཡངས་བཏང་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཤོག་ལབ་དགོས་ལབ་སོང་ན་རེད་བ། ང་ཚོ་གི་རེད་བ། ན་ཚ་མང་པོ་ཞེ་པོ་ཅིག་སངས་གི་རེད། ད་ངས་འདི་ཐབས་ཤེས་ད་དེ། ཐབས་ཤེས་སྤྲད་དགོས་ད། འདི་མ་བྱས་ན་ནི་རང་ཅག་ཁྱེད་རང་གི་སོན་བཏབ་བཞག་རྒྱུ་འདི་རེད་བ། ག་ལེ་ག་ལེ་རུལ་འགྲོ་གི་རེད་ད། ཁྱེད་རང་གི་རེད་བ་ཅིག་ང་ཚོ་ཅིག་ཅིག་གི་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་ཡས་ཀྱི་སོན་བཏབ་བཞག་རེད་བ། ཁྱེད་རང་གི་སོན་བཏབ་བཞག་རྒྱུ་དེ་ག་ལེ་ག་ལེ་རུལ་འགྲོ་གི་རེད་ད། དཔེ་ཞེད་སྣང་ཚ་པོ་ཆགས་ཀྱི་རེད་ད། དེ་ཡིན་དུས་this is your right time to མི་འདི། express your opinion. འདི་ངས་ག་ས་སྲིད་སྐྱོང་བློ་བཟང་སེང་གེ་ལ་ལབ་ཀྱི་ཡོད་ད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ། འདི་མ་བྱས་པ་བྱས་ན་རེད་བ། ཁྱེད་རང་པར་འཁྱེར་བྱས་རེད་བ། དེ་པར་དེ་རྒྱལ་བ་རིན་པོ་ཆེ་མཉམ་དུ་དེ་འདྲ་སྦྱར་བསྡད་རྒྱུ་དེ། རྒྱལ་བ་རིན་པོ་ཆེ་ཁོང་སངས་རྒྱས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་སངས་རྒྱས་རེད། ཨུང་གི་ལི་མ་ལ་སླེབས་སོང་ནས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་ཤོག་ལབ་ཀྱི་རེད། དཔེ་ཀོ་སྦྱར་གྱི་རེད། མི་བསད་རྒྱུ་མི་ཅིག་ཡིན་ནའི་རེད་བ། ད་ལྟའི་རྒྱལ་བ་རིན་པོ་ཆེ་ཁོང་གིས་འཐམ་གྱི་རེད་བསམ་གྱི་འདུག་ང་། སྙིང་རྗེ་སྒོམ་བྱས། མར་ཌར་ཅིག་སླེབས་པར་བྱས་ནས་རེད་བ། མཇལ་ཁ་ཞུ་བར་བྱས་ནས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ་འཐམ་གྱི་རེད་བསམ་གྱི་འདུག་ང་ནི། ཁོང་གི་བྱང་ཆུབ་སེམས་རེད་བ། ཁོ་རང་སྙིང་རྗེ་སྐྱེས་བྱས། ཨ་ཙི་ད་མི་དེ། ད་རྨོངས་དད་ཀྱི་ད་དཀོན་མཆོག་ཟེར་ཀླད་པ་དེ་ཁོང་ནས་བསམ་བློ་བཏང་མ་ཐུབ་པ་རྐྱེན་གྱིས་ཁོ་སྡིག་པ་མང་པོ་ཞེ་པོ་ཅིག་བསགས་འདུག་ལབ་བྱས་རེད་བ། ཁོང་གིས་སྙིང་རྗེ་སྒོམ་བྱས་འཐམ་གྱི་རེད་བསམ་གྱི་འདུག་ད་ཞེ་ས་མ་ཞུ་ན་ད། དེ་དུས་བློ་བཟང་སངས་རྒྱས་ཀྱིས་ནོར་འཁྲུལ་བྱས་ཏེ་ཁོང་སངས་རྒྱས་ཁོང་རེད་བ། སངས་རྒྱས་ཁོང་གིས་རེད་བ་ཚང་མ་ལ། ངས་ནིའུ་ཡོག་ནང་ལ་མི་གཅིག་ཡོད་རེད། ཁོ་རྒྱལ་བ་རིན་པོ་ཆེ་ཁྱོན་ནས་དགའ་གི་ཡོད་མ་རེད་ད། ཁོ་ད་ཁྱོན་ནས་དགའ་གི་མ་རེད་ད། ཁོ་ལ་མཇལ་ཁ་རག་འདུག་བ། དེ་ནས་ང་ཀླད་པ་ནང་ལ་བསམ་བློའི་ནང་ལ་ཁྱད་མཚར་ཞེ་པོ་ཅིག་སླེབས་སོང་། ནིའུ་ཡོག་ནང་ལ་ཡོད་རེད། ཁོ་གིས་རྒྱལ་བ་རིན་པོ་ཆེ་ཁོང་ལ་ཁ་ཡ་ཡུ་བཏང་གི་རེད། ཨ་མདོ་བླ་མ་ཨ་མདོ་བླ་མ་ལབ་ཀྱི་རེད། ཁོ་ངའི་མདུན་ཁོ་ར་ལ་ཁ་བཏང་ཚར་ད། རྒྱལ་བ་རིན་པོ་ཆེ་ལབ་དུས་རུ་ཁོ་དོག་པོ་ཅིག་བརྩི་གི་མ་རེད་ད། But he know how to play politics. ཡིན་ནའི་ཁོ་ཆབ་སྲིད་སྡུག་ཅག་དེ་འདྲ་རྩེ་གི་རེད་ཁོ། ཁོ་རྡ་རམ་ས་ལ་འགྲོ་བྱས་རྒྱལ་བ་རིན་པོ་ཆེ་མཉམ་དུ། ཕར་མཇལ་ཁ་རག་བྱས་སྐུ་པར་བསྒྲོན་འདུག་བ། པར་བརྒྱབ་འདུག་བ་ད། ད་ཁོ་འདི་སྟོན་གི་འདུག་བ་ད། གཏིང་ནས་རྒྱལ་བ་རིན་པོ་ཆེ་ཁྱོན་ནས་དགའ་གི་ཡོད་མ་རེད་ད། གཏིང་ནས་རྒྱལ་བ་རིན་པོ་ཆེ་ཁོང་ལ་རེད་བ། ཁོ་གིས་ངའི་མདུན་ཁོ་རང་ལབ་བྱས་ཨ་མདོ་བླ་མ་ཨ་མདོ་བླ་མ་ལབ་ཀྱི་རེད། ཡིན་ནའི་མཇལ་ཁ་འགྲོ་བའི་སྐབས་ལ་ཁ་ཤས་ཀྱིས་ཆབ་སྲིད་རྩེད་བྱས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ཁོང་སྐུ་པར་བསྒྲོན་ཡ་འདྲ་པོ་དང་དེ་འདྲའི་ལས་ཀ་མང་པོ་བྱེད་ཀྱི་འདུག་བ། དེ་ཡིན་དུས་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལ་སེམས་པ་གཏིང་ནས་ཁོ་རང་ཅིག་བོད་མི་རིགས་ལ་ཤ་ཚ་ཡོད་ན། ཤ་ཚ་ཡོད་ན། བོད་མི་རིགས་འདི་རྡོག་རྩ་གཅིག་སྒྲིལ་བཟོ་དགོས་ཡོད་བཟོ་དགོས་བསམ་གྱི་ཡོད་ན་རེད་བ། ད་རིང་བི་ཌི་ཡོ་ད་ང་མཇལ་ཁ་རག་སོང་། ད་རིང་འདི་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྡོག་རྩ་གཅིག་སྒྲིལ་ཐོག་ལ། འདི་བཤད་སོང་ན་རེད་བ། ཨ་ནི། འདི་ག་རེ་ཟ། ང་ཚོ་སྤྱི་ཚོགས་འདི་རེད་བ་ལྷིང་འཇགས་པོ་ཆགས་ཀྱི་རེད་བསམ་འདུག་འདི་མེད་ན་ཆགས་ཀྱི་མ་རེད། མ་ཆགས་ན་རེད་བ། གྱོང་སུ་ལ་ཡོད་རེད། Now the question is རེད་བ། ཨོ་ཁེ་མ་ཆགས་ན་མ་ཆགས། གྱོང་སུ་ལ་ཡོད་རེད་ལབ་སོང་ན། རྒྱལ་བ་རིན་པོ་ཆེ་ཁོང་ལ་གཅིག་པོ་གྱོང་ཡོད་མ་རེད་ད། ང་ཚོ་ཚང་མ་ལ་གྱོང་ཡོད་རེད། མ་འོངས་པའི་སོན་རྩ་ཚང་མ་ལ་གྱོང་ཡོད་རེད། མི་ཐོག་ནས་མི་ཐོག་ལ་གྱོང་ཡོད་རེད། ད་གྱོང་འདི་འཁྱེར་གྱི་ཡིན་པས། ད་ཁ་ཤས་བསམ་གྱི་ཡོད་འགྲོ། ང་ནི་ཨ་རིར་སླེབས་ཚར་སོང་རེད་བ། ང་ད་བོད་གཞུང་རེད་དགོས་མེད། ཁྱེད་རང་བོད་གཞུང་རེ་དགོས་ཡོད་མ་རེད། དེ་ནི་ག་རེ་ཡག་གོ་གཞུག་མ་ཁྱེད་རང་སྤུ་གུ་དེ་སེམས་ཤུགས་ཆེན་པོ་ཆགས་བྱས་བོད་གཞུང་ལ་ལས་བྱེད་ཆགས་ཡོང་། སྲིད་སྐྱོང་ཆགས་ཡག་གི་འདོད་པ། བོད་མི་རིགས་ལ་ཤ་ཚ་ཡོང་ཡག་ཆགས་ཡོང་། དེ་ཡིན་དུས་རེད་བ། ངེད་ཀྱིས་ད་རེས་འདི་རྒྱལ་བ་རིན་པོ་ཆེ་མཇལ་འདི་རེད་བ། པར་གཅིག་པོ་ཕ་གིར་ཁྱབ་བསྒྲགས་བྱས་པར་བྱས་ན་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་ངའི་སེམས་པའི་ནང་ལ། ད་ཁ་ཡོད་ལག་ཡོད་ཀྱི། ཁ་ཡོད་ལག་ཡོད་ཀྱི་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འདིར་བློ་བཟང་སེང་གེ་གིས་ཅིག་ཁོ་རང་ཚོ་ལ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མ། འདི་ཁོང་གིས་གསུང་དགོས་ལབ་ཀྱི་མེད་ད། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་གསུང་དགོས་ལབ་དགོས་རེད་ད་ངས། ཁ་ཅིག་མཇལ་ཁ་རག་བྱས་པར་དེ་འགྲོ་བསྡད་ཀྱི་འདུག་ཨ། དེ་མ་བྱས་ན་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་ཁྲ་ཆིལ་བེ་ཆིལ་ཆགས་ཀྱི་རེད། ཁ་ཅིག་སོན་བཏབ་མཁན་ཁོ་རང་རེད་བ། आग आपने जलाया, बुझाना भी आपको ही है। ད་རྒྱ་གར་སྐད་ལ་མ་སོང་ན། आपने जलाया། ཁྱེད་རང་གིས་མེ་སྤར་རེད། བསུབ་ཡ་དེ་རེད་བ། མེ་བསད་ཡ་དེ་ཁྱེད་རང་གི་ལས་འགན་ཆགས་དགོས་རེད་ད་དེ། ད་ང་ཚོ་ཐབས་ཤེས་བྱས་སོང་ད། ང་རང་ཡིན་ན་ཐབས་ཤེས་ཞེ་པོ་ཅིག་བྱེད་དགོས་ཡོད་ད། རྡོག་རྩ་གཅིག་སྒྲིལ་བཟོ་ཡ་ཅིག་ད། བྱེད་དགོས་ཡོད་དེ། ཁ་ཤས་བླུན་འདྲ་པོ་འདུག་བ་ད། བརྗེ་ལེན་བྱེད་ཀྱི་འདུག་ལབ་ཡ་ཅིག་རོ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་བརྗེ་ལེན་བྱེད་ཡ་གི་ང་ཀོ་ལི་ཊི་ཁོ་ར་ཡོད་མ་རེད། ཡིན་ནའི་ང་ཆབ་སྲིད་དེ་ང་རང་གི་དཔའ་བོ་ཅིག་རོ། ང་རང་གི་ལས་འགན་དེ་ཏག་ཏག་བྱེད་ཐུབ་ཀྱི་ཡོད། ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་འདི་ག་ས་ཕྲག་དོག་བྱེད་ཆོག་ག་རེ་ཡོད་རེད་ད། ཉི་མ་གཅིག་མཉམ་དུ་བསྡད་བྱས་ཇ་འཐུང་མྱོང་ཡོད་མ་རེད། འབྲེལ་བ་གཅིག་ཡང་མི་འདུག་འདི་ཚོ། འདི་འདྲ་རེད་ད། དེ་ངས་ཐབས་ཤེས་འཚལ་ཡོད་ད་རེད་བ། དེ་མེད་ན་འདི་ཚོ་དཀོན་མཆོག་གསུམ། འདི་ཏཱ་ལི་བན་ནང་བཞིན་སླེབས་བྱས་ཨ། རིན་ཆེན་དབང་ཕྱུག་ལགས་སོ། You don't have any advice to ability to talk. Just let you know. རིན་ཆེན་དབང་ཕྱུག་ལགས་ངས་ལན། ཁྱོད་རང་ལ་འཇོན་ཐང་ཡོད་མ་རེད། བློ་བཟང་སེང་གེ་ལ་ག་ས། འདི་ག་ས། ཡོན་ཏན་འདི་རུ་བ། བློ་བཟང་སེང་གེ་ལ་ངས་ཨེཌ་ཝའིས་སྤྲད་ཚར་རེད་སྔོན་མ། ཁོ་རང་གིས་ཉན་ཚར་རེད། བཀའ་བློན་ཁྲི་པ་ཡོད་དུས་སྐབས་ལ་ངས་ཨེཌ་ཝའིས་མང་པོ་སྤྲད་ཚར་རེད། ཁ་ཅིག་ནི་ཚང་མ་ཤེས་ཀྱི་མ་རེད་བ། ཧར་ཝརཌ་ཀློག་ནས་ཚང་མ་འཛམ་བུ་གླིང་ཐམས་ཅད་མཁྱེན་པ་ཆགས་ཀྱི་ཡོད་མ་རེད། ངས་ཨེཌ་ཝའིས་སྤྲད་ཚར་རེད། ལམ་སྟོན་ཡག་ག་བྱེད་མཁན་གྲངས་རེད་ང་ཚོ། ཁོ་རང་ལ་རྫིག་པོ་བཟོ་ཡ་ཆེད་དུ་ང་ཚོ་ལམ་སྟོན་ཡག་པོ་བྱེད་མཁན་དེ་འདྲ་རེད། ངའི་ནང་ལ་སླེབས་ཚར་རེད་ད། ཁྱེད་རང་རྡོག་རྡོག་བཤད་འོ་ད། ངའི་ནང་ལ་སླེབས་ཚར་རེད། ངེད་ཀྱི་ཨིན་ཊར་བིའུ་ལེན་ཚར་རེད། ད་དེང་སང་ནང་ལ་ཤོག་ལབ་ནི་གོ་བ་ཡོང་མ་རེད་བ། ཁོ་རང་རྫིག་པོ་ཞེ་པོ་ཆགས་ཚར་རེད་བ་ད། ད་དེང་སང་རྫིག་པོ་ཞེ་པོ་ཆགས་ཚར། བཀའ་བློན་ཁྲི་པ། སྲིད་སྐྱོང་ཐེངས་མ་གཉིས་བྱས་ཚར་རེད། ད་འཛམ་བུ་གླིང་སྐོར་ར་བརྒྱབ་ཚར་རེད་ད། འདི་ལྷག་བསམ་རྩ་ལ་ཤོག་ལབ་སོང་ན་ཁོ་རྩ་ལ་ག་ཅིག་ཡོང་བ། ད་སྔོན་མ་ནང་བཞིན་མ་རེད་བ། ད་ཡོན་ཏན་མང་པོ་ཆགས་ཚར་རེད་བ། སྔོན་མ་བཀའ་བློན་ཁྲི་པའི་སྐབས་ལ་ངེད་ཀྱི་ཨེཌ་ཝའིས་ལེན་ཚར་རེད། འདི་དུས་སྐབས་རབས་འདི་དུས་ཁོ་རང་ནས་འདི་རུ་བ། ངེད་ཀྱི་བསམ་བློ་བཏང་སྟངས་ད་ག་རང་རེད། ད་ལྟ་ཡར་རྒྱས་འགྲོ་ཡོད་རེད་བ། ཁོ་རང་ཡར་རྒྱས་འགྲོ་རྒྱུ་ནང་བཞིན་ང་ཡར་རྒྱས་འགྲོ་ཡོད་རེད་བ། ད་ལྟ་ང་སྤྱི་པ་ཁོ་རང་ལ་སྐད་ཆ་འདིར་བྱས་སྐད་ཆ་འདི་བཤད་དགོས་རེད་བ། ཁོ་རང་འདི་སྲིད་སྐྱོང་གི་སྡིངས་ཆ་ཡག་པོ་འདི་རུ་བ། བེད་སྤྱོད་ལོག་པ་བཏང་བྱས་ཕུད་བཞག་རེད་བ་ད། མི་ཡག་པོ་ཅིག་ལ་ཕུད་བཞག་རེད་བ་ད། འཕོ་འགྱུར་བཏང་བཞག་རེད་བ་མི་ཡག་པོ་དེ། སྤྱི་ཚོགས་ནང་ལ་ཕན་ཐོགས་མཁན་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཧ་ལས་པ་རེད་དོ་ཡ། ཁོང་ལ་འཕོ་འགྱུར་བཏང་ཡ་འདི་ད་རྦད་ནོར་འགྱུར་རེད་བ་ད། བརྣབ་སེམས་ཁོ་རང་གི་རེད་དོ། ང་རྒྱལ་ཁོ་རང་གི། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ལས་མང་ང་འོས་ཐོབ་རྒྱུ་རེད་ད། ཁོ་རང་ལས་མང་ང་འོས་ཐོབ་རྒྱུ་རེད། ད་འདི་ལ་རྒྱབ་སྐྱོར་བའི་ག་ས་རྒྱབ་སྐྱོར་བྱེད་དགོས་ལབ་དགོས་ཡ་དཔེ་གལ་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་འདུག་བ། འདི་ང་ཚོ་ད་མི་མང་བསྐོས་བཞག་གི་སྲིད་སྐྱོང་རེད། ད་ཁྱེད་རང་ཚོ་ཁོ་རྒྱབ་སྐྱོར་བྱས་ཤོག་ཨ། ཁོ་རང་ང་ཚོ་ཡོད་ནི་མེད་ནི་རེད་ད་ཟེར་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་གསུངས་འདུག་བ། འདི་ཝ་ཤིང་ཊོན་ཌི་སི་ལ་ཕེབས་ཡིན་ནི། འདི་ཕོ་བྲང་དཀར་པོ་ལ་ཕེབས་ཡིན་དུས། བློ་བཟང་སེང་གེ་གིས་ལག་པ་འཇུས། ད་ཁོང་ད་ཞེ་ས་མ་ཞུ་ན་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ལག་པ་འཇུས། ད་འདི་ཚོ་ངེད་ག་ཅིག་ཡོད་ནི་མེད་ནི་རེད་ད། ཡག་པོ་ཡོད་རེད་ད་ལབ་ཁ་ཆེན་བྱེད་དགོས་རེད། ཁ་ཆེན་བྱེད་དགོས་རེད། ཨིན་ཊར་བིའུ་བྱེད་དགོས་རེད་ད་དེ། ད་འདི་ཚོ་ཁྱེད་རང་ཚོ་ངེད་ག་ཅིག་ཡོད་ནི་མེད་ནི་འདི་ཚོ་རེད་ད། འདི་ཚོ་ལ་ཁ་ཡ་བྱེད་ཤོག་ཨ། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་འདྲ་གསུང་གི་ཡོད་རེད། ཁྱེད་ཚོ་མགོ་ཚོས་ཀྱི་མི་འདུག་ཨ། འདི་ནང་བཞིན་གྱི་ད་རིང་བློ་བཟང་སངས་རྒྱས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དངོས་གནས་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་དམངས་གཙོ་འདི་གལ་ཆེན་པོ་རེད་ད། འདི་ལ་རྒྱབ་སྐྱོར་བྱེད་རོགས་གྱིས། སྤྱི་འཐུས་ཆོས་ལུགས་སྤྱི་འཐུས་འདི་ཚོ་ལ་ཁོང་ཚོ་ཚོའི་ཨ་རོགས་གཅིག་པ་རེད་འདུག་ཨ། འདི་ཚོ་ལ་མི་འདས། ད་འདི་ཚོགས་ཆུང་འདི་བཙུགས་ཡས་འདི་དཔེ་གལ་ཆེན་པོ་རེད། ལམ་ཁ་གསར་པ་ལ་འགྲོ་དགོས་རེད། འོ་དེ་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གོ་ད། དེ་མེད་ན་ཡོང་མ་རེད། དེ་མེད་ན་གང་ཨ་ནི་དེ་ཨ་རོགས་མཉམ་དུ་འཛིང་བསྡད་ཡ་རེད་ད་ག་དུས་ནས། ཨ་རོགས་མཉམ་དུ་ཆོ་མེད་སྐད་ཆ་བཤད་བསྡད་བསྡད་ཡ་རེད། ཕན་ཐོགས་ང་ཚོ་ཕན་ཐོགས་གཅིག་ཡང་ཡོད་མ་རེད་ད་ང་ཚོ། ཁྱེད་རང་ཚོ་ང་ལ་དགའ་གི་མ་རེད། ང་ལ་ཁ་གཏད་བཅག་མཁན་འདི་ཚོ་ངས་ཕར་ཁ་གཏད་བཅག་གི་རེད་མ་གཞི། ང་འཛིང་གི་མ་རེད། ཡག་ཤོས་དེ་ལ་ང་འཛིང་གི་མ་རེད། འཛིང་ནས་ཆོ་ཡོད་མ་རེད་བ། ང་ཚོ་དེ་འཛིང་ནས་ཆོ་གཅིག་ཡོད་མ་རེད། འཛིང་ནས་ག་རེ་བྱེད་དགོས་རེད་ད། སུ་གཅིག་ལ་ཁེ་བཟང་གཅིག་བློ་བཟང་སངས་རྒྱས་ཀྱིས་ཁྱེད་རང་ཚོ་ལ་རྔན་པ་ག་གུ་སྤྲད་དགོས་མ་རེད། ཁྱེད་རང་ཚོ་ནང་ལ་མོག་མོག་བཟོས་ནས་སྤྲད་དགོས་མ་རེད། ངས་ཧ་གོ་ཡོད། ང་ལ་སྤྲད་དགོས་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ལ་ག་གུ་སྤྲད་དགོས་མ་རེད། ཁྱེད་རང་ཚོ་ལ་ག་གུ་རག་དགོས་མ་རེད། འདི་ངས་མགོ་ཚོས་ཀྱི་ཡོད། ད་ཨི་མོ་ཤ་ནལ་ལི་ཅིག་རྨོངས་དད་དང་ཕྱོགས་ཞེན་འགྲོ་གི་ཡོད་རེད་བ། ང་ཕྱོགས་ཞེན་མེད་ལབ་ཀྱི་ཡོད་རེད་ད་ངས། ང་ཕྱོགས་ཞེན་ཅིག་ཁྱོན་བྱེད་ཀྱི་མེད། ང་ཡག་པོ་ཞིག་མགོ་ཚོས་ཀྱི་ཡོད། ཕྱོགས་ཞེན་བྱས་པ་ཞིག་ན་རེད་བ། དངོས་གནས་ཁོ་རང་ནང་མི་ཡང་དགའ་གི་མི་འདུག་ཕྱོགས་ཞེན་བྱས་སོང་ན་སོ་སོ་གི་ཁྱེད་རང་གི་ཁྱི་ཡིན་ནའི་དགའ་གི་མ་རེད། མི་དང་ག་བ་དགའ་གི་རེད་ད། འདི་ཡིན་དུས་ང་དེ་ཕྱོགས་ཞེན་ཨ་ནི་འདི་རྒྱལ་བ་ཀརྨ་པ་གིས་གསུངས་འདུག་ཨ། རྒྱལ་བ་ཀརྨ་པ་གིས་གསལ་པོ་ཞེ་པོ་ཅིག་གསུངས་འདུག་ཨ། ད་འདི་ང་ཚོ་གི་ཀླད་པ་འདི་རེད་བ། ཤེས་མཁན་ཅིག་དགོས་རེད། ད་ང་ཚོ་ལི་ཌར་གིས་ཤེས་ཀྱི་མི་འདུག་ཨ། ད་ང་ཡ་ཡུ་ཙེ་ཅིག་ཤེས་ཀྱི་ཡོད་ད་ང་། ང་ཤ་ཚ་ནས་རེད་ད། བོད་མི་རིགས་ཅིག་རྡོག་རྩ་གཅིག་སྒྲིལ་ཆགས་རོགས་བྱེད་ན་ཤ་ཚ་ནས་ཤེས་ཀྱི་ཡོད་ད་ང་། ད་རྒྱལ་བ་ཀརྨ་པ་གིས་གསུངས་འདུག་ཨ། ང་ཁམས་ལ་ཡོད་དུས་ཁམས་པ་འདི་ཚོ་གིས་ཅིག་ག་ས་དབུས་གཙང་དང་འདི་ཚོ་ལ་བོད་པ་ནང་བཞིན་བརྩི་གི་མ་རེད། བོད་པ་རེད་ག་རེ་ཅིག་ཅིག་དཔེ་ད་ལོགས་ཀ་བརྩི་གི་རེད་གསུངས་འདུག་ཨ། རྒྱལ་བ་ཀརྨ་པ་གིས་གསུངས་ཡོད་དུས་འདི་འདི་ལ་རྒྱུ་མཚན་ཡོད་རེད་བ་ད། ད་འདི་འདྲའི་ཀླད་པ་སྟོང་པ་འདི་འདྲའི་ཁྱེར་ནས་མ་ཡོང་། ད་དེ་བསམ་བློ་གསར་པ་བཏང་ཟེར་ད། དེ་འདྲའི་གསུང་གི་ཡོད་ད། དེ་ཡིན་དུས་རེད་བ། དེ་ཡིན་དུས་ངེད་ཀྱིས་ག་ས་ད་རིང་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ལབ་གི་ཡོད། འབོད་སྐུལ་ཞུ་གི་ཡོད་ད། རྡོག་རྩ་ངའི་སྐད་ཆ་མགོ་ཚོས་ཀྱི་རེད། རེད་བ། འབོད་སྐུལ་ཞུ་གི་ཡོད་ད། འདི་དངོས་གནས་དྲང་གནས་འདི་སྐབས་ཐག་ག་ཚོད་བར་དུ་འདི་འདྲས་འགྲོ་བསྡད་སོང་ན་ཁྱེད་རང་ད་ཡང་འདི་ག་ས་དེབ་བྲིས་བྱས་རེད་བ། Non Profit Organization བཟོས་བྱས་རེད་བ། ཁྱེད་རང་འདི་པེ་ཤག་བཟོ་གི་རེད། བཟོས་བྱས་རེད་བ། ཁྱེད་རང་འགྲོ་བསྡད་ཀྱི་རེད་ད། འགྲོ་བསྡད་ཀྱི་རེད། འགྲོ་བསྡད་ཀྱི་རེད་དེ། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་ཁྲ་རིལ་རིལ་བཟོ་རྒྱུ་དེ་འདི་རྩ་མེད་འགྲོ་བར་བྱས་ན། མིང་འདི་ཁྱེད་རང་མགོ་སྒང་སླེབས་ཀྱི་རེད་ད། ཁྱེད་རང་མགོ་སྒང་སླེབས་ཀྱི་རེད་ད། ཧི་སི་ཊོ་རི་འདི་ད་ཧི་སི་ཊོ་རི་སྡུག་ཅག་ཆ་རོགས་ཆ་རོགས་བྱས་འདི་རེད་བ། འདི་ང་ཚོ་ཡང་བསྐྱར་སླར་གསོ་བྱས་འདི་དཔེ་གལ་ཆེན་པོ་རེད། གཞུག་མ་ཧི་སི་ཊོ་རི་བསྡད་ཀྱི་རེད་ད། སྡུག་ག་འདི་སྡུག་ག་རང་རེད་ད། མི་མང་མང་པོ་གི་སེམས་པ་གསལ་དགོས་རེད། དེ་ཡིན་དུས་ད་ལྟ་ང་རང་ཚོ་གི་འདི་ག་ས་རྨ་སོས་པོ་སོས་པོ་ཡོད་དུས་རེད་བ། རྨ་དེ་ལ་ལམ་སང་སྨན་བྱུག་དགོས་བྱུང་ནའི་རེད། ཅིག་ག་ས་ཐབས་ལམ་ག་རེ་ཐོག་ལ་ཡིན་ནའི་རྨ་དེ་གསོ་ཡ་ལ་མི་འདི་ཐབས་ལམ་འདྲ་མ་འདྲ་འཚོལ་བྱས་རེད་བ། འདི་གསོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདི་མ་བྱས་པར་བྱས་ན་རེད་བ། ཨ་ནི་ང་ཚོ་སྤྱི་ཚོགས་འདི་ཁྲ་ཆིལ་པི་ཆིལ་ཆགས་ཀྱི་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ཡོད་པའི་སྐབས་ལ་དེ་འདྲ་ཡོད་ན་རེད་བ། མེད་པའི་སྐབས་ལ་ད་དཔེ་མ་སྲིད་སྡུག་ཅག་ཆགས་ཀྱི་རེད། དེ་ཆགས་སོང་ན་རེད་བ། ཨིན་ཌི་བི་ཇུ་ཨལ་གྱོང་སུ་གཅིག་ལ་ཡོད་མ་རེད། ཨིན་ཌི་བི་ཇུ་ཨལ་ཅིག་ཡོད་རེད་བ། གྱོང་སུ་གཅིག་ལ་སྤྱི་ཡོངས་ལ་ཀ་ལེག་ཊིབ་ཀོན་ཤིས་ནེས་ལབ་འདུག་ཨ། ཀ་ལེག་ཊིབ་ཀར་མ་ལབ་འདུག་ཨ། ཨིན་ཌི་བི་ཇུ་ཨལ་ཀར་མ་ཡོད་རེད་བ། ཀ་ལེག་ཊིབ་ཀར་མ་ཡོད་རེད་བ། ཀ་ལེག་ཊིབ་ཀར་མ་དེ་རེད་བ། ང་ཚོ་སྤུས་དག་པོ་ཅིག་མེད་ན། ང་རང་ཚོ་གི་པོ་ཟི་ཊིབ་མེད་ན་རེད་བ། ང་ཚོ་ སྤྱི་ཚོགས་ཁོ་རང་ལ་རེད་བ། ཁྲ་སྐྱིད་པ་ག་དུས་ནས་མ་སྐྱིད་པ་ཆགས་ཀྱི་རེད། མ་སྐྱིད་པ། དེ་ཡིན་དུས་ངེད་ཀྱིས་འདི་ཚང་མ་འགོ་ཚུགས་བྱས་རེད་བ། ད་རིང་ངས་ཐད་ཀར་དུ་ལའིབ་བྱེད་དགོས་རྒྱུ་མཚན་འདི་ཡིན། ད་ཐབས་ལམ་འདི་འཚོལ་དགོས་རེད་བ། ད་རིང་ད་ཡང་བློ་བཟང་སེང་གེ་གི་པར་འདི་འཁྱེར་བྱས་ཡ་མ་ང་ཞེ་པོ་ཅིག་ཡིན་ལབ་ནས་འགྲོ་བསྡད་པར་བྱས་ན་རེད་བ། དེ་ཁོང་ཁྲོ་ལངས་ཡ་མ་གཞི་གཞན་པ་ག་གི་ཡོད་མ་རེད་ད། མི་སྤྱི་ཚོགས་དཀྲུག་ཡ་མ་གཞི་གཞན་པ་ག་གི་དངོས་ཡོད་གནས་ཚུལ་ཧ་གོ་དགོས་རེད། བློ་བཟང་སེང་གེ་ག་རེ་ག་རེ་བྱས་ཡོད་པ། ཡག་ག་ག་རེ་བྱས་ཡོད་པ། སྡུག་ག་ག་རེ་བྱས་ཡོད་པ་ང་ཚོ་ཚང་མ་ཧ་གོ་དགོས་རེད་ད། ད་དབྱིན་ཇི་ལ་གོ་རྟོགས་ཡོད་ཡ་ཡིན་ན། ད་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་ལབ་བྱས་རེད་བ། གོ་རྟོགས་ཡོད་ཡ་ཡིན་ན་ཡོད་རེད་མ་གཞི། དང་པོ་ནང་མི་ལ་དྲི་དགོས་རེད་བ། མི་འདི་ག་འདྲ་ཡོད་མེད་ཅིག་ཡོད་རེད་བ། ཕྱི་མི་གིས་ཧ་གོ་མ་རེད། མི་འདི་སྤུས་དག་པོ་ཡིན་པ་ཅིག་ཡོད་རེད་བ། ནང་མི་གིས་ཤེས་ཡོད་གོ་ད། མི་འདི་ག་འདྲ་ཡོད་མེད་ཅིག་ཡོད་རེད་བ། འདི་ཡིན་དུས་རེད་བ། ནང་འདི་ལ་ཚགས་ཚུད་པོ་ཅིག་བཟོས་ཐུབ་པར་བྱས་ན། ནང་མི་གིས་བསྟོད་ར་བཏང་གི་འདུག་ན། མི་འདི་རེད་བ། ཨ་ནི་very successful རེད། ཕྱི་གི་ད་དཀོན་མཆོག་མགོ་ཚོས་ལ་མ་ཚོས་ལ་ཁོ་རང་ཁེ་ཕན་ཆེད་དུ་བསྟོད་ར་བཏང་གི་རེད་བ། ནང་མི་གིས་བསྟོད་ར་བཏང་དགོས་རེད་ལབ་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཁོང་ལ་ང་ཚོ་ཕྱི་གི་ད་གཡུག་ཞིག་ད་ནང་མི་གིས་ང་ཚོ་ག་འདྲ་བསྟོད་ར་ཁོང་ལ་ང་ཚོ་དཀོན་མཆོག་དད་པ་དམ་ཚིག་ག་འདྲ་ཡག་པོ་ཡོད། ཡིད་ཆེས་ག་འདྲ་ཡོད། ནང་མི་དེ་ཁྲ་རིག་རིག་ཅིག་ཆགས་པ་ཞིག་ན་རེད་བ། གཞན་པ་དབྱིན་ཇི་དེ་ཚོ་ད་མཚམས་མཚམས་ཅིག་གི་ཞེ་པོ་ཅིག་ཡིན་ལབ་ནས་ཡོང་གི་རེད། མཚམས་མཚམས་ཡ་མེད་བཏང་གི་རེད། ཁོ་ཚོ་ཀླད་པ་འཁྲུག་རྒྱུ་རེད་བ། ནང་མི་གིས་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ག་རང་གསུངས་འདུག་ང་དེ་སྐུ་ཕྲེང་འདི་ག་ས་15ཡོང་མ་ཡོང་དེ་ང་ཚོ་རྒྱལ་སྤྱི་མི་མང་ལ་རག་ལས་ཡོད་རེད་གསུངས་འདུག་དེ་འདི་པ་ཝར་ཕུལ་ཡོད་ད་རེད། རྒྱལ་སྤྱི་མི་མང་ལབ་དུས་སུ་རེད། ང་ཚོ་རེད་ད། རྒྱལ་སྤྱི་མི་མང་འདི་དྲང་པོ་དྲང་བཞག་བྱེད་མཁན། སེམས་པ་རྣམ་དག་བྱེད་མཁན། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གི་གསུང་རྒྱུ་དེ་འདི་མགོ་ཚོས་ཐུབ་མཁན། ལམ་སྟོན་གནང་བཞག་རྒྱུ་དེ་ལ་གཤག་བཅོས་བྱེད་ཐུབ་མཁན། དེ་འདྲའི་ཅིག་རྒྱལ་སྤྱི་མི་མང་ལབ་དུས་འོ་དེ་ལབ་དགོས་རེད་ད། དེ་མེད་ན་རེད་བ། ཆག་སྡུག་ཉག་སྡུག་ཅིག་ཡོད་རེད་བ། ཁེ་ཕན་ཁོ་རང་ཆེད་དུ་བྱེད་དགོས། འདི་ཚོ་རྒྱལ་སྤྱི་མི་མང་ལ་ཚུགས་ཀྱི་མ་རེད་འདི་ཚོ། ཁ་ཅིག་གོང་ས་མཆོག་གི་ཐུགས་བསམ་བཞེས་སྟངས་ཁོ་རང་དཔེ་མ་སྲིད་མི་བཟང་པོ། སེམས་པ་རྣམ་དག་མ་བིན་མ་བྱེད་མཁན། ཁྲམ་པ་མ་བྱེད་མཁན། མི་ལ་མགོ་སྐོར་མ་ཡོང་མཁན། ཨ་ནི་མི་ཚང་མ་ལ་གཅིག་ནང་བཞིན་བརྩི་མཁན། ཕྱོགས་ཞེན་མ་བྱེད་མཁན་དེ་འདྲ་རེད་བ། དེ་འདྲ་རེད་བ། དེ་འདྲ་གི་ང་ཚོ་ལི་ཌར་དེ་འདྲ་རེད། ངས་སྐད་ཆ་ད་ཁོང་གིས་ག་རེ་གསུང་རྒྱུ་དེ་དེ་ལམ་ལ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། མ་གཞི་ང་ཕྱོགས་ཞེན་སུ་ཅིག་བྱེད་ཀྱི་མེད་པ། ངེད་ཀྱི་ཕྱོགས་ཞེན་སུ་ལ་བྱེད། གཅིག་ཡོད་ཡག་སྐྱོ་ཡ་དང་མ་སྐྱོ་སུ་བྱེད་ཟེར་ལ་ད། ཨ་རི་ལ་ཡོད་ཚོགས་པ་ཡི་བཙུགས་མེད་ད། ཚོགས་པ་བཙུགས་མ་སོང་བ་ད་གཅིག་པོ་རེད་ད་དེ་ང་། གཅིག་པོ་རེད་ད། ང་གཅིག་པོ་རེད་ད། ཚོགས་པ་ཡི་བཙུགས་ཡོད་མ་རེད། མི་ངས་ཡོད་མ་རེད། ང་དེ་ག་ས་མཛད་སྒོ་དུ་བ་འགྲོ་ཡོད་དུས་ང་ལ་རྐུབ་བཀྱག་ཡོད་མ་རེད། ང་རྦད་དེ་ཟུར་ལ་ལྷག་བསྡད་ཀྱི་ད། ད་ང་ལས་དཀོན་མཆོག་མི་ལྗང་གུ་རྦད་དེ་དཀོན་མཆོག་ཀླད་པ་ལྗང་གུ་དེ་ཚོ་མི་དེ་ག་ཡི་རྐུ་མ་བྱེད་ཀྱི་དེ་ཚོ་མདུན་ལ་རྐུབ་བཀྱག་ལ་བསྡད་བསྡད་ཀྱི་ད། རྐུབ་བཀྱག་ལ་བསྡད་ཀྱི་རེད། རྩིག་པོ་གཅིག་ལས་རྟགས་འདྲ་པོ་ཅིག་ལྟ་ཅི། གད་སྙིགས་དེ་ཚོ་བསྡད་ཀྱི་རེད། ང་ལ་རྐུབ་བཀྱག་ཡོད་མ་རེད་ད། ཡིན་ན་ངས་དེ་ཁོ་བསམ་བློ་བཏང་གི་ཡོད་མ་རེད་ད། ཁོ་ལ་ད་ང་ལྡབ་ལོ་ལས་ཀ་མང་པོ་བྱས་ཚར་རེད། འདི་ལ་ས་རྗེས་ག་ཚོད་བསྡུར་བར་བྱས་ན་རེད་བ། ང་རྐུབ་བཀྱག་ཌི་ཛརབ་བྱེད་ཀྱི་ཡོད། ཁོ་ཚོས་ཌི་ཛརབ་བྱེད་ཀྱི་ཡོད་ན་ང་ད་དཔེ་མདུན་ལ་ཌི་ཛརབ་100%བྱེད་ཀྱི་ཡོད་བསམ་གྱི་ཡོད། ཡིན་ནའི་ང་རྐུབ་བཀྱག་གལ་ཆེན་པོ་མ་རེད་ལབ་མཁན་དྲག་རེད། ང་རྦད་དེ་སིམ་པལ་ལི་ཝིང་། རྦད་སིམ་པལ། འདི་རྒྱལ་བ་རིན་པོ་ཆེ་ཁོང་། ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་གི་ཅིག་ཡོད་རོ། འདི་ལམ་ལ་འགྲོ་མཁན་མི་ཅིག་ཡིན། ང་ཡིན་རྒྱུ་ང་གྲྭ་པ་མ་རེད་བ། ཡིན་ནའི་ཁོང་རྣམ་པ་ཚོ་གི་ལམ་འདི་རེད་བ། ང་ཞེ་པོ་ཅིག་ཡིད་འཕྲོག་སོང་། ང་ལ་སེ་ཊིས་ཕེག་ཤན་ཞེ་པོ་ཅིག་སླེབས་ཀྱི་འདུག་སེམས་པ་གཏིང་ལ་ཅིག་རོ། སེམས་པ་སྐྱིད་པོ་དཔེ་ཕིལ་བྱེད་ཀྱི་འདུག་དངོས་གནས་ཁོ་རང་སེམས་པ་གཏིང་ནས། ཁོང་རྣམ་པ་ཚོ་གི་ལམ་ལ་འགྲོ་ཡ་གི་ང་རང་ཐོག་ནས་ཅིག་ཡོད་རོ། ཅིག་འཇོན་ན་མ་འཇོན་ན་འདི་ག་ས། ཐིགས་པ་གཅིག་ཡིན་ནའི་བྱེད་ཐུབ་ན་ང་རང་གི་དངོས་གནས་ཁོ་རང་སེམས་པ་གཏིང་ལ་བདེ་བ་ཞེ་པོ་ཅིག་འདུག་ཨ་ནི་གཅིག་བྱེད་ཡིན་བསམ་སེམས་པའི་ནང་སླེབས་ཀྱི་འདུག་ང་ལ་རྐུབ་བཀྱག་དགོས་མི་འདུག་ག་ཡི་དགོས་མི་འདུག་ད་སེམས་པ་རྣམ་དག་སྟོན་དགོས་རེད་བ། འདི་ཁྱེད་རང་ཚོ་ལ་ལོ་མང་པོ་བྱས་ད། ལོ་གཅིག་གཉིས་བྱེད་རྒྱུ་མ་རེད་ད། ཁ་ས་གང་གི་ལས་བྱས་ཝེབ་སའིཊ་འདྲ་པོ་བཟོས་རྫིག་པོ་བཟོས་དེ་མ་རེད་ད་ཝེ། ལོ་ནས་ལོ་བྱས་ད། ལོ་མང་པོ་ཞེ་པོ་ཅིག་དེ་ལས་བྱས་ལོ་མང་པོ་ཞེ་པོ་ཅིག་བྱས་ད། ལས་ཀ་མང་པོ་གཡུག་ཚར་ད། དེ་འདྲའི་མུ་མཐུད་ནས་བྱེད་ཡ་དེ་ཨ་རི་ལ་སྐྱག་པ་ཤོར་གོ་ད། ང་ཡིན་ལ་ངས་འདི་ཚོ་ཨ་རི་སླེབས་ཡིན་དུས་དཀོན་མཆོག་ལས་ཀ་རྐུབ་ཁོ་རང་འགྲོ་བྱེད་དེ་ལྷག་བསྡད་ཀྱི་འདུག་ལྷག་བསམ་དེ་འདྲ་བསྡད་ཡོད་མ་རེད་ད། ལྷག་བསམ་ཕྱུག་པོ་མ་རེད་ད། ཡིན་ནའི་མུ་མཐུད་ནས་བྱེད་བསྡད་ཀྱི་འདུག་བློ་བཟང་སེང་གེ་ལ་སྐབས་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་གང་འདྲ་བྱས་རེད། སྤྱི་ཚོགས་འཁྲུག་པའི་སྐབས་ལ་ལྟ་ད། ཕྱི་གསལ་ནང་གསལ་བཟོ་ཡ་ཏྲ་བྱས་རོ། དེ་ཡིན་དུས། ངེད་ཀྱིས་རོ་ང་དྲང་པོ་ཞེ་པོ་ཅིག་ཡོད། ང་དྲང་པོ་ཡོད། ང་ལ་སྟོན་ཡ་ཡོད། ང་མ་བིན་བྱེད་ཀྱི་མེད། མི་ལ་ཕྱོགས་ཞེན་ཁྱོན་ནས་བྱེད་ཀྱི་མེད། འདི་ངའི་ག་ཅིག་རོ། ཡོད་ནི་མེད་ནི་ལྷག་བསམ་ལ་ཅིག་རོ་འདི་རེད་ད། ད་ང་ལ་ད་ཁྱེད་རང་ཚོ་གི་ཀླད་པ་ཐོག་ནས་ང་སྡུག་རིགས་ངན་ཚད་ལབ་སོང་ན་ང་ག་རེ་བྱེད་དགོས་རེད་ད། འདི་ང་ལ་ཀོན་ཊོལ་ཡོད་མ་རེད། ཀོན་ཊོལ་ཡོད་མ་རེད། ད་ང་བྱེད་ཡ་ཡོད་མ་རེད། ད་ང་དེ་ཁྱེད་རང་ཚོ་ལ་སྟོན་དགོས་མ་རེད། ད་ང་ཡག་པོ་ཞེ་པོ་ཅིག་ང་མི་ཡག་པོ་ཞིག་འདི་སྐད་ཆ་སྟོན་དགོས་མ་རེད། སྐད་ཆ་དེ་བཤད་དགོས་མ་རེད། ང་དྲང་པོ་བྱེད་ཀྱི་ཡོད། ད་ལྟ་བར་དུ་དྲང་པོ་ཡིན། བོད་མི་རིགས་ཆེད་དུ་དྲང་པོ་བྱེད་ཀྱི་ཡོད་ལབ་ཀྱི་སེམས་པའི་གཏིང་ཁོ་རང་ལ་རུ་བ་རྦད་དེ་སྙིང་སྐྱེས་སྐྱེས་ནས་མི་དེ་སེམས་པ་གི་སེམས་པ་ལ་རུ་བ་དགའ་སྣང་གི་ཚོར་བ་དེ་ཡོད། ཅིག་ཡོད་ར། གིལ་ཊི་ཞིག་ཡོད་ར། ཨ་ཙི་ངས་འདི་སྡུག་ཅག་ཞེ་པོ་ཅིག་བྱས་འདུག་བ་ལབ་ཀྱི་བསམ་བློ་ནང་ལ་གིལ་ཊི་ཁྱོན་ནས་མེད། གིལ་ཊི་ཁྱོན་ནས་མེད། ད་ཨེག་ཤན་ག་རེ་བྱས་སོང་ནས་རི་ཨེག་ཤན་དེ་ཡོད་པ་ར། ཁ་ཤས་སྣང་བ་འགྲོ་གི་རེད། ཁ་ཤས་སྣང་བ་འགྲོ་གི་མ་རེད། ཁ་ཤས་རྦད་དེ་ཐུགས་ཤག་རྒྱག་གི་རེད། ཁ་ཤས་དཀོན་མཆོག་ཡག་པོ་ཞེ་པོ་འདུག་ལབ་གི་རེད། འདི་ད་ཕར་ཕྱོགས་མི་དེ་ལ་རག་ལས་དགོས་ར། ཡིན་ནའི་ངས་ད་ལྟ་བར་དུ་ངེད་ཀྱིས་སྡུག་ཅག་བྱས་མེད་བསམ་གི་ཡོད། ད་ལྟ་ངས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཨའི་ཌི་ཡ་ཅིག་ངས་ཁོ་རང་ལ་ཕུལ་གི་ཡོད་ད། ད་མཇལ་ཁ་རག་བྱས་རྒྱལ་བ་རིན་པོ་ཆེ་སྐུ་པར་འདི་ཁྱེར་བྱས་རུ་བ་འདི་བཀྲམ་བསྡད་པར་བྱས་ན་ཆོ་ཡོད་མ་རེད་དེ། ཆོ་ཡོད་མ་རེད། འདི་གི་བག་ཆགས་ག་གི་ཡོད་མ་རེད། You're just using His Holiness the Dalai Lama photo རུ་བ། བེད་སྤྱོད་བཏང་པར་བྱས་ན་ཆོ་གཅིག་ཡོད་མ་རེད། འདི་ལས་ཁ་ཡོད་ལག་ཡོད་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཡིན་ན་ཁྱེད་རང་སྐབས་ལ་རྙོག་དྲ་ཆགས་རྒྱུ་རེད། ཁྱེད་རང་སྐབས་མེ་འདི་ཁྱེད་རང་གི་པར་རེད། ད་མེ་བསད་ཡ་འདི་ཁྱེད་རང་གི་ལས་འགན་རེད། འདི་ལབ་སྙིང་བྲོ་སོང་ད་ནི། ད་ཁམས་པ་འདི་ཚོ་ལ་ངས་ཁམས་པ་ཚང་མ་སྡུག་ཅག་རེད་ལབ་གི་མེད་ད་རོ། ད་ལྟ་ཡི་འགོ་ཚུགས་པ་ཅིག་ཁ་ཤས་ཀྱིས་དཀྲོག་གཏམ་རྒྱག་གི་འདུག་ར། ཡིན་ནའི་ཁྱེད་རང་ཚོ་དཀྲོག་གཏམ་རྒྱབ་ཐུབ་མ་རེད། དཀྲོག་གཏམ་རྒྱབ་ཐུབ་མ་རེད། ཁམས་པ་ཚང་མ་ག་འདྲས་སྡུག་ཅག་ལབ་དགོས་རེད། ཨ་མདོ་ཚང་མ་ཡག་པོ་ག་འདྲས་ལབ་དགོས་རེད། དབུས་གཙང་ཚང་མ་སྡུག་ཅག་ག་འདྲས་ལབ་དགོས་རེད། ཡོང་། There is no logic མི་འདུག་ང་ལོ་ཇིག་ལ་འགྲོ་གི་མེད་རེད་བ། རྒྱུ་མཚན་ཅིག་དྲང་དགོས་རེད་བ། ཡ་དེ་ཁམས་པ་ཚང་མ་སྡུག་ཅག་རེད་ག་འདྲས་ལབ་དགོས་རེད་ད། ཁམས་པ་མི་དཀོན་མཆོག་གསུམ་ཨ། ཆུ་བཞི་སྒང་དྲུག་ནས་རྩིས་བྱས་ཁོ་ནས་ཁོ་རང་མི་རྒན་པ་འདི་ཚོ་གི་སྲོག་ག་འདྲས་བློས་བཏང་རེད། བོད་མི་རིགས་ཆེད་དུ་ག་འདྲས་ག་འདྲས་ལས་ཀ་བྱས་བསྡད་རེད། ཁམས་པ་ཚང་མ་སྡུག་ཅག་རེད་ག་འདྲས་ལབ་དགོས་རེད། ལྐུགས་པ་རེད་བ་འདི་ལབ་མི་དེ། འདི་ལབ་སོང་ལབ་བྱས་ང་ལ་སྐྱོན་འཛུགས་བྱེད་ཀྱི་འདུག་འདི་མ་བིན་ཞིག་བ་རེད། འདི་མ་བིན་རེད་བ་འདི། མེད་པ་དེ་ལ་རེད་ལབ་སོང་ན་ངས་ཁས་ལེན་གྱི་མ་རེད་བ། དེང་སང་འགྲེལ་བཤད་རྒྱག་གི་གོ་སྐབས་ཡག་ཤོས་དེ་སོ་ཤལ་མི་ཌི་ཡ་ནང་ལ་ཡོད་རེད་ད། སྔོན་མ་ཡིན་ན་རྐུ་མ་ཧམ་ཆེན་མི་བསད་ལབ་ཅིག་ཡོད་རེད་བ། ཡོད་རེད་བ། དེང་སང་འགྲེལ་བཤད་རྒྱག་གི་ཆ་རྐྱེན་གང་ཚ་ཡོད་རེད། ད་དེང་སང་མགོ་ཐོག་ཁོ་ར་ཡོད་ཐུབ་མ་རེད་ཁྱེད་ཚོ། མ་བིན་བཤད་སོང་ན་རེད་བ་ལམ་སང་སང་ཉིན་དེ་ལྷག་བསམ་ཐོན་གྱི་རེད་ད། དེ་ཡིན་དུས་ཁྱེད་རང་ཚོ་འདི་ག་ས་རྒྱལ་བ་རིན་པོ་ཆེ་ཁོང་མཉམ་དུ་བློ་བཟང་སེང་གེ་སྐུ་པར་སྒྲོན་རྒྱུ་ཅིག་ཡོད་རེད་བ། དེ་ཞེ་པོ་ཅིག་བཀྲམ་སོང་ན་རེད་བ་ག་གི་ཡོད་མ་རེད། ཞེ་པོ་ཅིག་བློ་བཟང་སེང་གེ་ཞེ་པོ་ཅིག་ཡར་འགྲོ་ཡ་འགྲོ་བ་ད་ག་གི་ཡོད་མ་རེད། ད་ལྟའི་མི་དེ་ཚོ་རླུང་ལངས་གི་རེད། ད་ལྟ་བེད་སྤྱོད་བཏང་གི་འདུག་བ་ཟེར་ལབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་བ། ཁ་ཚ་འདི་སྤྱི་འཐུས་མང་པོ་ཅིག་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་སོང་བ། ད་མི་མང་ཅང་ཉན་ས་ད། ད་འདི་ཚོ་དཀོན་མཆོག་རྒྱལ་བ་རིན་པོ་ཆེ་ཁོང་གསུམ་པོ་ཁོ་རང་བེད་སྤྱོད་བཏང་གི་འདུག་བ་ལབ་ཀྱི་བ། སྐུ་རློན་པ་ཞུ་བར་དེ་འདི་འདྲས་བེད་སྤྱོད་བཏང་གི་འདུག་བ་ལབ་ཀྱི་དེ་ང་ཚོའི་གི་ཀླད་པའི་ནང་ཧ་གོ་ཚར་ད། བསྟན་འཛིན་དཔག་བསམ་བསམ་གྲུབ་ལགས་དོ། It's not the time to use His Holiness photos. It is the right time to use what His Holiness advised to you. འདི་རུ་བ་དངོས་གནས་དྲང་གནས་རེད། བསྟན་འཛིན་དཔག་བསམ་བསམ་གྲུབ་ལགས་དོ། ད་ལྟ་དུས་ཚོད་འདི་རྒྱལ་བ་རིན་པོ་ཆེ་ཁོང་གི་པར་འདི་བེད་སྤྱོད་བཏང་ཡ་མ་རེད། ད་ཁོང་གིས་བསླབ་བྱ་གནང་རྒྱུ་ཅིག་ཡོད་རེད་བ། འོ་དེ་པི་རེག་ཊི་ཀལ་ཡུས་བྱེད་ཡ་གི་དུས་ཚོད་རེད་ལབ་དགོས་རེད་ད། འདི་དངོས་གནས་ང་ཡི་ད་ག་རང་མཐོང་གི་ཡོད་རེད་ད། བ་ངེད་ཀྱིས་ད་ཅི་གོ་ནས་སྐད་ཆ། ད་སྐད་ཆ་ག་ས་དང་པོ་འགྲེལ་བཤད་རྒྱག་དགོས་རེད་བ། དེ་མེད་ན་སྐྱག་པའི་འབུ་དེ་ཚོ་ཁ་ཤས་ཁྱོན་ནས་འགོ་ཚུགས་མ་རེད། འགྲེལ་བཤད་རྒྱག་དགོས་རེད་བ། ད་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་སོང་བ། དངོས་གནས་བྱས་ནས་འདི་འདྲའི་འགྲེལ་བཤད་རྒྱག་མཁན་རག་གི་མ་རེད་ཀྱེ། ད་ལི་ཊར་སྟོབས་ན་དེ་ཡོད་རེད། འགྲེལ་བཤད་རྒྱག་གི་དེ། ཁོ་ཚོ་པེ་ཤག་ཟ་གི་ཡོད་རེད། ལི་ཌར་འདི་ཚོ་གིས་འགྲེལ་བཤད་རྒྱག་གི་འདུག་རྒྱག་གི་མི་འདུག་ཨ། མིང་ཁོ་རང་ཚོ་ལ་ཡོད་རེད། ལི་ཌར་རེད། ལི་ཌར་ལབ་བྱས་རེད་བ། སྤྱི་འཐུས་རེད་ལབ་བྱས་རེད་བ། མིང་ཁོ་རང་ཚོ་ལ་འདུག་ཨ། ང་ལ་མིང་ནི་ཡོད་མ་རེད། རྐུབ་བཀྱག་ཡོད་མ་རེད། ག་གི་ཡོད་མ་རེད། ད་ལྟ་ངས་འགྲེལ་བཤད་ག་འདྲ་ཡག་པོ་རྒྱག་གི་འདུག་སྤྱི་ཚོགས་ལ་ཕན་ཐོགས་ཡ། སྐྱག་པའི་འབུ་དེ་ཚོ་གི་ཨམ་ཅོག་ནང་ལ་ཐེང་ཐེང་བླུག་ཡ་ཡོད་རྒྱུ་བཟོ་གི་འདུག་ཡོན་ཏན་རེད་དེ་ཚོ། སུ་གཅིག་གིས་ཕྱོགས་བྱེད་དགོས་མ་རེད། ཕྱོགས་བྱས་ནས་ག་རེ་བྱེད་དགོས་རེད་ད་དེ། བོད་པའི་སྤྱི་ཚོགས་ནང་ལ་རག་ཡ་གཅིག་ཀྱང་ཡོད་མ་རེད་བ། ད་རྒྱ་གར་སོགས་ཅིག་ཡིན་ན། རྒྱ་གར་གྱི་ཆབ་སྲིད་པ་དོ་བ་ཡིན་ན་ཁོང་ཚོས་ཕྱོགས་བྱས་སུ་ནས་རེད་བ། མི་དེ་ལ་ལས་ཀ་སྤྲད་དགོས་རེད། ཁོ་ཀོན་ཊེག་སྤྲད་དགོས་རེད། ཁོ་ལ་པེ་ཤ་འབུམ་འབུམ་སྤྲད་དགོས་རེད། ལམ་ཁ་བཟོ་ཡ་བྱེད་དུས་ལ་ཁོ་ལ་ཁྲི་ཀ་སྤྲད་དགོས་རེད། པེ་ཤ་ཞེ་པོ་ཅིག་རག་གི་རེད། བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་འཛུགས་སུ་ན་འགྲོ་བ་དཀའ་ངལ་མ་ཞིག་མི་འདུག་ཨ། ཀུན་སྤྱོད་ཁེ་བཟང་རག་ཡ་ད་གོ་ཨ་གོ་ཨ་ཀུན་སྤྱོད། ལྐུགས་པ་ཞུ་འདུག་ཁ་ཤས་ཀྱིས་རུ་བ། ཁྱོད་ལ་པེ་ཤ་རག་ཡོད་མ་རེད་སོ། པེ་ཤ་ག་རེ་རག་གི་རེད་ད། སྲིད་སྐྱོང་ཆགས་སོང་ན་སྲིད་སྐྱོང་ཁོ་རང་ལ། དེ་ཉི་མ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་འགྲེལ་བཤད་བརྒྱབ་སོང་ཨ་ནི། གླ་ཆ་ག་ཚོད་ཡོད་པ་དེ་འགྲེལ་བཤད་བརྒྱབ་སོང་ཨ། མེན་པ་འདི་ཤེས་དགོས་རེད་ད། དེ་མེན་པ་འདི་ཤེས་དགོས་རེད་བ། ལྐུགས་པ་ཞུ་གི་འདུག་ད་ཁ་ཤས་རེད་བ། ཀྱེ་ད་ངོ་ཞུ་བ་ལ་ཞུ་བ་ཀྱེ་མེད་སྐྱོ་རྐྱང་རྐྱང་ཤེས་གི་འདུག་ལ། མེད་པ་འདི་ད་བཟོ་དགོས་རེད་བ་ཡ། ཡོད་པ་དེ་ཡོད་པ་རེད་བ་ཡ། ང་ཚོ་གི་འདི་ནང་པའི་ལྟ་གྲུབ་ཁོ་ར་ད་ག་རང་མ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་མེད་སྐྱོ་རྐྱང་རྐྱང་རེད་བ། ཏོག་རེ་ཡིན་ཚེ་རྐྱང་རྐྱང་འདི། ག་ས་སོ་ལུ་ཤན་འཚོལ་ཐུབ་པར་བྱས་ན་མི་དེ་སྐྱིད་པོ་ཆགས་ཡ་ཡིན་པ་རེད་བ། ལྐུགས་པ་ཞེ་པོ་འདུག་དཀོན་མཆོག་གསུམ། ཁ་ཤས་དཀོན་མཆོག་གསུམ། བོད་ཀྱི་འདི་ག་ས་ནང་པའི་ལྟ་གྲུབ་འདི་མགོ་མ་ཚོས་མཁན་གླེན་རྟགས་འདུག་རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་སློབ་ཁོ་ར་ཡོད་རེད། བསྟོད་ར་མི་གིས་བཏང་ཆོག་ཤོ། ནང་ལོགས་ལ་མེད་པ་དེ་མེད་སྐྱོ་ཅིག་ཡོད་རེད་བ། འདི་ང་རང་ཚོ་གི་ཞིབ་འཇུག་བྱས། འདི་ང་ཚོ་གི་བཟོ་ལྟ་བཟོ་ཡ་དེ་གལ་ཆེན་པོ་རེད་མ་གཞི་བསྟོད་ར་མི་གིས་བཏང་ཆོག་ཤོ་ལབ་དེ་རྒྱལ་བ་རིན་པོ་ཆེ་ཁོང་གི་སློབ་གསོ་ཡོད་རེད། བསླབ་བྱ་སྐྱོན་ཡོད་རེད་ད། ལྐུགས་པ་དེ་ཚོ་མགོ་ཚོས་ཀྱི་མི་འདུག་ཨ་དེ་ཚོ། ཀླད་པ་ལྗང་ཁུ་རང་རེད། དཀོན་མཆོག་གསུམ། अभी भी गधा है, गधा ही रहोगे, गधा བོང་གུ་བོང་ལེ། སྐྱག་པའི་འབུ། དཀོན་མཆོག་ད་ལྟའི་ཀླད་པ་ལྗང་ཁུ་དུས་རབས་21་དཀོན་མཆོག་གསུམ་ཨ། ད་ཨ་རིའི་དཀོན་མཆོག་གསུམ་པ་དེ་ཨི་ལོན་མཱ་སི་ཀི་དཀོན་མཆོག་གསུམ་པ་གས་མར་སི་ལ་དཀོན་མཆོག་གྲོང་ཁྱེར་བཟོ་གི་ལབ་ཀྱི་རེད། ཁྱོད་དེ་མགོ་ཚོས་ཀྱི་མི་འདུག་ཨ། དཀོན་མཆོག་གསུམ་ཨ། ཀླད་པ་ལྗང་ཁུ་ག་འདྲ་རེད་ད། བོང་ལེ་རེད་བོང་ལེ། ཁྱེད་རང་ཀླད་པ་འདི་དཀོན་མཆོག་གསུམ། མི་གི་སྐྱེ་བ་ལེན་པ་འདི་ཁྱེད་རང་བག་ཆགས་ཡག་པོ་བསགས་རེད་མི་འདི། ཡིན་ནའི་བསམ་བློ་བཏང་སྟངས་དང་དཀོན་མཆོག་གསུམ་རྗེས་ལུས་རྗེས་ལུས་རེད་ཤག་ཡ་ཡུ་རྗེས་ལུས་རེད་འདུག་དཀོན་མཆོག་གསུམ་ཨ། ཡ་ཡུ་རྗེས་ལུས་རེད་འདུག་དཀོན་མཆོག་གསུམ། བུ་ཚོ་ཐོག་གོ་ལ་ད་ལྟ་ནས། ད་ང་ཤ་ཚ་ཁོ་ན་ཡིན་འདི་འདི་ལབ་དགོས་ད་དུས་ཚོད་ཞེ་པོ་ཅིག་བཏང་བྱས་དཀའ་ལས་འདུག་ཨ་ང་ལ། ཨེ་ནར་ཇི་གང་ས་བཏང་དགོས་རེད་བ། ད་དགེ་རྒན་ནང་བཞིན་ཆུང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 ་ལབ་དགོས་རེད་ད། ངས་ག་ཅིག་པེ་ཤེན་སི་ད་དཀོན་མཆོག་གསུམ་ག་དེ་ད། ད་ལྟའི་ཨུ་ཚུགས་རྒྱག་གི་འདུག་ཨ། ཤ་ཚ་དྲགས་ནས། སྙིང་རྗེ་སྒོམ་བྱས། ཨ་ཙི་ངའི་མི་རིགས་འདི་ཡར་རྒྱས་ཅིག་འགྲོ་རོགས་བྱེད་ན། ཀླད་པ་ལྗང་ཁུ་འདི་ཚོ་ཏིས་འཐོམ་སངས་རོགས་བྱེད་ན་ལབ་བྱས་རུ་བ། སྐད་ཆ་འདི་བཤད་དགོས། མི་འདུག་བ། ཁ་ཤས་ལྐུགས་པ་དཀྲུག་ཤིང་རྒྱག་རྒྱུ་རེད་ལ་དེ་ག་གོ་བཤད་ཡ་མི་འདུག་ལྐུགས་པ་རང་རེད། ཀླད་པ་ལྗང་ཁུ་རང་རེད། དཀོན་མཆོག་གསུམ། དེ་བྱས་ནས་འུ་ཐུག་ནས་མཚམས་མཚམས་སྐྱག་པའི་འབུ་ལབ་དགོས་པ་རེད་ད། མཚམས་མཚམས་གནམ་གྲུ་ཉོས་བྱས་རུ་བ། ཕ་གི་ས་ཧ་ར་ཌེ་ཟར་ལ་གཡུག་གི་ལབ་གི་འདུག་བ། དེ་རོག་དེ་ག་ས་རཱཇ་པུར་གི་རོག་ས་གཡོལ་བྱས། འུ་ཐུག་ནས་ད་དེ་རྩེད་མོ་རུ་བ། ད་དེ་རྩེད་མོ་རྩེ་དགོས་རུ་བ། མཚམས་མཚམས་གཅིག་གི་རྒྱལ་བ་རིན་པོ་ཆེ་གསུང་འདུག་བ། Half joke, half serious. ད་འདི་རེད། ཇོག་ཇོག་རེད་དེ། འུ་ཐུག་ནས་བཤད་དགོས་པ་ད་དེ། ཁ་ཤས་མགོ་ཚོས་ཀྱི་མི་འདུག་བ། ཀླད་པ་ལྗང་ཁུ་ཞིག་འདུག་བ་ཡ། ཌེམ། ཨའི་ཕོན་ཟི་རོ་རེད་དེ། ཨའི་ཕོན་ཟི་རོ། ཨའི་ཕོན་མ་རེད། ནོ་ཀྱ་ས་ནོ་ཀྱ། ཨའི་ཕོན་དེ་ཁོ་ཚོ་དེ་ག་ས་སྔ་དྲགས་ཤག་ནོ་ཀྱ་རེད་ནོ་ཀྱ། NOKIA ཡིན་པ་ཡ། ནོ་ཀྱ་ཀམ་པ་ནི་གི་རྗེས་ལུས་ཐེབས་རྒྱུ་ཅིག་བ། འོ་དེ་རེད་ཤག་ཀླད་པའི་ནང་ལ། ག་ཚོད་བཤད་སོང་ནས་མགོ་ཚོས་མི་འདུག་ཨ། ག་ཚོད་བཤད་སོང་ནས་འགྲེལ་བཤད་འདི་འདྲའི་དཀོན་མཆོག་ཆུ་ཚོད་གཉིས་གསུམ། ཆབ་སྲིད་ཐོག་ནས་དངོས་གནས་ཁོ་རང་འགྲེལ་བཤད་རྒྱག་མཁན་ཁྱེད་ཚོ་བཙན་བྱོལ་ནང་ལ་མི་གཅིག་སྟོན་ཤིག་ད། རྐང་གཅིག་སྟོན་ཤིག་ད། ལྷག་བསམ་མ་ཞིག་ཡོད་མ་རེད། ད་ག་ཚོད་དཀའ་ལས་ཡོད་ད། དུས་ཚོད་གང་ཚ་འཕྲོ་བརླག་རོགས་ཡ། ཨ་རི་ལ་རེད། ཤ་ཚ་ཁོ་ར་གི་བྱེད་དགོས་རེད། ཤ་ཚ་ཁོ་ར་གི། བོད་མི་རིགས་ལ་ཤ་ཚ་ནས། རྡོག་རྩ་གཅིག་ཆགས་རོགས་བྱེད་ན་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ། དེ་འཐམ་ཡ་མ་རེད་བ་ཡ། ཨོ་སྐྱེ་ཡ་མ་རེད་བ། རྡོག་རྩ་གཅིག་སྒྲིལ་ལ་ཡོང་དུས་རེད་བ། ལྟ་བ་སྣ་མིན་སྣ་ཚོགས་ཡོད་རེད་ད། གཏམ་རྣམ་མ་ལྟ་བ་སྣ་མིན་སྣ་ཚོགས་རྡོག་རྩ་གཅིག་སྒྲིལ་ག་འདྲས་ཆགས་ཀྱི་རེད། ཆགས་ཡ་ཁོ་ར་ཡོད་མ་རེད། དཔེ་ཁག་པོ་རེད། ཡིན་ནའི་ནང་པའི་ལྟ་གྲུབ་ཐོག་ནས་ཆགས་དགོས་པ་རེད་ད། དྲང་པོ་དྲང་བཞག་བྱེད་ཡ། སེམས་པ་རྣམ་དག་བྱེད་ཡ། ལྟ་བ་ལོགས་ཀ་ཡིན་ནའི་རེད་བ། བོད་མི་རིགས་ཁོ་རང་བསམ་བློ་བཏང་ནས་ལས་ཀ་བྱེད་ཡ། སོ་སོ་ཁེ་ཕན་ཆེད་དུ་ལྟ་ཡ་མེད་རྒྱུ། ཁྱེད་རང་རང་བཙན་ལྟ་བ་ཡོད་མཁན་ཡིན་ནའི་རེད། ག་རེ་ཡིན་ནའི་རེད། ལྟ་བ་ག་རེ་ཡིན་ནའི་ཡོད་རེད་བ། ཡིན་ནའི་སེམས་པ་རྣམ་དག་བྱེད་ཀྱི་ལབ་ཀྱི་བ། བོད་མི་རིགས་ཆེད་དུ་ཁོ་ན་བྱེད་ཀྱི། དེ་བྱས་སོང་ན་རེད་བ། འདི་གི་ཞག་རྩིས་ཁོ་རང་གི་རེད་བ། རྡོག་རྩ་གཅིག་སྒྲིལ་ཆགས་ཡ་ཡིན་པ་རེད། མི་དེ་དྲང་པོ་དྲང་བཞག་བྱེད་ཀྱི་འདུག་བ་ལབ་ཀྱི། ཁོ་རང་བཙན་རྩོད་ཀྱི་འདུག་སྟེ། སེམས་པ་རྣམ་དག་བོད་མི་རིགས་ལ་ཕན་ཐོགས་ཡ་ལས་ཀ་བྱེད་ཀྱི་འདུག་ལབ་དེ་ང་ཚོ་མགོ་ཚོས་ཀྱི་རེད་བ་ཡ། ལས་ཀ་ཡག་པོ་བྱེད་རྒྱུ་འདུག་མགོ་ཚོས་ཀྱི་འདུག་བ། ད་དབུ་མའི་ལམ་ཡིན་ནའི་ད་ག་རང་། ད་ག་རང་བསམ་ནས་མི་འདི་ལས་ཀ་བྱས་པ་བྱས་ན་ལི་ཌར་ཡིན་ན་སྤྱི་འཐུས་ཡིན་ནའི་བོད་མི་རིགས་ཁོ་རང་བསམ་བློ་བཏང་བྱས། བོད་མི་རིགས་ལ་ངས་འདི་སྐད་ཆ་འདི་བཤད་སོང་ན་བོད་མི་རིགས་ལ་གནོད་གི་དང་གནོད་གི་མི་འདུག་ཕྱོགས་གཅིག་ལ་ཕན་ཐོགས་ཡོང་མདོག་ཁ་པོ་རེད། ཡིན་ནའི་བོད་མི་རིགས་གཞན་པ་ལ་གནོད་གི་དང་གནོད་གི་མི་འདུག་འདི་ལྟ་ཡ་དེ་གལ་ཆེན་པོ་རེད། དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད་དེ། དེ་ཡིན་དུས་ངེད་ཀྱིས་ང་རང་ཐོག་ནས་ད་འཇོན་འཇོན་དཔག་ཚོད་ཅིག་རེད་བ། ཁྱེད་རང་ཚོ་ལ་བཤད་ཀྱི་ཡོད་ད་རེད་བ། རྫོགས་པ་རེད་ཟེར། I love Doctor Lobsang Sangay, but I don't hate Penpa Tsering. Both are our leader. Must respect their leadership. That's so true. རྫོགས་པ་རེད། རྫོགས་པ་རེད་ཀྱི་ད་ག་རང་ལབ་འདུག་ང་བློ་བཟང་སེང་གེ་དགའ་པོ་བྱེད་ཀྱི་ཡོད། ཡིན་ནའི་ང་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགའ་དེ་ག་ས་ཧེ་ཊི་བྱེད་ཀྱི་མེད། གཉིས་ཆ་ང་ཚོའི་ལི་ཌར་རེད། འོ་དེ་དགོས་རེད་ཀླད་པ་དེ། ང་བློ་བཟང་སེང་གེ་ང་བློ་བཟང་སེང་གེ་དགའ་པོ་ཡོད་མཁན་མི་རེད་ང་། ང་བློ་བཟང་སེང་གེ་དེ་ལོ་8 9་10་དུས་ཚོད་འཕྲོ་བརླག་བཏང་ད་ཡིན། ང་དེ་བློ་བཟང་སེང་གེ་སྡུག་ཅག་རེད་ལབ་དགོས་མ་རེད་ད། ཡིན་ནའི་ཁོ་རང་སྐབས་ལ་རང་ཁ་རང་གསོའི་གསར་གཏོད་གཅིག་སྒྲིལ་ལབ་དུས་གཅིག་སྒྲིལ་དེ་ཁོ་རང་སྐབས་ལ་གཏོར་ད། འདི་ངས་ཁོ་རང་ལ་འགྲིག་མ་སོང་ལབ་དགོས་རེད་ད། ཁོ་རང་གིས་དང་པོ་ཨི་ལེག་ཤན་འདི་ག་ས་འོས་འདེམས་སྐབས་ལ་ང་ཚོ་གི་འདི་ག་ས་གསུམ་ཡོད་རེད་ད། འབོད་སྒྲ་ཅིག་ཡོད་རེད་བ། རང་ཁ་རང་གསོ། གསར་གཏོད་གཅིག་སྒྲིལ། གསར་གཏོད་རང་ཁ་རང་གསོ་གཅིག་སྒྲིལ་ལབ་ཅིག་ཡོད་རེད་བ། གསར་གཏོད་དཔག་ཚོད་ཀྱིས་བྱས་ཡོད་རེད་ད། འཇོན་འཇོན་དཔག་ཚོད་རེད་བ། རང་ཁ་རང་གསོ་གཅིག་སྒྲིལ་ཅིག་བྱས་ཡོད་རེད་བ། བྱས་རེད། ཡིན་ནའི་གཅིག་སྒྲིལ་འདི་ལ་ཁོ་རང་གིས་ལ་སི་ལ་རེད་བ། ལོ་10་བྱས་ནས་སྐྱག་པ་སྤྲད་སོང་ང་ཚོ། སྐྱག་པ་སྤྲད་རེད་ང་ཚོ། གཅིག་སྒྲིལ་མེད་ན་ཁོ་རང་གིས་དེ་ལ་ལེག་ཅར་མང་པོ་ཉན་ད། གཅིག་སྒྲིལ་མེད་ན་ཚར་ཚར་རེད་ལབ་ཡ་རྐྱང་རྐྱང་རེད་ཁོ་རང་གིས། གཅིག་སྒྲིལ་མེད་ན། ཁོ་རང་གི་ལེག་ཅར་ཁོ་རང་ལ་ཡོད་ད། ཁོ་རང་གི་སི་པིཆ་ནང་ལ་ཁྱེད་རང་ཡུ་ཊུབ་ནང་ལ་སྔོག་ད། གཅིག་སྒྲིལ་མེད་ན་ཚར་ཚར་རེད་ལབ་ཀྱི་ཡོད་རེད་བ། ཡུ་ནི་ཊི། ཡུ་ནི་ཊི་མེད་ན་ཚར་རེད་ལབ་ཀྱི་ཁོ་རང་ག་ནས་ཤེས་ཡོད་ད། ཁོ་རང་སྐབས་ནས་ཆགས་ཀྱི་ཡོད་རེད་ད། གང་དེ་ཆགས་ཡོད་པ་དེ་ག་རེ་ཆགས་ཡོད་དེ་ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་རེད་བ། དེ་ཡིན་དུས་གཅིག་སྒྲིལ་བཟོ་ཡ་དེ་ཁོ་རང་གི་ལས་འགན་ཆགས་ཀྱི་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་སྐུ་པར་སྒྲོན་བྱས་རེད་བ། དེ་ཕེ་སི་བུག་ནང་ལ་ཞེ་པོ་ཅིག་ག་རེ་ཟ་ཁྱབ་བསྒྲགས་བྱས་བསྡད་སོང་ན། ང་ཚོ་ཅིག་ང་ཚོ་ལ་འགྱུར་བ་ཐེབས་ཡ་ག་གི་ཡོད་མ་རེད་ད། དེ་བེད་སྤྱོད་བཏང་ཡ་དེ་བཏང་ཡ་རེད་མི་ཤེས། ཁོ་རང་གི་སྤྱོད་པ་སྡུག་རུ་སྡུག་རུ་འགྲོ་གི་རེད་ད། ད་ལྟ་བེད་སྤྱོད་བཏང་གི་འདུག་བ་ལབ་ཀྱི་ཡོད་རེད་བ། ད་ཁོང་གི་ཨེཌ་ཝའི་སི་དེ་ཉན་བྱས་རེད་བ། སློབ་གསོ་དངོས་གནས་ཁོ་སོ་སོའི་གི་སཔོར་ཊར་དེ་ཚོ་ལ་ལབ་ཐུབ་པར་བྱས་ན། དེ་བྷ་ལའིན་ཌི་ཕེ་ཐི་འདུག་བ། གཅིག་གི་བྷ་ལའིན་ཌི་སཔོར་ཊར་དེ་ཚོ་རེད་བ། ཁོ་ཚོ་ལ་ལབ་པར་བྱས་ན་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་ཟེར་སྐད་ཆ་དེ་བཤད་དགོས་རེད་ད། འདི་འདྲ་ད། ད་ངེད་ཀྱིས་བཤད་ཡོད་རྒྱུ་ནི་བཤད་ཡོད་རེད་བ། ད་ཁྱེད་རང་ཚོ་ག་རེ་བཤད་པར་བྱས་ན་ཁྱེད་རང་ཚོ་འདོད་པ་རེད་ད། ང་རང་བོད་མི་རིགས་ཡིན་པ་ཐོག་ནས་རེད་བ། ང་དེ་ག་ས་བོད་མི་རིགས་ལ་ཤ་ཚ་ཡོད། བོད་མི་རིགས་འདི་དངོས་གནས་ཁོ་རང་ཉི་མ་གཅིག་བོད་ལ་ལོག་འགྲོ་དགོས་ཡ། ལོག་འགྲོ་དགོས་བསམ་བསམ་སེམས་པའི་ནང་ལ་ག་དུས་ནས་དྲན་གི་ཡོད། སེམས་པའི་ནང་ལ་ཅིག་རོ། རྒྱལ་བ་རིན་པོ་ཆེ་ཁོང་སྐུ་རློན་པ་བཞུགས་ཡོད་རེད། ཁོང་མཉམ་དུ་ཅིག་ཡོད་རེད་བ། མཉམ་དུ། རྒྱལ་བ་རིན་པོ་ཆེ་ཁོང་མཉམ་དུ་ཅིག་ཡོད་རེད། བོད་ལ་ལོག་འགྲོ་ཡ་ཅིག་བྱུང་ན་བསམ་བསམ་སེམས་པའི་ནང་ལ་དྲན་བསྡད་ཡོད་ག་དུས་ནས། ཨ་ནི་བོད་པ་མི་དེ་རྡོག་རྩ་གཅིག་སྒྲིལ། གྲུང་པོ་ཅིག་ཆགས་རོགས་བྱེད་ན་ཟེར་ཅིག་ཡོད་རེད། གུ་ཡངས་པོ། གྲུང་པོ་ལ་སོང་ན་གུ་ཡངས་པོ་དེ་དཔེ་གལ་ཆེན་པོ་རེད། གུ་ཡངས་པོ། བསམ་བློ་གུ་ཡངས་པོ་བཏང་ཡ་ཅིག་ཡོད་རེད། གུ་ཡངས་ལབ་འདུག་ཚང་མ་པར་སི་པེག་ཊིབ་དེ་ཨན་ཌར་སི་ཊེན་ཌི་བྱེད་ཐུབ་མཁན། འོ་དེ་འདྲ་ཅིག་ཆགས་ཐུབ་ན་ལབ་ཅིག་ང་ཚོ་སྤྱི་ཚོགས་དེ། བུ་མོ་ཅིག་དེ་འདྲ་འཁྲབ་སོང་ན་བུ་མོ་དེ་ཞང་ཚོ་མ་འཁྲབ་འདུག་ལབ་འདུག་བོད་པའི་སྤྱི་ཚོགས་ནང་ལ། བུ་མོ་ཡིན་བྱས་ཁོང་ཚོ་ཕྱི་རྒྱལ་ནང་ལ་འཚར་ལོངས་བྱེད་རྒྱུ་རེད། ཁོ་མོ་ཁོང་ཚོ་ཧ་པན་གོན་བྱས་འདྲ་མི་འདྲ་འཁྲབ་ཀྱི་རེད། མོ་སྣང་བ་སྐྱིད་པོ་རེད་འཁྲབ་ཀྱི་རེད་བ། བུ་མོ་དེ་དེ་ད་ཁོང་ཚོ་ཞེད་སྣང་ཚ་ལ་བུ་མོ་དེ་སྡུག་ག་ལ་ལབ་ཀྱི་འདུག་བུ་མོ་དེ་ཧ་པན་གོན་ཤག་ལབ་ཀྱི་བ། ཞང་བཙུན་མ་ནང་བཞིན་གོན་ཤག་ལབ་ཀྱི་འདུག་དེ་ང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་བུ་སུ་དོག་པོ་འདུག་བ། ཡ་ཡུ་བུ་སུ་དོག་པོ། ཡ་ཡུ་བུ་སུ་དོག་པོ། སྟོད་ན་ཡ་ཅིག་ཡོད་རེད་བ། ཁོང་ཚོ་སྟོད་ན་ཡ་དེ། དེ་ག་ཚོད་སྦག་འདྲ་པོ་དེ་ག་ཚོད་རྒྱ་མི་གི་ལྟད་མོ་འདུག་བ། སྦག་འདྲ་པོ་ཅིག་བཀལ་ཡོད་ན་ད་ང་ད་དཀོན་མཆོག་གསུམ་ཡིན་ན་ཡང་དེ་འདྲས་དཀོན་མཆོག་གསུམ་ང་ལས་ཆེ་སྦག་བཀལ་ཚར་ཡོད་འགྲོ། དེ་ཚོ་གིས་དཀོན་མཆོག་གསུམ་ཐུགས་ཤག་རྒྱག་གི་ངེས་ཀྱི། ཐུགས་ཤག་རྒྱག་གི་ངེས་ཀྱི་དཀོན་མཆོག་གསུམ། སྐད་ཆ་ཡག་པོ་བཤད་སོང་ནས་མི་འདས། སྡུག་རུ་ཡིན་ཟེར་ལབ་བསྡད་འདུག་དེ་ཚོ། ད་འདི་གི་ང་ཚོ་ཅིག་གནས་ཚད་དེ་སྐྱོ་དྲགས་རེད་བ། སློབ་སྦྱོང་སྐྱོ་དྲགས་རེད་བ། འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་དེ། དེ་ག་ས། དེ་ག་ས་མཐོང་རྒྱ་དེ། དཔེ་ད་ཆུང་དྲགས་ནས་མི་འདས། ཨ་ནི་སྤྱི་ཚོགས་ལ་དཔེ་མ་སྲིད་དཀའ་ངལ་འགྲོ་བ། དེ་ཡིན་དུས་ངས་འདི་སང་ཡས་ཀྱི་འབད་བརྩོན་བྱེད་དགོས་ད་འདི་ནང་འཛུལ་བྱས། སྐྱག་པའི་འབུ་མཉམ་དུ་དཀོན་མཆོག་གསུམ་ཨ། སྐྱག་པའི་འབུ་དེ་ཚོ་མི་འདས་ཨེ་ཝེ། སྐྱག་པའི་འབུ་དེ་ཚོ་དེ་ཐོམ་སང་ཤོག་ལ་བྱེད་རོ། ལྷག་བསམ་གྱི་ཆུ་ཚོད་གཉིས་གསུམ་དཀོན་མཆོག་སྐད་ཆ་བཤད་བསྡད་དགོས་ད། དངོས་གནས་བཤད་ན་ཡག་པོ་རེད་བ། ད་དེ་ཁ་ཐུག་ཁ་ཐུག་བཤད་དགོས་རེད་ད། ངས་ཧ་གོ་ཡོད། ང་ཁ་ཐུག་ཁ་ཐུག་བཤད་སོང་ན་ཕར་ཕྱོགས་ལ་ཡ་ཡོད་གནོད་དགོས་པ་དེ་རེད་བ། ཁ་ཕྱོགས་ང་སྤང་དགོས་རེད་ད། ང་དཀོན་མཆོག་ད་ངེད་ཀྱི་ནང་པའི་ཆོས་ནང་ལ་ག་རེ་ཤེས་སོང་ན་ག་རེ་ཤེས་སོང་ཟེར་ན་རེད་བ། First is motivation རེད་ཤག་ནང་པའི་ཆོས་ནང་ལ་ང་དེ་ནང་པའི་ཆོས་དཔེ་ད་གྲྭ་པ་དེ་འདི་མ་ཞེ་པོ་ཅིག་ཀློག་རྒྱུ་ག་གི་མ་རེད། ཡིན་ནའི་ནང་པའི་ཆོས་ནང་ལ་རེད་བ། ནང་པའི་ཆོས་སྙིང་པོ་དེ་ངས་ག་རེ་ག་རེ་འགོ་ཚུགས་སོང་ན་རེད་བ། དང་པོ་ཀུན་སློང་དེ་རེད་ཤག Motivation། ཀུན་སློང་འདི་རེད་བ། ངས་ཡག་པོ་ཞེ་པོ་ཅིག་གོ་སོང་། ག་རེ་བྱས་སོང་ནས་མ་བྱས་ནས་རེད་བ། དང་པོ་ཀུན་སློང་འདི་ག་རེ་ཡིན་པས་ལབ་ཅིག་ང་རང་ང་རང་དྲི་བ་དྲི་གི་ཡོད་པ། ང་ལའིབ་མ་བྱེད་གོང་ནས་ངའི་ཀུན་སློང་ག་རེ་ལབ་དེ་ངས་སྐད་ཆ་དེ་དྲི་དགོས་རེད་ད། ང་རང་ང་རང་ཀུན་སློང་རེད་ཤག་དང་པོ་དེ། Motivation། འདི་མཉམ་དུ། རྦད་དེ་ཁོ་རང་སྙིང་རྗེ་སྒོམ་ཡ་རེད་ད་ཕ་ཆོས་འདི་ལ། ཕ་ཆོས་དེ་ང་རེད། ང་དེ། ཕ་ཆོས་དེ་མི་འདས། ང་ནང་བཞིན་རེད་ལབ་བསམ་བློ་བཏང་ཡ་རེད་ཤག་ཕ་ཆོས་དེ་མི་འདས། ང་ལ་དེ་འདྲ་ཞུ་ན་ཚ་གི་འདུག་བ། ཕ་ཆོས་དེ་ལ་གཅིག་པ་གཅིག་ཡང་ཚ་གི་རེད་ད་ལབ་ཀྱི་རེད་བ། བསམ་བློ་དེ་འཁྱེར་ཡ་རེད་ཤག་ང་ལ་ཚིག་སྡུག་ཅག་ལབ་སོང་ན་ང་ལ་ཕོག་གི་འདུག་བ། དེ་ནང་བཞིན་ཕ་ཆོས་དེ་ལ་ཕོག་གི་རེད་ད་ལབ་ཀྱི་རེད་བ། བསམ་བློ་དེ་བཏང་ཡ་རེད་ཤག་དང་པོ་ཀུན་སློང་བྱས། གཉིས་པ་དེ། ཕ་ཆོས་ལ་གནོད་སྐྱེལ་ཡ་ཉེ་ལ་མི་འདས། སོ་སོ་ལ་ག་རེ་ན་དགོས་ཡོད་ན་ཕ་ཆོས་དེ་ལ་ན་དགོས་པ་རེད་ད་ལབ་ཀྱི་བསམ་བློ་དེ་འཁྱེར་ཡ་རེད་ཤག་ནང་པའི་ཆོས་ནང་ལ་ད། ཕ་ཆོས་དེ་ལ་ན་དགོས་པ་རེད་ད། ཁྱོད་ལ་གཅིག་པོ་ན་ང་ལ་གཅིག་པོ་ན་དགོས་མ་རེད། ཕ་ཆོས་དེ་ལ་ང་ལས་མང་ང་ན་སྲིད་ཀྱི་རེད་ལབ་ཀྱི་ཡོད་རེད། དེ་ཡིན་དུས་གཟབ་གཟབ་ཞེ་པོ་བྱེད་ཡ་རེད་ཤག་འདི་མཉམ་དུ་སྙིང་རྗེ་སྒོམ་ཡ་རེད་ཤག་ཨ་ཙི། ང་ལ་བདེ་བ་ན་དགོས་པ་ན་ཞིག་ཁོ་ལ་ཡི་དགོས་འདུག་བ་ལབ་ཀྱི་བ། ཁོ་ལ་ཡི་དགོས་རེད་ལབ་ཀྱི་བ། སྙིང་རྗེ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི། ཨི་གོ་ཅིག་ཡོད་རེད་བ། ང་གཅིག་པོ་དགོས་ཡོད། ཁོ་ག་རེ་བྱེད་ན་བྱེད་ལབ་སོང་ན་རེད་བ། དེ་ནང་པའི་ཆོས་རེད་མི་འདུག་ང་གཅིག་པོ་དགོས་ཡོད་ལབ་ཅིག་ང་ལ་བདེ་བ་དགོས་འདུག་ང་ལ་པེ་ཤ་དགོས་འདུག་ལབ་སོང་ན་རེད་བ། འདི་རྦད་ཁོ་རང་ནང་པའི་ཆོས་རེད་མི་འདུག་ང་འདི་རེད་བ། ང་འདི། ང་འདི་འཚོལ་ག་འགྲོ་སོང་ན་མི་འདུག་ལབ་ཡ། ང་ཡོད་མ་རེད་ད། ང་འདི། I ལབ་ཀྱི་རེད་བ། Who am I ལབ་ཀྱི་རེད་བ། འདི་འཚོལ་ག་འགྲོ་སོང་ན་ང་འདི་མི་འདུག་ལབ་དགོས་ས་རེད། ནང་པའི་ཆོས་ནང་ལ་ང་འདི་ཡོད་མ་རེད། མིག་ཡིན་ན་མིག་འདུག་བ། མིང་འདི། སྣ་ཁུག་ཡིན་ན་སྣ་ཁུག་མིང་འདུག་བ། སྤུ་ཡིན་ན་སྤུ་འདུག་བ། ཨ་ར་ནང་ལ་འདི་ག་ས་སྤུ་ཡོད་ཡོད་དེ་ལ་མིང་འདུག་བ། ཨ་ར་ལབ་འདུག་བ། ཨ་ནི་བ་ལ་སྤུ་ཡོད་ཡོད་དེ་ཡང་ལོགས་ཀ་ལབ་འདུག་བ། སྤུ་ཡོད་ས་ཚང་མ་ལ་མིང་འདུག་བ། ལོགས་ཀ་འདུག་བ། མིང་དཔེ་ད་སི་པེ་སི་ཕིག་མིང་བཏགས་འདུག་བ། དེ་ཡིན་དུས་སོ་སོ་ཡོད་མ་རེད་ད། མི་འདུག་རེད་ཤག་ཚང་མ། ང་ལབ་ཡ་གི་ཁྱེད་རང་གི་དབང་ཆ། ང་ལབ་ཡ་གི་ཁྱེད་རང་ལ་སྡིངས་ཆ་ཁོ་རང་མི་འདུག་ཁྱེད་རང་གི་ཀླད་པའི་གི་བཟོས་བཞག་རྒྱུ་རེད་ཤག་ཟེར་ང་ལབ་ཡ་དེ། ང་ཚོ་ལབ་ཡ་རེད་ཤག་ཟེར་ང་ཚོ། Because of you, I'm still alive ལབ་རྒྱུ་བ། འོ་དེ་རེད་ཤག་ཟེར་ལབ་དགོས་རེད་ད། དེ་ནང་པའི་ཆོས་ནང་ལ། དེ་ཡིན་དུས་ངས་འདི་གི་ལྟ་བ་དེ་རེད་བ་ཆབ་སྲིད་ནང་ལ་འཁྱེར་ཡོང་དགོས་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གི་འདི་ལྟ་བ་དེ་རེད་བ་ཆབ་སྲིད་ནང་ལ་འཁྱེར་སླེབས་རེད་བ། དེ་ཡིན་དུས་ང་རྒྱལ་བ་རིན་པོ་ཆེ་ཁོང་ལ་ཡིད་འཕྲོག་ཡ་ཅིག་ཡོད་རེད་བ། ད་ཆོས་ཚོགས་ཐོག་ནས་དེ་ཡིན་པ་བྱེད་རེད་བ། ཆབ་སྲིད་ལ་འདི་དངོས་གནས་ ལམ་སྟོན་གསར་པ་ཡག་པོ་ཞེ་པོ་ཅིག་འཁྱེར་སླེབས་ཤག་བསམ་གྱི་ཡོད་རེད་ད་ངས། འཛམ་བུ་གླིང་ལ་ཕན་ཐོགས་ཡ་ཅིག་འོ་འདི་གི་སྐད་ཆ་འདི་བཤད་དགོས་རེད་ད། ད་གཞན་པ་དེ་སྐྱག་པའི་འབུ་དེ་ཚོ་ད་ཡོད་པ་ད། ད་ག་རེ་ལབ་ན་ལབ། དེ་ཡིན་དུས་རྒྱ་མི་རྒྱུག་ཁྱི་མང་པོ་ཡོད་རེད་བ། རྒྱ་མི་རྒྱུག་ཁྱི་མང་པོ་ཅིག་ཡོད་རེད། ཁོ་ཚོ་གིས་ང་ཚོ་གཏོར་བཤིག་བཏང་ཡ་གི་ཐབས་ཤེས་ཞེ་པོ་བཏང་གི་རེད་དེ། ང་ཚོ་ཁྱོན་ནས་རྒྱུ་མཚན་ཁོ་རང་དྲངས་ནས་མིན་ཏེ། རྩ་མེད་བཏང་དགོས་རེད་ད། དེ་ཚོ་རྒྱུ་མཚན་ཁོ་རང་དྲངས་ནས། འདི་འདྲ་ཅིག་ང་བསམ་བློའི་ནང་ལ་ཅིག་ད་རིང་བཤད་སྙིང་བྲོ་སོང་བ། ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་པར་ཁྱབ་བསྒྲགས་ག་ཚོད་བྱས་པ་ཞིག་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་མི་འདས། རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བེད་སྤྱོད་ག་ཚོད་བཏང་སོང་ནས་རེད་བ། ཧང་སང་ཡ་ག་གི་ཡོད་མ་རེད། ཁྱེད་རང་སྐབས་ལ་སྤྱི་ཚོགས་དེ་ཡ་ཡུ་འཁྲུག་རེད་ད། ད་ལྟ་བར་དུ་རེད་བ། སྤྱི་ཚོགས་རྦད་དེ་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གིས་ཁྲ་རི་རི་བཟོས་རྒྱུ་ཅིག་ཟམ་གདོང་རིན་པོ་ཆེ་ཁོང་གིས་ཁྲ་རི་རི་བཟོས་རྒྱུ་དེ་རེད་བ། ཁྱེད་རང་སྐབས་ལ་གཏོར་རེད་ད། ད་ཁམས་བསྟན་འཛིན་ཡར་འཕེལ། ཁམས་རེད་འདུག་བ། དེ་ཁམས་བསྟན་འཛིན་ཡར་འཕེལ། ཁྱེད་རང་གིས་རྡོ་རྗེ་ཚེ་རིང་ད་ལྟ་ཁྱེད་རང་གིས་སྐད་ཆ་ཡག་པོ་ཕན་ཐོགས་ཡ་གཅིག་ཀྱང་བཤད་མ་སོང་ལ། གང་འདི་རེད། ཁྱེད་རང་ཚོ་གིས་ཁམས་ཚང་ལི་ཐང་འདི་ཚོ་ཁྱེད་རང་ཚོ་གིས་ག་ཚོད་དྲང་པོ་བཤད་སོང་ནས། ག་ཚོད་ཡག་པོ་བཤད་སོང་ནས་ཁྱེད་རང་ཚོ་གོ་གི་མི་འདུག་བ། ཁྱེད་རང་ཚོ་ལ་ཡག་པོ་ག་འདྲས་གོ་དགོས་རེད་ཟེར་ན། བློ་བཟང་སེང་གེ་དཔེ་རྫིག་པོ་འདུག་བློ་བཟང་སེང་གེ་དཔེ་ཡག་པོ་ཡོད་རེད་ལབ་སོང་ན། འོ་དེ་གཅིག་པོ་ཁྱེད་རང་ཚོ་ཡག་པོ་བརྩི་གི་འདུག་བ། འོ་དེ་ལབ་སོང་ན་ཨ་ནི་ཁྱེད་རང་ཡག་པོ་ཞེ་པོ་བརྩི་གི་འདུག་བ། སྤེན་པ་ཚེ་རིང་ཡག་པོ་རེད་ལབ་སོང་ན་རོ། ད་སྐད་ཆ་ཡག་པོ་ཁྱོན་ནས་བཤད་གི་མི་འདུག་ལབ་གི་འདུག་བ་ཁྱེད་ཚོ། སྤེན་པ་ཚེ་རིང་སྐད་ཆ་བཤད་སོང་ན་རོ། བློ་བཟང་སེང་གེ་མ་གཞི་སྤེན་པ་ཚེ་རིང་གི་སྐད་ཆ་ག་རེ་བཤད་སོང་ན་ཁྱེད་ཚོ་གླུད་འདྲ་པོ་བརྩི་གི་འདུག་བ། འདི་ཁྱེད་རང་ཨ་མྱེས་ཨམ་ཅོག་ཁྱེད་རང་གིས་ངའི་སྐད་ཆ་བཤད་སྟངས་འདི་ལ་ནོར་ཡོད་མ་རེད་ད། ཁམས་བསྟན་འཛིན་ཡར་འཕེལ་ཁྱེད་རང་ཨམ་ཅོག་ཁོ་རང་འདི་ག་ས་ལྐུགས་པ་རེད་འདུག་བ། ཨམ་ཅོག་ལྐུགས་པ། ཨམ་ཅོག་ཡག་པོ་ཉན་ཐུབ་མི་འདུག་བ། དེ་བྱས་ནས་ཁྱེད་རང་ཡག་པོ་ཁྱོན་ནས་གོ་གི་ཡོད་མ་རེད། ཨམ་ཅོག་ཉན་འདི་ལས་རེད་བ། ཀླད་པ་དགོས་རེད་ཀླད་པ། ཨམ་ཅོག་ཉན་ལས་ཀླད་པ་དགོས་རེད་ད། ཁྱེད་རང་ད། ཅི་གས་ད་ལྟ་བཤད་རྒྱུ་དེ་ད་ལྟ་བར་དུ་བཤད་རྒྱུ་དེ་ནི་ཡག་པོ་ཅི་གས་ཤེས་ཀྱི་མི་འདུག་མ་རིག་པ་རྐྱང་རྐྱང་ཤེས་ཀྱི་འདུག་ཁྱེད་རང་ཀླད་པའི་ནང་ལ་འདི་འཛུལ་བསྡད་ཡོད་ད། བློ་བཟང་སེང་གེ་ལ་བསྟོད་ར་བཏང་སོང་ན་དགའ་རེད། ཁམས་པ་ལ་བསྟོད་ར་བཏང་སོང་ན་དགའ་བསྡད་ཀྱི་འདུག་གཞན་པ་ཚང་མ་རྦད་དེ་མ་བིན་དང་ཁྲམ་པ་དང་དེ་བྱས། ཁྱེད་རང་ཚོ་གཅིག་པོ་ཡག་པོ། ཁྱེད་རང་ཚོ་གཅིག་པོ་ཡག་པོ། འདི་གོ་བ་འགྲོ་གི་རེད། འདི་འགྲོ་གི་མ་རེད་བ། འདི་རེད་ད། འདི་འདྲ་རེད། འདི་ཡིན་དུས་ད་རིང་སྐད་ཆ་འདི་བཤད་ཡོད་རེད་བ། འདི་ངས་ནི་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་ཡ་སྐད་ཆ་བཤད་གི་ཡོད། སྤྱི་ཚོགས་ཀྱི་བསམ་བློ་བཏང་ཡ་ཡོད་སྐད་ཆ་བཤད་གི་ཡོད་རེད་བ། ད་དེ་མགོ་མ་ཚོས་ན་བྱེད་ཡ་ཡོད་མ་རེད་ད། མགོ་མ་ཚོས་ན་ང་མེ་མདའ་འཁྱེར་ནས་ཡོང་གི་མ་རེད་ད། ཁྱེད་རང་ཚོ་ཨོའི་དཔྲལ་ཀོ་ནང་ལ་མེ་མདའ་བཙུགས་བྱས་རེད་བ། ཁྱོད་འདི་སྦྱང་དགོས་ཡོད། ངས་ནམ་ཡང་ལབ་གི་མ་རེད་ད། ད་རེས་འདི་དྲི་བ་ཡོད་པས། དྲི་བ་ཡོད་ན་དྲི་བ་དྲིས་ཤོག་དེ་མེད་ན་ཨ་ནི་ང་དགོངས་པ་ཞུ་གི། དྲི་བ་ཡོད་པས། तू कुत्ता है साला सा। ओके, मैं कुत्ता हूँ। आप भगवान है। हाँ। तू कुत्ता है साला सा। ད་དྲི་བ་དྲིས་དང་དྲི་བ། ད་སྐྱག་པའི་འབུ་དེ་ཚོ་ད་དྲི་བ་དྲིས་མི་འདུག་སྡུག་རུས་ངན་ཚད་བཤད་བསྡད་ཀྱི་འདུག་ཆོ་ཡོད་མ་རེད། ད་འདི་ཚོ་བཤད་སོང་ནས་ང་རང་རེད་བ། ངས་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་པའི་སྐད་ཆ་བཤད་དགོས་རེད། སྤྱི་ཚོགས་ཁོ་རང་ལ་ཕན་ཐོགས་པའི་སྐད་ཆ་བཤད་དགོས་རེད་བ། ད་ག་རེ་ལབ་ནས་རེད་བ། ལབ་ཆོག་གི་རེད་ད། ཁྱེད་ཚོ་ལབ་ཆོག་གི་རེད་ད། དམངས་གཙོ་རེད་ད། ཁྱེད་ཚོ་ལབ། ང་ལ་སྡུག་རུས་ངན་ཚད་ལབ། ལྷག་བསམ་ལབ་མཁན་དེ་མི་ཁྲམ་པ་ཁྲམ་པ་མ་བི་མ་བི་རེད་ཤག་ལབ། ཁྱེད་རང་ཚོ་འདི་འདོད་པ་རེད་ད། ཡང་ལབ་ཆོག་གི་རེད་ད། ང་ལ་དགག་པ་ཁྱོན་ནས་མེད། ལབ་མི་འདི་ད་ཐེབས་ཆག་ཐེབས་ཆག་རེད་ཤག་ལབ་ཞུ་བ། ལབ་དཀོན་མཆོག་གསུམ་ཞེ་མེད་རྒྱག་ཡ། ཁོ་མཐོང་པ་ད་ང་ཞེ་མེད་རྒྱག་གི་འདུག་ལབ། ལབ་ག་མི་འདུག་ང་ལ་ག་ཡི་དགོས་མི་འདུག་ད་ངེད་ཀྱི་བསམ་བློའི་ནང་ལ་ཡོད་རྒྱུ་ནི་བཤད་བཞག་ཡོད་དོ། ཁྱེད་རང་ཚོ་རེད་བ། ག་ཚོད་གནོད་གི་ཡོད་མེད། ད་ཡོད་ས་མ་རེད་པས། དྲི་བ་ཡོད་ས་མ་རེད། དྲི་བ་མེད་དུས། ད་རིང་ཁྱེད་རང་ཚོ་ལ་འཁྱེར་ཡ་ག་རེ་ག་རེ་ཡོད་རེད། མཉམ་དུ། མེན་པོའིན་ཊི་དེ་ག་རེ་རེད་ཟེར་ན་རེད་བ། ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་རྒྱལ་བ་རིན་པོ་ཆེ་མཉམ་དུ། རྒྱལ་བ་རིན་པོ་ཆེ་ཁོང་ལ། ཁོང་གི་མཇལ་ཁ་རག་ཡོད་རེད། ཨ་ནི་པར་འདི་བེད་སྤྱོད་བཏང་བསྡད་པར་བྱས་ན་ཕན་ཐོགས་ཡོད་མ་རེད། དེ་ལས་བི་ཌི་ཡོ་བཟོས་བྱས་སོ་སོའི་གི་སཔོར་ཊར་དེ་ཚོ། དེ་ཀླད་པ་ལྗང་ཁུ་སཔོར་ཊར་དེ་ཚོ་ལ་རེད་བ། སློབ་གསོ་བརྒྱབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་། དེ་བྱས་པར་བྱས་ན་ཨ་ནི་མི་མང་གིས་ནས་ཆ་བཞག་གི་རེད། ད་རེས་འདི་ཙམ་ཡིན། བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ།